བདེ་སྐྱིད་ཡོང་དགོས་ཀྱི་ཡོད་ན་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་ཆོས་ལུགས་གཅིག་གི་ནང་ལ་འཛུལ་བྱས་ནས་ཆ་བྱད་མ་འདྲ་བ་དང་རྣམ་པ་མ་འདྲ་བ་བཟོ་དགོས་པའི་སྐད་ཆ་མ་རེད། ང་ཚོ་སེམས་དེ་ལ་བཟོ་བཅོས་བཏང་ན་ཆོས་དེ་རེད། ནམ་ཞག་རྒྱུན་དུ་སངས་རྒྱས་ཀརྨ་པས་བཀའ་ག་རེ་གནང་གི་ཡོད་པ་དེ་སྒྲུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་ནང་སླེབས་པ་རེད། རེད་བ། འོ་དེ་ཚོ་སེམས་ཕམ་པའི་སྐད་ཆ་རེད་ད། དངོས་གནས་རེད། བློ་ཕམ་པའི་སྐད་ཆ་རེད་ད། རེད་བ། ཕྱི་གསལ་ནང་གསལ་གྱི་སྐད་ཆ་རེད། སོ་སོའི་དགོན་སྡེ་གི་ཆེད་དུ་ལ་དཔེ་ཆ་ཡང་ལ་དངུལ་ག་ཚོད་འགྲོ་གི་འདུག་སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་སྦྱིན་བདག་ལ་ཡང་ངོ་སྲུང་ག་ཚོད་བྱེད་ཀྱི་འདུག་རེ་ལྟོས་སྐྱེ་ས་བླ་མ་དེ་ལ་དཀའ་ངལ་ཅིག་བྱུང་ཡོང་དུས་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཡ་དང་དེ་ལ་ཡི་ཐོག་ལ་ཡ་ཐབས་བརྒྱ་ཇུས་སྟོང་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་དེ་ཆོས་ཀྱི་ཐོག་ནས་འགྲོ་སྟངས་ད་ག་རང་རེད། དེ་འཇིག་རྟེན་འགྲོ་སྟངས་གང་ཡང་མ་རེད། རེད་འདུག་ག་ད་ཟེར་ཡ་དེ་ད་བྱང་ཆུབ་ཀྱི་སེམས་མེད་ན་གཞན་ལ་ཕན་པ་ཡོང་གི་མི་འདུག་ག་གཞན་ལ་ཕན་པ་ཅིག་དགོས་ཀྱི། གཞན་ལ་ཕན་པ་སྒྲུབ་ཡ་ལ་ག་རེ་དགོས་ཟེར། ལུས་ངག་ཡིད་གསུམ་བསམ་སྦྱོར་མཐའ་དག་དེ་བྱང་ཆུབ་ཀྱི་རླབས་ཆེན་པོ་ལ་སྤྱོད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་པོ་ལ་སྤྱོད་མ་ཐུབ་ན། གཞན་དོན་ཡོང་གི་མ་རེད་དོ། གཞན་ཕན་ཡོང་གི་མ་རེད། གཞན་ཕན་ཟེར་དུས་གཞན་ལ་ག་རེ་ཕན་དགོས་ཀྱི་ཡོད་རེད། ཕན་ཡ་དེ་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་དེ་གི་ཕན་གསུང་གི་ཡོད་མ་རེད། ཚང་མ་སྤྱིར་ནང་པ་སངས་རྒྱས་པ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ། ལྷག་དོན་ཉིད་ནས་དེ་ནས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་བླ་མ་དང་ང་ཚོ་དུས་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་དེ་བླ་མ་ཐུག་བསྡད་ཡོད་རེད། དངོས་གྲུབ་ཀྱི་རྩ་བ་དེ་ནི་ཡི་དམ་ལ་ཐུག་བསྡད་ཡོད་རེད། ཕྲིན་ལས་ཀྱི་རྩ་བ་དེ་ནི་ཆོས་སྐྱོང་ལ་ཐུག་བསྡད་ཡོད་རེད། ཕྱི་ཡི་སྐྱབས་འགྲོ་བཤད་པའི་སྐབས་སུ་ལ་ཡང་ལམ་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས། ལམ་དུ་གྱུར་པ་དམ་པའི་ཆོས། ལམ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་ཟེར་ནས་ཕྱི་ཡི་སྐྱབས་གསུམ་བཤད་པའི་སྐབས་སུ་ལ་དེ་བཤད་བསྡད་ཀྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་ནང་གི་སྐྱབས་གསུམ་བཤད་པའི་སྐབས་སུ་དེ་བླ་མ་ཡི་དམ་ད་ཆོས་སྐྱོང་ཐུགས་སུ་བྱས་ནས་བཤད་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་བླ་མའི་ངོས་འཛིན་བྱས་ཡོང་པའི་སྐབས་སུ་ད་རྩ་བའི་བླ་མ་ཟེར་ན་ཡང་འདྲ། བླ་མ་རྡོ་རྗེ་སློབ་དཔོན་ཟེར་ན་ཡང་འདྲ། གང་ལྟར་ཡང་དཔེར་ན་ད་མཚན་གཞི་འདྲ་པོ་བཞག་ན་ད་རིང་དེ་སངས་རྒྱས་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་གི་སྐུ་ཡི་འཁྲུངས་སྐར་ཡིན་དུས། ང་ཚོ་དུས་ཚོད་དེ་འདྲའི་གཅིག་གི་ནང་ལོགས་ལ་ཡ་ད་དཔེར་ན་དེ་རིང་འདྲ་པོ་ཅིག་ལ་ཚ་ཚ་འུར་འུར་བྱས་ནས་ད་འཁྲུངས་སྐར་རེད་ཟེར་ནས་ཡ་ནས་འུར་བརྒྱབ། འཁྲུངས་སྐར་རེད་ཟེར་མ་ནས་འུར་བརྒྱབ། ད་ཁོ་རང་གཏིང་ཤོད་མེད་པ་ཁོ་རང་གནམ་ས་བླ་འོག་བསྒྱུར་བ་བཟོ་འདྲ་བྱས་ནས་ཅིག་གི་འགྲོ་སོང་ཡང་ཚད་མེད་པ་ཞེ་པོ་ཞིག་བཏང་། མཆོད་པ་ཞིག་ཡིན་ན་དེ་ཉིན་མོ་དེ་ལ་ད་ཁོ་རང་གང་རྒྱས་རྒྱས། སྟོན་མོ་ཅིག་ཡིན་ན་ཡང་གང་རྒྱས་རྒྱས་འདུག་སེ་བྱས་ནས་ད་འགྲོ་སྟངས་ཀྱི་ལུགས་སྲོལ་ཅིག་ཡོད་པ་རེད། ད་དེ་ཁག་ཆེན་པོ་རེད་པས། དེ་གལ་ཆེན་པོ་རེད་པས། དེ་ངེས་པར་དུ་ཡོད་དགོས་ཡ་ཞིག་རེད་པས། མེད་དུ་མི་རུང་བ་ཞིག་རེད་པས་ཟེར་ནས་ད་སོ་སོའི་བསམ་བློ་ནང་ལ་དྲི་བ་དེ་ཡོང་དགོས་ཀྱི་ཡོད་རེད། རེད་འདུག་ག་སོ་སོའི་བསམ་བློ་ནང་ལ་ཡ། ད་དེ་དྲི་བ་དེ་སླེབས་ཡོང་དུས། སོ་སོའི་བསམ་བློ་བཏང་ཡོང་དུས་ད་ག་འདྲ་ཅིག་ལ་ཡ་ཆ་བཞག་གི་ཡིན། ག་འདྲ་ཅིག་ལ་ཡ་གདེང་འཇོག་བྱེད་ཀྱི་ཡིན་ཟེར་བཤད་ཡོང་དུས། ངའི་བསམ་བློ་ནང་ལ་ཡ་ང་རང་གི་བསམ་འཆར་ནང་ལ་དེ་གལ་ཆེན་པོ་ཞིག་མཐོང་གི་མི་འདུག་གལ་ཆེན་པོ་མཐོང་གི་མི་འདུག་ག་རེ་ཟེར་ན་ང་ཚོ་འགྲོ་གྲོན་མང་པོ་ཞིག་བཏང་བྱས། རྒྱུ་མཚན་དེ་ནི་མགོ་མ་ཚོས། རྒྱུ་མཚན་ཧ་མ་གོ། རེད་འདུག་ག་རྩ་བའི་བླ་མ་ཟེར་ན་ག་འདྲ་ཅིག་ལ་ཞུ་གི་ཡོད། དེ་བླ་མ་དེ་རང་ལ་ཡ་བཀའ་དྲིན་ཆེ་ཆུང་ག་འདྲ་ཅིག་ཡིན། གལ་སྲིད་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན། གནད་འགག་ག་འདྲ་ཅིག་གི་ཐོག་ནས་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་གཞི་རྩ་ག་འདྲ་ཅིག་གི་ཐོག་ནས་བཀའ་དྲིན་ཆེན་པོ་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། མཚན་ཉིད་ག་འདྲ་ཅིག་གི་ཐོག་ནས་བླ་མ་དེ་རྩ་བ་ཆེན་པོ་ཡིན་པ་རྒྱུ་མཚན་དེ་ཅི་ཡང་མ་ཤེས་པ་ལ་ད་ག་ས་བྱས་ནས་རི་བོང་ཅལ་འདྲོགས་བྱས་ནས། དེ་ནས་འུར་ཞེ་པོ་ཅིག་བརྒྱབ་བྱས་ནས་འགྲོ་སོང་ཆེན་པོ་ཞིག་བཏང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཨེ་ཡོད་ན། ངའི་བསམ་བློ་དེ་རེད། ད་དེ་འདྲ་ཡིན་ན། འོ་ན་ཁག་ཆེ་ཤོས་དེ་ད་ག་རེ་རེད་བཤད་ཡོང་དུས་དེ་རིང་སྤྱིར་བཏང་བླ་མ་འཁྲུངས་སྐར་འཁྲུངས་སྐར་ཟེར་བའི་སྐབས་སུ་ལ་སྤྱིར་བཏང་ང་ཚོ་སྔོན་མ་བོད་ལ་ཡིན་ན་ནི་ད་བོད་དང་འབྲུག་ག་བ་ཡིན་ན་ཡང་འཁྲུངས་སྐར་ཟེར་བའི་སྐབས་སུ་ཧ་ཅང་གི་རྩ་བ་ཆེན་པོ་བརྩི་བའི་ལུགས་སྲོལ་ཞིག་གང་ཡོད། ཡོད་མ་རེད། དེ་སྤྱིར་བཏང་ཕྱི་རྒྱལ་ལུགས་སྲོལ་བྱས་ནས་མར་ཐོན་པ་རེད། ད་ཨིན་ཇི་སྐད་ལ་ཡ་ཅིག་གི་birthday ཟེར་བའི་སྐབས་སུ་ལ་ད་རྩ་བ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། འོ་དེ་གི་ལམ་ལུགས་ནས་མར་འདུག་ཟེར་ནས་དར་ནས། ཆེ་ཆུང་མེད་པ་མཆོག་དམན་ཚང་མས་ཀྱི་རྒྱུ་མཚན་དེ་མགོ་མ་ཚོས་ན་ཡང་ད་དེ་རིང་བླ་མའི་འཁྲུངས་སྐར་རེད་ཟེར་བའི་སྐབས་སུ་ལ་བསམ་བློའི་ནང་ལོགས་ལ་ག་རེ་འཁོར་བ་རེད་ཟེར་ན་འགྲོ་སོང་ཅིག་བཏང་བྱས། སྐྱིད་པོ་ཅིག་བཏང་བྱས་གཞས་ཞབས་བྲོ་ཞིག་འཁྲབ་བྱས། སྤྲོ་སྟོན་ཅིག་བྱས་བྱས་རྩེད་མོའི་ལས་རིམ་ཅིག་ལ་འཇུག་བྱས། མངར་ཟས་མང་པོ་ཅིག་ཉོས་བྱས། འོ་དེ་འདྲའི་ཅིག་གིས་བྱས་པ་ཡིན་ན། དེ་བླ་མའི་ཐུགས་དགོངས་རྫོགས་པ་རེད་ཤག་བླ་མའི་འཁྲུངས་སྐར་བརྩི་སྲུང་དེ་རེད་ཤག་ཟེར་བའི་བསམ་བློའི་འདུ་ཤེས་དེ་འདྲ་ཅིག་མ་གཏོགས་མེད་ནས། ང་ཚོ་ཕལ་ཆེ་བ་དེ། འོ་དེ་འདྲ་ཅིག་གི་ལམ་ནས་འགྲོ་གི་ཡོད་རེད། འོ་དེ་རེད། ད་ཡིན་དུས་འཁྲུངས་སྐར་ཟེར་བའི་སྐབས་བླ་མ་སྐུ་འཁྲུངས་པ་རེད་བ་ད་རིང་། དཔེར་ན་སངས་རྒྱས་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་ད་རིང་སྐུ་འཁྲུངས་པ་རེད། སྐུ་འཁྲུངས་པའི་ཉིན་མོ་དེ་ལ་ང་ཚོས་དེ་ལ་ཡང་སྐུ་ཡི་འཁྲུངས་སྐར་ཉིན་མོ་ཞེས་ཞུ་གི་ཡོད་རེད། ད་ག་རེ་བྱས་ནས་སྐུ་འཁྲུངས་པ་རེད། འཇིག་རྟེན་གྱི་ཁམས་ལ་ག་རེ་བྱས་ནས་ད་སངས་རྒྱས་ཀརྨ་པ་ཆེན་པོ་གཙོ་བོར་གྱུར་པའི་འཇིག་རྟེན་གྱི་ཁམས་ལ། ཡང་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ནང་ལོགས། ནང་དུ་དེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་མང་པོ་ཅིག་ཡོད་རེད། དེ་དང་དེ་དག་གིས་ཨ་ནི་རང་རང་སོ་སོ་གི་ཆོས་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་བུ་གྲངས་མེད་པ་འདས་པའི་སྐབས་སུ་ལ་ཡང་བྱོན་ནས་གཤེགས་ཟིན་པ། ད་ལྟ་འཚོ་ཞིང་གཞེས་ནས་ཞལ་བཞུགས་བཞིན་པ། འོ་དེ་འདྲའི་ཅིག་གིས་ད་ཅིག་ བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཟེར་ཡ་མེད་པ། ཆོས་བརྒྱུད་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་གྲངས་ལས་འདས་པ་ཅིག་གཤེགས་ཟིན་པ་དང་བཞུགས་བཞིན་པ་དེ་འདྲ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་རང་གི་ཕར་རྒྱབ་རོགས་ཚུར་རྒྱབ་ནས་ཚང་མས་ཀྱིས་ཤེས་བཞིན་པ་རེད། དེ་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་གྲས་དེ་ད་དགོན་སྡེ་རེ་རེ་ལ་བླ་མ་རེ་རེ་ཆགས་བཞག་ད་ངས་ཁ་ཐུག་ཏུ་ཞུས་པ་ཡིན་ན། རེད་འདུག་བ། དགོན་སྡེ་རེ་རེ་ལ་བླ་མ་རེ་རེ་ཡོད་རེད། བླ་མ་དེ་ལ་ག་རེ་ཟེར་མིང་བཏགས་ཡོད་རེད་ཟེར་ན་བསྟན་བདག་ཟེར་མིང་བཏགས་ཀྱི་ཡོད་རེད། བསྟན་པའི་བདག་པོ་ཟེར། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད་མ་གཏོགས་བསྟན་པའི་བདག་པོ་གཉིས་པ་གསུམ་པ་ག་པར་ཡོང་གི་རེད། ཡོང་གི་མ་རེད་བ། ཐ་སྙད་ཁོ་རང་ནས་འགྲིག་གི་ཡོད་མ་རེད། བསྟན་བདག་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད། དེ་མ་གཏོགས་བསྟན་པའི་བདག་པོ་གཉིས་གསུམ་ཟེར་རྩ་ནས་ཡོང་གི་ཡོད་མ་རེད། ད་ཡིན་ན་ཡང་གང་ཟག་དེའི་དགོན་པ་བྱེ་བྲག་པ་དེའི་དགོན་པ་བྱེ་བྲག་དེ་དེ་གི་དབུ་འཛིན་དེ་དེ་ལ་ཡ་དེ་ནི་ང་ཚོས་ཐ་སྙད་དེ་ལ་བསྟན་བདག་ཟེར་བཏགས་བཞག་པ་ཡིན་ན། ཚད་མཐོན་པོ། གོ་གནས་མཐོན་པོ། ཐོབ་ཆེན་པོ་ཅིག་གཞན་ལ་མེད་པའི་གི་ཁྱད་ཆོས་ཀྱི་ཅིག་གི་གཟི་བརྗིད་ཅིག་ཡོང་ས་རེད་བསམ་བྱས་ནས། བླ་མ་ཁོ་རང་གི་ངོས་ནས་ཡང་དེའི་ཐ་སྙད་དེ་ལ་ཡང་དགའ་པོ་ཞེ་པོ་ཅིག་བྱས། རེད་འདུག་བ། གྲྭ་ཚང་གི་ངོས་ནས་ཡིན་ན་ཡང་ཅིག་གི་ལས་བྱེད་པ་ཚོ་གིས་ཡང་དེའི་བླ་མ་དེ་ཡ་ཅིག་མཐོན་པོ་ཅིག་ལ་ཡ་བཅག་དགོས་དུས། དེ་ཁོ་རིན་ཐང་ཆེན་པོ་ཅིག་དང་ཅིག་གི་ཁོ་ཚད་མཐོན་པོ་ཅིག་བཟོ་དགོས་དུས། བཟོ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྣམ་གཞག་ནས་བཤད་པའི་གི་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ། དེ་འདྲ་ཅིག་གི་ཐོག་ནས་བསྟན་དང་གཞན་དོན་བྱེད་པའི་གི་འཕྲིན་ལས་ཀྱི་བྱ་བ་རླབས་ཆེན་པོ་ཅིག་ཡོད་པ་དེ་ཚོ་སྤྲད་དེ་རྒྱུ་མཚན་དེ་ཕར་གཡུག་བྱས་ནས། མཛད་པ་འཕྲིན་ལས་ཟེར་ཡོང་དུས་ཙམ་པ་ལ་ཡང་དངུལ་མང་པོ། སློབ་མ་མང་པོ། སྦྱིན་བདག་མང་པོ། ལོངས་སྤྱོད་ཆེན་པོ། དཔལ་འབྱོར་ཆེན་པོ། སྙན་གྲགས་ཆེན་པོ། འོ་དེ་འདྲའི་ཅིག་ལ་བླ་མ་ཅིག་ཡོད་ན། དེ་བླ་མ་དེ་ཚད་ལྡན་ལ་བརྩི། བླ་མ་དེ་མཚན་ཉིད་ལ་ལྡན་པ་ཅིག་ལ་བརྩི། གཞན་ལ་མེད་པའི་བླ་མ་དེ་རྒྱུ་ཆེན་པོ། དཔལ་འབྱོར་ཆེན་པོ། ལོངས་སྤྱོད་ཆེན་པོ་ཅིག་ཡོད་ན། དེ་འདྲ་མེད་པའི་གི་དེ་འདྲའི་ལོངས་སྤྱོད་ཆེན་པོ་མེད་དེ་མཁན། དེ་འདྲའི་དཔལ་འབྱོར་མེད་དེ་མཁན། དེ་འདྲའི་སྙན་གྲགས་མེད་དེ་མཁན་གྱི་བླ་མ་གཞན་དང་གཞན་ལ་ལྟོས་ན། རང་གི་བླ་མ་དེ་ཁྱད་པར་ཅན་ཞིག་རེད་ཤག་བསམ་བྱས་ནས། ཁྱད་པར་འབྱེད་བྱེད་ཀྱི་ཡོན་ཏན་དེ། རྒྱལ་བའི་བསྟན་པ་ལུང་རྟོགས་ཀྱི་ཐོག་ནས་ཁྱད་པར་མ་ཕྱེ་བ། དཔལ་འབྱོར་ལོངས་སྤྱོད་འཇིག་རྟེན་གྱི་ཐོག་ནས་ད་ཅིག་འོ་དགའ་གི་ཅིག་དགྲ་དགའ་གཉེན་སྡུག་གི་ད་ལས་ཀ་ཁོ་རང་ཐོག་ནས་འདུག་སེ་ཁྱད་པར་ཕྱེ་བ་རེད། རེད་འདུག་བ། ང་ཚོ་ད་འདི་བཞག་དགོས་ཀྱི་ཡོད་རེད། དེ་བཞག་ནས་ད་ད་རིང་བླ་མ་འཁྲུངས་ཟེར་འདུག་བླ་མ་དེ་འདྲས་ཅིག་འཇིག་རྟེན་གྱི་ཁམས་སུ་འཁྲུངས་པ་དེ། ལས་དང་ཉོན་མོངས་པའི་གཞན་དབང་གིས་འཇིག་རྟེན་གྱི་ཁམས་སུ་ལ་འཁྲུངས་ཡོང་བའམ་སྐྱེས་ཡོང་བ་མ་ཡིན་པ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ་ཟེར་ཡག་གི་ཐ་སྙད་དེ་ཡོང་བསྡད་ཡོད། ད་དེ་སྐབས་དེ། རེད་བ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ། ད་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་ཡོང་དུས་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ལྟ་ཞལ་བཞུགས་པའི་17པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་གི་བར་དུ་ལ་ཡ་ད་སྐུ་ཡི་ཕྲེང་བ་རིམ་བྱོན་17དུ་ཕེབས་པ་དེ་ཐམས་ཅད་དེ། སྐུ་སྒྱུ་ལུས་ཀྱི་ཕུང་པོ་རེད། རེད་འདུག་བ། སྐུ་སྒྱུ་ལུས་ཀྱི་ཕུང་པོ་རེད། དེ་ལ་སྐྱེ་འཆི་ཡོང་གི་རེད། སྲིད་པའི་ང་ཚོ་ལ་བདག་ཅག་གི་སྟོན་པ་ཡིན་ན་ཡང་དེ་ནི་སྐུ་འཁྲུངས་པ་ནས་བཟུང་སྟེ་མྱ་ངན་ལས་འདས་པ་བར་དུ་ལ་ཡང་མཛད་པའི་གི་རྣམ་གཞག་དེ་ཚོ་བྲིས་ཏེ་སྐུ་ཐུན་མོང་གདུལ་བྱའི་སྣང་ངོ་ལ་བསྟུན་ནས་ཡོང་དགོས་ཀྱི་ཡོད་རེད། དེ་དང་དེ་བཞིན་དུ་ང་རང་ཚོས་སོ་སོ་གི་བླ་མ་ཡིན་ན་རེད། བསྟན་འཛིན་གྱི་སྐྱེས་བུ་སུ་ཡིན་ན་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཕེབས་ཡོད་རེད། ཕེབས་པ་དེ་ཚོའི་གྲས་ཀྱི་སྐུ་ཁོ་དང་པོ་འཁྲུངས་པ། དེ་ནས་ཅིག་གི་ལོ་ན་ཆུང་བ་བྱས། དེ་ནས་ན་ཚོད་ཡར་དེ་ནས་དར་མ་བྱས། རྒས་པ་བྱས། དེ་ནས་སྐུ་ཞི་བར་གཤེགས་པ་དེ་ཁོ་སྲིད་པའི་ང་ཚོ་ལ་སྐྱེ་དང་འཕོ་བ་ལ་སོགས་པའི་གི་རྣམ་གཞག་དེ་ཚོ་དེ་སྟོན་གྱི་ཡོད་རེད། ཁྱད་ཆོས་ཀྱི་ཡོན་ཏན་ལ་ལྟོས་ཡོང་དུས་དེ་འདྲ་དེ། ང་རང་ཚོ་འཇིག་རྟེན་གྱི་སྣང་ངོ་ལ་ཡ། དེ་ནས་འཇིག་རྟེན་གྱི་ཁམས་སུ་ལ་སྐུ་འཁྲུངས་པ་དང་གཤེགས་པ་དང་། དེ་ནས་ཅིག་སྐུ་ན་བ་རྒ་བ་འཆི་བ་ལ་སོགས་པའི་རྣམ་ཐར་བསྟན་པ་རེད་མ་གཏོགས། རང་ངོས་ནས་དེ་འདྲའི་གི་ད་ཅིག་གི་མཚན་ཉིད་ལས་འདས་པ་རེད། ད་དེ་ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་རེད། གང་ལྟར་ཡང་ཡིན་ན་འདྲ་མེད་ན་འདྲ་རྣམ་ཐར་དེ་འདྲ་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་སྲིད་པའི་གནས་ལ་ཡ་ད་རྒྱུན་མ་ཆད་པ་བྱས་ནས་སྐུ་ཡི་ཕྲེང་བ་ན་རིམ་བྱས་ཏེ་འདུག་སེ་བྱས་ནས་མཚན་སོ་སོ། རྣམ་པ་སོ་སོ། ངོ་གདོང་སོ་སོ། འཕྲིན་ལས་སོ་སོ། བྱེད་ལས་སོ་སོ། མཛད་པའི་རྣམ་གཞག་ཡང་སོ་སོ། མཛད་པ་སྐྱོང་སྟངས་ཀྱི་ཐོག་ནས་ཡང་སོ་སོ། དེ་འདྲའི་ཅིག་གི་སོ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 ་ཡོད་བསྡད་པའི་གི་རྣམ་པ་ཅིག་བསྟན་བྱས་ནས་སྐུ་ཡི་ཕྲེང་བ་ད་འདུག་སེ་བྱས་ནས་རིམ་པ་བྱས་ནས་ཕེབས་པ་རེད། དེ་ཕེབས་པ་དེ་གང་གི་ཆེད་དུ་ཡིན་ན་ཆེད་དུ་བྱ་བ་དེ། དེ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་ད་གོ་བདེ་པོ་རེད་བ། སངས་རྒྱས་ཀྱི་བསྟན་པ་འགྲོ་བའི་དོན་དུ། སངས་རྒྱས་ཀྱི་བསྟན་པ་ལ་ག་རེ་དགོས་ཟེར་ན། སངས་རྒྱས་ཀྱི་བསྟན་པ་ལ་ང་ཚོ་དུས་རྒྱུན་དུ་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཟེར་བ་ལྟར་དུ་ད་དཔལ་ལྡན་བླ་མ་འཇིག་རྟེན་གྱི་ཁམས་སུ་ད་རེས་སྐུ་འཁྲུངས། འཁྲུངས་པ་དེ་ཡང་ད་ག་སེ་བྱས་ནས་ཅིག་གི་ལས་ཉོན་གྱི་དབང་གིས་སྐྱེ་འཕངས་ཡོང་བ་མ་ཡིན་པ། དེ་ནས་ཅིག་གི་སྲིད་པའི་ང་ཚོ་ལ་ཡང་སྐྱེ་དང་འཕོ་བའི་རྣམ་གཞག་དེ་ཆེད་དུ་བྱ་བ་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཁོ་ནའི་ཆེད་དུ། དེ་ནས་ཀུན་སློང་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་རེད་འདུག་བ། རང་ལས་ཀྱང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས། བདག་བས་ཀྱང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་གིས་ད་ཅིག་མཚན་ཉིད་རྣམ་པར་དག་པ་དང་ལྡན་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་འདྲའི་ཅིག་རྒྱུད་ལྡན་གྱིས་ད་ནི་འཇིག་རྟེན་གྱི་ཁམས་སུ་ལ། སྐྱེ་བའི་གི་སྡུག་བསྔལ་ཡོད། རྒ་བའི་གི་སྡུག་བསྔལ་ཡོད། ན་བའི་གི་སྡུག་བསྔལ་ཡོད། ཤི་བའི་གི་སྡུག་བསྔལ་ཡོད་དེ་ཡོད་རུང་། དེ་དག་ལ་ཇི་མི་སྙམ་པར། པདྨའི་མཚོ་ལ་ངང་པ་ཞུགས་པ་ལྟ་བུ་བྱས་ནས་འཇིག་རྟེན་གྱི་ཁམས་སུ་ལ་ཡར་ད་སྐུ་ཡི་ཕྲེང་བ་དང་པོ་འཁྲུངས་པ་ནས་བཟུང་སྟེ་མྱ་ངན་ལས་མ་འདས་ཀྱི་བར་དུ་མཛད་པའི་རྣམ་གཞག་དེ་རང་ཉིད་ཀྱི་རྐྱེན་ངན་པ་ན་བ་ཚ་བ་རྒ་བ་ད་ག་ནང་བཞིན་གྱི་མི་ཁ་སྐུར་འདེབས་བྱུ་རུ་ལྟས་ངན་ལ་སོགས་པ་གང་བྱུང་ན་ཡང་དེ་དག་དང་དུ་བླངས་བྱས་ནས། དེ་དག་ལ་ཇི་མ་སྙམ་པར་གལ་སྲིད་ཁོང་སྐུ་ཡི་འཁྲུངས་སྐུ་འཁྲུངས་ནས་དེ་ནས་གཅིག་གི་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་ལ་སོགས་པ་གནང་བ་འདི་བསྟན་པ་དང་སེམས་ཅན་ཁོ་ན་གི་ཆེད་དུ་ལ་ཕན་གྱི་ཡོད་ན་དེ་ལ་ཕན་པར་འགྱུར་ན། འོ་རང་ཉིད་ལ་དེ་ནས་གཅིག་གི་ལུས་ངག་ཡིད་གསུམ་ལ་གདུང་བ་དང་གཅིག་དཀའ་ངལ་དང་མནར་གཅོད་ག་རེ་བྱུང་བ་ཡིན་ན་ཁྱད་མི་འདུག་ཟེར་ནས་རང་ཉིད་ཀྱི་སྡིག་སྡུག་དེ་ཡལ་བར་དོར། གཞན་གྱི་བདེ་སྡུག་ལ་ཆེད་དུ་བཟུང་ནས་ད་འཇིག་རྟེན་གྱི་ཁམས་སུ་སྐུ་འཁྲུངས་ཡོང་བ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་སྐུ་འཁྲུངས་པ་དེ་ལ་ཡ་ག་རེ་ཟེར་དགོས་རེད། རིན་ཐང་ཆེན་པོ་ཡོད་པའི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་འདྲ་བོ་ཡིན་ན་ད་ང་རང་ཚོ་ཚང་མ་ཞུགས་མེད། ང་འདྲ་བོ་ཆ་བཞག་པ་ཡིན་ན་ད་མིང་ཆེན་པོ་ཞིག་བཏགས་པ་རེད་མ་གཏོགས་ལས་ཉོན་གྱི་དབང་གིས་སྐྱེས་ཡོང་བ་རེད། རེད་འདུག་ག་སྐྱེ་འདོད་མེད་བཞིན་དུ་ཡང་སྐྱེས་ཡོང་བ་རེད། ཁོ་ལས་ཉོན་དེ་རྒྱུ་བསགས་ཚར་དུས་རེད་བ། ང་ཚོ་དབུ་མ་ནས་བཤད་པ་ནང་བཞིན་གྱི་ཁོ་རྒྱུ་དེ་སྐྱེ་བའི་རྒྱུ་དེ་བསགས་ཚར་བའི་གཞུག་ད་འཇིག་རྟེན་གྱི་ཁམས་སུ་སྐྱེ་བ་ཡོང་གི་ཡོད་རེད། སྐྱེ་བ་ཡོད་ན་དེའི་དབང་གིས་རྒ་བ་ལ་སོགས་པ་སྡུག་བསྔལ་ཕྱི་མ་ཐམས་ཅད་འདྲེན་གྱི་ཡོད་རེད། གལ་སྲིད་ལས་ཉོན་གྱི་དབང་གིས་སྐྱེ་དགོས་ཀྱི་མེད་ན། སྐྱེ་བར་མ་འདོད་ན། དེ་ནས་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་པས་འགྲིག་གི་མི་འདུག་མ་སྐྱེ་བའི་ཆེད་དུ་རིམ་གྲོ་བསྒྲུབས་ན་ཡང་ཕན་གྱི་མི་འདུག་མ་སྐྱེ་བའི་ཆེད་དུ་ལ་ཐབས་བརྒྱ་ཇུས་སྟོང་བཀོད་ན་ཡང་ང་ཚོ་ལ་ཕན་གྱི་མི་འདུག་ད་ཐབས་གཅིག་ཡོད་རེད། ག་རེ་ཟེར་ན་དེ་སྐྱེ་བའི་གི་རྒྱུ་ལས་ཉོན་ཟད་དགོས་ཀྱི་ཡོད་རེད། ལས་ཉོན་གྱི་རྩ་བ་དེ་ནས་ཅིག་བདག་ཏུ་འཛིན་པའི་མ་རིག་པའི་བློ་ཟད་དགོས་ཀྱི་ཡོད་རེད། དེ་ཟད་ན་དེ་ཟད་པའི་དེ་ནས་ཅིག་གི་སྐྱེ་བ་ཁམས་ལས་ཉོན་ཟད། ལས་ཉོན་ཟད་པའི་འཁོར་བ་ལ་སྐྱེ་བ་ཟད། དེ་ཟད་ན་ད་ནས་སྡུག་བསྔལ་ལྷག་མ་ཐམས་ཅད་ཟད་ཐུབ་ཀྱི་ཡོད་རེད་བ། འོ་དེའི་འགྲོ་སྟངས་དེ་མ་གཏོགས་ཡོད་མ་རེད་ད། ལས་ཉོན་གྱི་དབང་གིས་སྐྱེ་འདོད་མེད་ན་ཟེར་གྱི་ཡོད་ད། ད་སེམས་ལ་དབང་ཐོབ་པའི་རྣལ་འབྱོར་པ། དཔེར་ན་སངས་རྒྱས་ཀརྨ་པ་ཆེན་པོ་ལྟ་བུ་དང་། ཡ་ག་ནང་བཞིན་གྱི་ཅིག་གི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཅིག་གི་ཚེ་དང་མཚན་ཉིད་ལྡན་པའི་གི་བླ་མ་དེ་ཚོ་གྲས་དེ། ཉམས་རྟོགས་ཡོན་ཏན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེའི་ཞིང་རྒྱུད་སྨིན་ཐུབ་པའི་གི་དེ་འདྲའི་གི་བླ་མ་རྣལ་འབྱོར་པ་ཆེན་པོ་དེ་ཚོ་གྲས་ཡིན་ན་ནི་ལས་ཉོན་གྱི་དབང་གིས་འཕངས་ཡོང་བ་མ་རེད། རེད་འདུག་ག་ལས་ཉོན་གྱི་དབང་གིས་སྐྱེ་དགོས་ཀྱི་ཡོད་མ་རེད། ཟད་ཚར་བ་རེད། སྡུག་བསྔལ་རྒྱུ་དང་བཅས་པ་ཟད་པ་རེད། དེ་ཡིན་ན་ཡང་། དེ་ནས་ཐུགས་རྗེའི་དབང་གིས་སེམས་ཅན་ཡལ་བར་མ་འདོར་བ་རེད་འདུག་ག་རང་ཉིད་ཀྱིས་ཆོས་ཉིད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཡོང་དུས། དེ་ཉམས་སུ་མྱོང་། དེ་མངོན་སུམ་དུ་རྟོགས་ཟིན་དུས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ། དེ་ནས་སྙིང་རྗེའི་དབང་གིས་ཨ་ཁ་ད་དེ་ཚོ་ཐམས་ཅད་སྡུག་བསྔལ་དེ་དོན་མེད་པའི་སྡུག་བསྔལ་རེད་ཤག་རེད་འདུག་ག་དོན་དག་མེད་པར་རྒྱུ་ལས་ཉོན་བྱས། དེའི་དབང་གིས་སྡུག་བསྔལ་བྱུང་བ་རེད། དེ་སྡུག་བསྔལ་མྱོང་དགོས་ཡ་རྒྱུ་མཚན་མི་འདུག་སྡུག་བསྔལ་དེ་གི་རྒྱུ་ལས་ཉོན་ཡང་རང་བཞིན་གྱིས་གྲུབ་པ་མ་རེད། ད་དེ་ལ་ཡང་བག་ཆགས་དབང་གིས་དེ་ལ་ཡང་དེ་དང་དེར་འཛིན་བྱས་ནས་སྲིན་བུ་དར་གྱི་ཁ་ཆུ་བཏུམས་པ་ལྟར་དུ་རང་ཉིད་ཀྱིས་རང་ཉིད་འཁོར་བ་ལ་བཅིངས་པ་རེད་ཤག་བླ་མ་བསྟེན། ཆོས་རྣམ་དག་བྱས། ཉམས་ལེན་ཡག་པོ་ཅིག་བྱས་ན་དེ་སྡུག་བསྔལ་ཟད་པའི་གི་ཐབས་འདུག་སྡུག་བསྔལ་གྱི་རྒྱུ་ཟད་པའི་ཐབས་འདུག་རྒྱུ་ཟད་པའི་འབྲས་བུ་ཟད་པའི་གི་ཐབས་བླ་ན་མེད་པ་ཅིག་སྟོན་པའི་གི་འདུག་ཟེར་གསུངས་བཞག་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེའི་ཐབས་ལམ་དེ་གི་ཐོག་ནས་དེ་འཁོར་བ་ལ་སྐྱེ་བ་ཟད་དགོས་ཀྱི་འདུག་ཟེར་ནས་སེམས་ཅན་གྱི་རྒྱུད་ཀྱི་སྡུག་བསྔལ་དེ་ཟད་པར་བྱེད་དགོས་ཀྱི་འདུག་དེ་ཡི་རྒྱུ་ལས་ཉོན་ཟད་པར་བྱེད་པའི་ཐབས་དེ་ད་སངས་རྒྱས་ཀྱིས་གསུངས་པའི་གི་དམ་པའི་ཆོས་ཟབ་པོ་དེ་ཚོ་གྲས་དེ་མར་སྟོན་དགོས་ཀྱི་འདུག་དེ་སྟོན་པ་ལ་བརྟེན་ནས་ཆེད་དུ་གཉེར་ནས་སྐུ་ཡི་ཕྲེང་བ་ད་བཞེས་ཀྱི་ཡིན་ཟེར་ནས། ད་དེ་རེད་དོ་བ། འདུ་ཤེས་དེ་འདྲ་ཅིག་སྔོན་དུ་སོང་ནས་ད་ནི་འཇིག་རྟེན་གྱི་ཁམས་སུ་སྐུ་ཡི་མཚན་དཔེ་བཞེས་པ་རེད། རེད་དོ་བ། དེ་ཡིན་དུས་ད་ང་རང་ཚོའི་བསམ་བློ་ནང་ལོགས་ལ་ཡ་བླ་མ་སྐུ་འཁྲུངས་ཟེར་བའི་སྐབས་སུ་ལ་མེ་ཏོག་པད་མ་སྐྱེས་པ་རེད་ཟེར་ཡ་འདྲ་བོ། གནམ་ལ་འཇའ་ཤར་བ་རེད་ཟེར་ཡ་འདྲ་བོ། མེ་ཏོག་གི་ཆར་བབས་པ་རེད་ཟེར་ཡ་འདྲ་བོ་སྐད་ཆ་མང་པོ་ཅིག་ཡོད་རེད། ད་མེ་ཏོག་གི་ཆར་བབས་ན་བབས་མ་བབས་མ་བབས་དེ་གལ་ཆེན་པོ་གང་ཡང་མ་རེད། རེད་འདུག་ག་མེ་ཏོག་གི་ཆར་ཡང་མཚམས་མཚམས་ཅིག་གི་དེ་འདྲའི་ལ་བབས་པའི་སྐབས་ཡང་ཡོད་རེད། འཇའ་ཤར་ཡ་ཡང་ཞེ་དྲག་ཏན་ཏན་གང་ཡང་ཡོད་མ་རེད། མི་འདུག་ག་དེ་ཚོ་གལ་ཆེན་པོ་གང་ཡང་མི་འདུག་ཨང་། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སྐུ་ཡི་འཁྲུངས་སྐར། སྐུ་ཡི་འཁྲུངས་སྐར། སྐུ་འཇིག་རྟེན་གྱི་ཁམས་སུ་སྐུ་འཚོ་ཞིང་སྐུ་ཡི་མེ་ཏོག་སྐུ་ཡི་མཚན་དཔེ་བཞེས་ནས་ད་དེ་ནས་བཟུང་སྟེ་དེ་ནས་ཐོས་པ་བསམ་པ་སྒོམ་པ་ལ་སོགས་པ་དེ་ཚོ་གནང་ཡོང་དུས་ཙམ་པ་ལ་དེ་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་དེ་གིས་ད་ནས་ཅིག་གི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་གི་བདེ་དོན་སྒྲུབ་བྱས་ནས་ཉིན་དང་མཚན་དུ་ལྟོས་པ་མེད་པ་དེ་ནས་གཞན་དོན་ཁོ་ན་ལ་ཡང་ཐུགས་ཀྱིས་གཙིགས་སུ་བཟུང་བྱས་ནས། རང་ཉིད་ཀྱི་དོན་དེ་ཡལ་བར་དོར། གཞན་དོན་གཙིགས་སུ་བཟུང་བྱས་ནས། དེ་ནས་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་གྱི་དམ་པའི་ཚུལ་དགུ་ཡི་རྣམ་ཐར་གཙོ་བོར་བྱས་པའི་དེ་ནས་ཀྱི་འཕྲིན་ལས་ཀྱི་འཇུག་པ་བསམ་གྱིས་མི་ཁྱབ་པའི་ཐོག་ནས་འོ་འདུག་སེ་མཛད་པ་སྐྱོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལ་བསམ་བློ་བཏང་ཡོང་དུས་ག་རེ་ཆགས་ཀྱི་འདུག་ད་དེ་རིང་སྐུ་ཡི་འཁྲུངས་སྐར་དེ་རྩ་བ་ཆེན་པོ་ཆགས་ཀྱི་འདུག་བ། དེ་མ་གཞི་མཁྱེན་གྱི་རེད་བ། ཁྱེད་རྣམ་པ་ཚོ་ཕྱག་དཔེ་གཟིགས་ས་རེད། མ་མཁྱེན་པ་ད་མ་རེད་དེ། ཡིན་ན་ཡང་དྲན་གསོ་ཕུལ་བ་ཡིན། ང་ཚོ་དྲན་གསོ་ཕུལ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་མ་རེད། རེད་བ། བརྗེད་སྲིད་ཀྱི་རེད་བ། འོ་བརྗེད་སྲིད་ཀྱི་རེད། དཔེར་ན་ང་ཚོ་ད་གཞུང་རྩ་བ་མང་པོ་ཅིག་བློ་ལ་ཟིན་ཚར་རེད་དེ། ད་ལྟ་ཕལ་ཆེར་སྐྱོར་ཡ་མེད་རེད་བ། དེ་ག་རེ་ཟེར་ན་བརྗེད་སོང་བ་རེད། མི་བརྗེད་པའི་གཟུངས་ཐོབ་ཡོད་མ་རེད་བ། འོ་དེ་རེད། ད་ངས་སྒོར་མོ་1000་སྤྲད་འོ། སྤྱོད་འཇུག་རྩ་བ་བློ་ལ་འཁྱེར་ཤོག་ཟེར་ན་དེ་ཤུགས་རྒྱག་གི་ཡོད་པ། རེད་མ་རེད། ཡིན་པ། ཤུགས་རྒྱག་གི་ཡོད་རེད། ངས་སྒོར་མོ་2000་སྤྲད་འོ། དབུ་མ་འཇུག་པ་རྩ་བ་འཁྱེར་ཤོག་ཟེར་ན་ད་ཉི་མ་བདུན་ནས་ཡང་བློ་ལ་སེམས་ཐག་ཆོད་བྱེད་ཀྱི་རེད། རེད་འདུག་བ། དེ་གང་རེད་ཟེར་ན། དེ་རྒྱུ་མཚན་དེ་དཔེ་ཆ་ལ་སྤྲོ་བ་ཡོད་ནས་མ་རེད། དངུལ་ལ་སྤྲོ་བ་བྱུང་ནས་བྱུང་བ་རེད། སྒོར་མོ་1000་དེ་རག་རོགས་བྱས་ན། མཚན་ལ་གཉིད་བཅག་ཉིན་མོ་ཟས་བཅག་བྱས་ནས། ངས་སློབ་སྦྱོང་བྱེད་ཀྱི་ཡིན། ད་ཉི་མའི་གི་ཚ་གདུང་ལ་ཡང་དང་དུ་ལེན། འོ་འདུག་སེ་བྱེད་ཀྱི་རེད་བ། འོ་དེ་རེད། ཡིན་ན་ཡང་དྲན་གསོ་བཏང་དགོས། དྲན་གསོ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ན་ཡོད་པ། ཐུབ་པ་ཆེན་པོའི་བཀའ་ནི་བསྙེན་བཀུར་ཞིང་། ཆོས་ཀྱི་ཐུགས་སུ་བལྟ་ཡང་ཆུད་མོད་ཀྱི། མདོ་ལྟར་ལས་ཀྱི་དགུང་ཟླའི་འོད་ཅན་ནི། ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། ཡོད་པ། འོ། དེ་ནང་བཞིན་རེད། དྲན་གསོ་བཏང་དགོས་རེད། དེ་འདྲ་ཡིན་དུས་སྐུ་ཡི་འཁྲུངས་སྐར། དེ་དང་པོ་དེ་བྱས། འོ་སྐུ་ཡི་འཁྲུངས་སྐར་ཟེར་ཡ་དེ་རྒྱུ་མཚན་དེ་མཁྱེན་སོང་ང་། ད་རྒན་པ་ཚོ་གིས་མཁྱེན་གྱི་རེད། ཆུང་བ་ཚོ་གིས་འོ་དེ་འདྲ་མཁྱེན་དགོས་རེད། དེ་མ་གཏོགས་འཁྲུངས་སྐར་ཟེར་དུས་དེ་ག་ཟེར་ཨིན་ཇི་སྐད་ལ་Happy birthday to you་ཟེར། བསམ་བློ་ནང་ལ་ཡ་དང་པོ་ནས་ཀེག་ཆེན་པོ་གཅིག་རང་དམིགས་པ་སྒོམ་ཙང་དེ་མ་རེད་ད། དེ་བྱས་ན་ཚོ་ནོར་ར་རེད། དེ་འདྲ་མ་རེད། དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། ཧ་སོང་ང་། ང་ཚོ་ཀེག་ཟ་ཡ་ཆེད་དུ་འཁྲུངས་སྐར་བརྩི་གི་ཡོད་མ་རེད། ཞབས་བྲོ་འཁྲབ་ཡ་ཆེད་དུ་ལ་འཁྲུངས་སྐར་བརྩི་གི་ཡོད་མ་རེད། དངུལ་འགྲོ་སོང་བཏང་ནས་འཁྲུངས་སྐར་བརྩི་གི་ཡོད་མ་རེད། དེ་ཁྱེད་རང་ཚོ་བསམ་བློ་ནོར་འཁྲུལ་རེད། རེད་དོ་བ། དེ་ཚོ་གལ་ཆེན་པོ་མ་རེད། ངས་དུས་རྒྱུན་ནས་དབུ་མ་རྒྱན་གྱི་ད་ལྟ་སྤྱི་དོན་ནང་ལ་ཡ་མི་ཕམ་རིན་པོ་ཆེ་གསུང་དེ་ལུང་སྐྱོར་གྱི་ཡོད་པ། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། གསེར་དང་བུང་བ་མཉམ་འཁོར་འདས་མཉམ་ཉིད་དུ་གཟིགས་ཟིན་པའི་གི་དེ་འདྲ་གི་སྐྱེས་བུ་དམ་པ་ལ་ང་ཚོས་གི་ཀེག་ཕུལ་ན་ཕུལ། དངུལ་ཕུལ་ན་ཕུལ། གསེར་ཕུལ་ན་ཕུལ། ཐུགས་མཉེས་གང་ཡང་ཡོད་མ་རེད། མི་འདུག་ག། དེ་དག་གི་ཐུགས་ཀྱི་དགོངས་པ་སྐོང་དགོས་ན། ཐུགས་མཉེས་པར་བྱེད་དགོས་ན། མཆོད་པ་ཡག་ཤོས་ག་རེ། ཆོས་སྒྲུབ་པ་དེ་རེད། རེད་འདུག་ག། ཆོས་སྒྲུབ་པ་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་སྒྲུབ་སྟངས་དེ་རིམ་པ་གསུམ་མ་གཏོགས་ཡོད་མ་རེད། དང་པོ་ཐོས་བསམ་གྱི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། གཉིས་པ་བསམ་པའི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོས་བསམ་གྱིས་བསྒྲུབས་བཞག་པའི་གི་ཆོས་དེ་སྒོམ་པས་ཉམས་སུ་བླངས་བྱས་ནས། རེད་འདུག་བ། དེ་ནས་རྟོགས་པའི་གི་བདག་རྒྱུད་གྲོལ་ཚར་ནས་ཐུགས་རྗེའི་ཞིང་བཅུ་སྨིན་ཐུབ་ཡག་གི་ནུས་པ་དེ་བླ་མ་གོང་མ་ཚོ་གི་རྣམ་ཐར་ཅིག་བཞག་བཞག་ཡོད་རེད། རེད་འདུག་བ། འོ་དེ་འདྲ་ཅིག་བྱས་པ་ན་ད་མཆོད་པ་ཡག་ཤོས་དེ་རེད། དེར་བརྟེན་ནས་ང་ཚོ་དེ་རིང་ཕྱི་དྲོ་དེ་ལ་ཡང་དེ་ནས་ཅིག་ག་ས་རྩོད་གླེང་བྱེད་དགོས་ཡ་རྒྱུ་མཚན་དེ་རེད་བ། ཆོས་ཀྱི་མཆོད་པ། རེད་མ་རེད། རྗེ་བཙུན་མི་ལ་རས་པས། ང་རང་ཚོ་མི་ལ་རས་པའི་རྗེས་འཇུག་རེད་བ་ང་ཚོ། དེ་མི་ལ་རས་པ་ཁོ་རང་གིས་ཡང་ད་ག་རེ་གསུངས་པ་རེད་ཟེར་ན། འོ་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད་གསུངས་པ་རེད་བ། ནོར་ཟང་ཟིང་གི་འབུལ་བ་མེད་ཟེར་བའི་སྐབས་སུ་ཀེག་ཕུལ་ཡ་ཡོད་མ་རེད། ཟས་ཕུལ་ཡ་ཡོད་མ་རེད། གོས་ཕུལ་ཡ་ཡོད་མ་རེད། ཟང་ཟིང་གི་གཅིག་གི་རྙེད་པ་དང་བཀུར་སྟི་མེད་པ་རེད་རྗེ་བཙུན་མི་ལ་རས་པ་ལ། འོ་ན་བླ་མའི་ཐུགས་དགོངས་རྫོགས་ཡ་ལ་ག་རེ་བྱས་པ་རེད་ཟེར་ན། ཕ་བླ་མའི་ཞབས་ཏོག་དེ་ཆོས་སྒྲུབ་པའི་ཐོག་ནས་མཇལ་ཡིན་གསུངས་འདུག་བ། ཕ་བླ་མའི་ཞབས་ཏོག་སྒྲུབ་པས་མཇལ། ཕ་བླ་མའི་ཞབས་ཏོག་སྒྲུབ་དགོས་ཀྱི་ཡོད་རེད། བླ་མ་བཀའ་དྲིན་ཆེན་པོ་རེད། བླ་མའི་ཐུགས་ཀྱི་དགོངས་པ་སྐོང་དགོས་ཀྱི་ཡོད་རེད། རེད་ཡ་རེད་བ། བླ་མ་དུས་གསུམ་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་སྐོང་ཡག་ལ་ཐབས་ཟབ་ཤོས་ག་རེ། དེ་ནས་ཆོས་སྒྲུབ་པའི་ཐོག་ནས་མཇལ་དགོས་རེད། ད་དཔེ་ཆ་ཡག་པོ་ལྟ་དགོས་རེད། དཔེ་ཆ་བལྟས་པ་དེ་གི་ཐོག་ནས་ཡང་ནས་ཡང་དུ་ངེས་ཤེས་མ་རྙེད་ཀྱི་བར་དུ་བསམ་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དེ་ཨ་ནི་རང་གི་སེམས་རྒྱུད་ལ་ཡ་ཚུར་སྦྱར་བྱས་ནས་ད་བཟོ་བཅོས་བཏང་དགོས་རེད། འོ་དེ་འདྲ་དེ་ད་ད་རེས་མཆོད་པ་ཡག་ཤོས་དེ་ཡིན་པ་ལ་བརྟེན་ནས་དེ་གི་ཐབས་དེ་དང་པོ་ཐོས་བསམ་ཆགས་བསྡད་ཡོད་རེད། དང་པོ་ནས་སྒོམ་རྒྱག་ཡིན་ཟེར་ན་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་སྒོམ་ཟེར་གྱི་དེ་བརྒྱབ་ན་ཕན་ཡོན་ག་རེ་ཡོད། མ་བརྒྱབ་ན་ཉེས་པ་ག་རེ་ཡོད། སྒོམ་གྱི་བྱེད་ལས་ག་རེ་ཡིན། དེ་གི་མཚན་ཉིད་ག་རེ་ཡིན། འོ་དེ་འདྲའི་གི་རང་བཞིན་དེ་ཤེས་པར་བྱེད་པ་ལ་དང་པོ་ཐོས་བསམ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ན་ད་ཆོས་སྒྲུབ་པ་དེ་གལ་ཆེ་ཤོས་རེད། དེ་མ་གཏོགས་ད་ང་ཚོའི་བསམ་བློ་ནང་ལ་ངས་འཕྲོས་ས་དེ་ག་ནས་འཕྲོས་པ་རེད་ཟེར་ན། དེ་ནི་ང་ཚོ་མངར་ཟས་ཟ་ཡ་དང་གཅིག་གི་གླུ་བཏང་ཡ་དང་ཞབས་བྲོ་འཁྲབ་ཡ་ལ་སོགས་པ་དང་གཅིག་གི་ད་ང་ཚོ་སེང་གེ་འཁྲབ་བསྡད་ཡོད་རེད་བ། ད་སེང་གེ་འཁྲབ་མཁན་ཡང་ང་རང་ཚོ་མ་རེད། རེད་པ། འོ་དེ་རེད། ད་ཡང་སེང་གེ་འཁྲབ་དགོས་ན་ང་ཚོ་ཨང་དང་པོ་ཡིན་ཟེར་བ། འོ་དེ་རེད། ད་སེང་གེ་འཁྲབ་ཡ་ལ་དང་པོ་སེང་གེ་ཁོ་རང་རིག་མ་མྱོང་བ་ལ་ག་རེ་འཁྲབ་ཀྱི་ཡོད་ག་རེ་ཤེས་ཡོད། ཡིན་ན་ད་འཁྲབ་བཞག་རེད་པ། རེད་འདུག་བ། འོ་དེ་རེད། རང་ཉིད་སངས་རྒྱས་སེང་གེ་ཡིན་པར་རློམ་སྟེ་འཁྲབ་བཞག་པ་རེད། བསྐྱེད་རིམ་ཡག་པོ་ཡོད་ས་རེད་པ། འོ་དེ་རེད། དེ་གི་ཞབས་ཏོག་གང་ཡང་མ་རེད། སངས་རྒྱས་ཀརྨ་པ་ཆེན་པོ་སེང་གེ་འཁྲབ་ནས་ཐུགས་དགོངས་པ་སྐོང་གི་མ་རེད་པ། མ་རེད་པ། དེ་ཡིན་ན་ད་དེ་ཚོ་གཅིག་གི་བསམ་པ་རྣམ་དག་ཡོད་ན་བསོད་ནམས་ཀྱི་ཚོགས་རྫོགས་པའི་རྐྱེན་ལ་འགྲོ་གི་རེད། འཆར་གཡེང་དང་རྩེད་འཇོ་གི་རྣམ་པ་ལ་སོང་ན་ཕན་ཐོགས་ཡོད་མ་རེད། རང་ལ་ཡང་ཕན་ཐོགས་ཡོད་མ་རེད། བླ་མའི་ཞབས་ཏོག་ལ་འགྲོ་གི་མ་རེད། ད་དེ་ག་དུས་ཚོད་འཕྲོ་བརླག་རེད། འོ་དེ་ད་ངས་ད་རིང་ཞུ་དགོས་ཡ་དེ་བདེན་གཏམ། བདེན་གཏམ་ཟེར་བ་རེད། བདེན་གཏམ་དང་དྲང་གཏམ་ཟེར་མཁན་དེ་ལ་ཡ་ཐོག་ཁ་ལ་དབུ་ལ་ཕོག་སོང་ཟེར་ཡ་དང་གཅིག་བར་ཐ་དད་པ་ཐམས་ཅད་ལ་ཡ་སྐེད་པ་ལ་ཕོག་སོང་ཟེར་ཡ་དང་གཉིས། མར་འོག་ལ་ཞུ་མཁན་ཐམས་ཅད་རྐང་པ་ལ་ཕོག་སོང་ཟེར་ཡ་མེད་པ་རེད། རེད་འདུག་ག། མི་གི་ངོ་སྲུང་ནས་ཆོས་སྒྲུབ་ཡ་ཡོད་མ་རེད་ལ་བདེན་གཏམ་བཤད་ཡ་ཡོད་མ་རེད། ཆོས་དཔང་པོར་བཞག་ནས་ཆོས་བཤད་པའི་སྐབས་སུ་ལ་ཆོས་ནས་བཤད་པའི་མཚན་ཉིད་ག་རེ་ཡོད་པ་དེ་དང་དེ་ཡི་རྣམ་གཞག་དེ་གཙོ་བོར་བྱས་ནས་བཤད་པ་མ་གཏོགས་མིའི་ངོ་ལ་བལྟས་ནས། ཆོས་དང་མཐུན་པའི་བདེན་གཏམ་དང་བདེན་གཏམ་གནང་ཡ་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ད་བྱས་ན་པ་ཚོ་ད་རེས་དང་པོ་དེ་བྱས་དུས་ཆེན་ངོ་སྤྲོད་ཕྱིན་སོང་བ་ལ་འཁྲུངས་སྐར་ཟེར་ཡ་དེ། ད་གཉིས་པ་དེ་ད་ལྟ་ད་དེ་ཕལ་ཆེར་ཆ་མཉམ་དུ་འབྱར་ཚར་འདུག་མཆོད་པ་རྣམས་ནི་མཆོག་ཏུ་གྱུར་པ་དེ་ཆོས་ཀྱི་བགྲོ་གླེང་། བླ་མ་མཆོད་པ་ཟེར་འདུག་བ། ད་བླ་མ་དུས་གསུམ་སངས་རྒྱས་ཟེར་མཁན་དེ་ཞེ་དྲག་གི་རྩ་བ་ཆེན་པོ་རེད། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་དེ་རང་གི་རྩ་བའི་བླ་མ་ཡིན། ཡོན་ཏན་སངས་རྒྱས་དང་མཉམ་ན་ཡང་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡིན། དེ་ཡི་བ་སྤུའི་ཁུང་བུ་གཅིག་མཆོད་པ་ལས། མཆོད་པ་དེ་དུས་གསུམ་སངས་རྒྱས་ཐམས་ཅད་དེ་མཆོད་པ་ལས་ཀྱང་ཁྱད་པར་དུ་འཕགས་པ་ཡིན་པ། ཡི་དམ་བྱེ་བ་སྟོང་ཕྲག་མང་པོའི་གི་བསྙེན་བཟླས་བྱས་པ་ལས། དེ་ནི་བླ་མའི་གི་བསྙེན་སྒྲུབ་དེ་ཟབ་པ་ཡིན་པ། བླ་མའི་གི་གསོལ་འདེབས་དེ་ཟབ་པ་ཡིན་པ། བླ་མ་ཡིད་ལ་དྲན། བླ་མ་ལ་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་བཏབ་པ་དེ་ད་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་རེད། རེད་འདུག་བ། དེ་ཡིན་དུས་མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་ག་རེ་རེད་ཤག་ད་ཆོས་ཀྱི་མཆོད་པ་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། གཉིས་པ་དེ་བྱས། དེ་ནས་གསུམ་པ་དེ། ད་དེ་ཡ་གོང་དུ་འགྲོ་ཚར་སོང་། ད་ང་ཚོས་ཤེས་དགོས་པ་གཅིག་ལ་ཡ། ང་ཚོ་བཀའ་བཀྱོན་ཚོ་གིས་ཤེས་དགོས་པ་གཅིག་ལ། ད་ད་ལྟ་བར་དུ་ངས་སྐད་ཆ་གང་ཡང་བཤད་མེད། ག་རེ་ཟེར་ན་ང་དེ་དེ་འདྲའི་གི་སྐད་ཆ་བཤད་ས་གི་གནས་བབ་ཐོག་ལ་སླེབས་ཡ་ཡོད་མ་རེད་ལ། སྤོབས་པ་ཡང་མེད། རེད་འདུག་ག་མེད། མ་ཚད་ང་རང་གི་མི་ཡི་མཚན་ཉིད་འདྲ་པོ་དེ་ག་རེ་ར་ཅིག་ཡོད་ཟེར་ན། ཅིག་གི་གཞན་ལ་ཡང་ཅིག་འདྲ་མི་འདྲ་མང་པོ་བཤད་ནས་ཅིག་གི་ཡིན་ལ་མེད་ལ་མང་པོ་ཅིག་བཤད་བྱས། རྒྱུ་མཚན་ནི་གང་ཡང་མེད་དེ་ངས་ཅིག་གི་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་བྱས། ད་ནི་སྐད་ཆ་ཚང་མ་གཡས་སྐོར་གཡས་གཡོན་སྐོར་ལག་སྐོར་ལུང་སྐོར་མང་པོ་ཅིག་བྱས་བསྡད་པ་དེ་ལ་ཕན་ཐོགས་ཡོད་པ་ཅིག་མཐོང་གི་མེད། ད་རིང་གོ་སྐབས་ཅིག་བླངས་བྱས་ནས་ད་རིང་གི་ཉིན་མོ་འདི་གོ་སྐབས་བླངས་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ན། ད་རང་ཞོགས་པའི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གིས་གསུང་འཕྲིན་ནང་ལ་ག་རེ་གསུངས་སོང་དེ་ཚང་མས་གསན་ཡོད་རེད་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལ་འདུག་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལ་ད་སངས་རྒྱས་ཀརྨ་པ་ཆེན་པོ་འདི་ཕྱི་རྒྱལ་ལ་བཞུགས། རེད་འདུག་བ། ཕྱི་རྒྱལ་ལ་བཞུགས་ད་ཚུར་རྩ་ནས་ཕེབས་ཀྱི་མི་འདུག་གསུངས་སོང་བ། ད་ཕེབས་ཡ་ཡིན་ས་མ་རེད། ད་ཕར་རང་བཞུགས་ཡ་ཡིན་ས་རེད། ཨོ་དེ་འདྲའི་བསམ་བློ་བཏང་གི་རེད། གསུངས་སོང་བ། དེ་འདྲ་མེད། སྔོན་མ་ཨ་རི་ལ་བཞུགས་དུས་ནས་བྱས་ནས་རྒྱ་གར་གཞུང་ལ་ཡ་ཚུར་རྒྱ་གར་གྱི་ཕྱོགས་ལ་ཚུར་ཕེབས་ཕྱོགས་སྐོར་ལ་བཀའ་མོལ་མང་པོ་ཞིག་འདུག་ཟེར་ར་དང་རིམ་པ་བྱས་ནས་ཡར་འགྲོ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ཡ་གཅིག་གི་དེ་གཅིག་གི་བཅུད་འདྲ་པོ་དང་གཅིག་གི་ནུས་པ་འདྲ་པོ་ཅིག་གང་ཡང་ཐོན་ཡོད་མ་རེད། ཡིན་ན་ཡང་ཁོང་སངས་རྒྱས་ཀརྨ་པ་རྒྱ་གར་ལ་ཕེབས་ཡ་ལ་ཐུགས་འདོད་ཆེན་པོ་ཡོད། རེད་འདུག་བ། བླ་མ་ཚང་མ་འདིར་བཞུགས་ཡོད་པ་དང་བཀའ་བཀྱོན་ཚང་མ་འདི་ན་ཡོད་པ་ལ་སོགས་པ་དེ་འདྲ་གི་རྒྱུ་མཚན་ཁ་ཤས་ཅིག་དྲངས་གནང་ནས་ཕེབས་ཡག་གི་ཐུགས་བཞེད་ཡོད་མ་གཏོགས་འདི་ལ་ཡང་ཕེབས་འདོད་མེད་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ཁྱེད་རང་ཚོ་གི་བསམ་བློ་བཏང་མཁན་དེ་ཚོ་འདྲ་གི་རྒྱུ་མཚན་ཤེས་ཀྱི་མི་འདུག་ཕེབས་ཀྱི་མི་འདུག་ཕ་གི་ད་སྤྲོ་པོ་བྱས་ནས་བཞུགས་ཤག་བསམ་པ་ཙམ་མ་གཏོགས་ཚུར་ལ་ཕེབས་མ་ཐུབ་པའི་རྐྱེན་དབང་དེ་ག་རེ་ཡིན་མིན་ཐོག་ལ་བསམ་བློ་བཏང་མི་འདུག་ཟེར་ནས་བཀའ་གནང་སོང་བ། དེས་བཀའ་དེ་གནང་ཡོང་དུས་ང་སེམས་ཞེ་དྲག་ཕངས་པོ་བྱུང་། རེད་བ། དེ་སྤྱིར་བཏང་མ་གཞི་ངས་རྒྱུ་མཚན་ཤེས་ཀྱི་ཡོད་སྔོན་མ་ནས། ཡིན་ན་ཡང་ད་རེས་བཀའ་གནང་པ་དེས་རྐྱེན་བྱས་བྱས་ནས་ང་ལ་ཡང་བསམ་བློ་གསར་པ་མང་པོ་ཞིག་སླེབས་སོང་། བསམ་བློ་གསར་པ་ཡང་སླེབས་སོང་ལ། བསམ་བློ་རྙིང་པ་དེ་འདུག་སེ་བྱས་ནས་བསྐྱར་གསོ་ཡང་མང་པོ་ཅིག་བྱུང་སོང་། ང་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ན་བཀའ་བཀྱོན་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད་དེ་ཡིན་ན་ཡང་ད་དཔེར་ན་ཆ་བཞག་ན་ད་རིང་འདྲ་པོ་ཅིག་ལ་ད་འཁྲུངས་སྐར་རེད་ཟེར་གྱི་ཡོད་རེད། འཁྲུངས་སྐར་སྐབས་སུ་ལ་དེ་ནས་གཅིག་གི་ད་ལྟ་འདི་ག་ཟེར་དྲ་ལམ་ནང་ལ་ཡ་ད་ཚང་མ་འཚང་ཁ་རྒྱབ་བྱས་ནས་གཅིག་དང་གཉིས་ཟེར་ཡ་མི་འདུག་ད་གང་ལྟར་རྗེ་སྐུ་སྐྱབས་ཆོས་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་གཅིག་གི་ཀརྨ་པའི་གཟིགས་ས། ཀརྨ་པའི་སྤྱན་ལམ་ལ་ཡ་གཟིགས་ས། ང་འདི་འདྲ་བྱེད་ཀྱི་ཡོད། ངས་འདི་འདྲ་བྱས་པ་ཡིན། ངས་ཚོགས་པ་འདི་འདྲ་ཚོགས་ཡོད། ངས་ལྷ་ཁང་ནང་ན་འདི་འདྲ་བཟོས་ཡོད། ངས་གཅིག་བྱས་གཉིས་བྱས་ཡོད་ཟེར་ནས་སྤྱན་ལམ་ལ་ཡ་ཐུག་ཟེར་ལྟ་ར་གཅིག་གི་ཆེད་དུ་ལ་དྲ་ལམ་ནང་ལ་འཚང་ཁ་རྒྱབ་བསྡད་པ་ཅིག་རེད་མ་གཏོགས། ནམ་ཞག་རྒྱུན་དུ་སངས་རྒྱས་ཀརྨ་པས་བཀའ་ག་རེ་གནང་གི་ཡོད་པ་དེ་སྒྲུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་ནང་སླེབས་པ་རེད། རེད་བ། འོ་དེ་ཚོ་སེམས་ཕམ་པའི་སྐད་ཆ་རེད་ད། དངོས་གནས་རེད། བློ་ཕམ་པའི་སྐད་ཆ་རེད་ད། རེད་བ། ཕྱི་གསལ་ནང་གསལ་གྱི་སྐད་ཆ་རེད། སོ་སོའི་དགོན་སྡེ་གི་ཆེད་དུ་ལ་དཔེ་ཆ་ཡང་ན་དངུལ་ག་ཚོད་འགྲོ་གི་འདུག་སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་སྦྱིན་བདག་ལ་ཡང་ངོ་སྲུང་ག་ཚོད་བྱེད་ཀྱི་འདུག་སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་ཡང་མི་ཁ་ལ་ཡང་མི་ཁ་བྱུང་ན་འདྲ་སྐུར་འདེབས་བྱུང་ན་འདྲ་དེ་ཚོ་འདྲ་ལ་ཡང་ཅིག་ངོས་ལེན་ག་ཚོད་བྱེད་ཐུབ་ཀྱི་འདུག་འདུག་ག་ཡིན་ན་ཡང་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་དོན་ལ། ཐོག་མཐའ་བར་གསུམ་གྱི་སྐབས་ལ་སྐུ་ལ་འོ་བརྒྱལ་ཆེན་པོ་མང་པོ་བྱུང་ཡོད་རེད། ཡིན་ན་དེ་ཚོའི་ཐོག་ལ་ང་ཚོ་བཀའ་བཀྱོན་ཡོངས་རྫོགས་དེ་རུག་རུག་བྱས་བྱས་ནས། མཉམ་དུ་ལ་ཡ་ཚོགས་འདུ་བྱས་ནས་ཞལ་འཛོམས་གནང་བྱས་ནས། ང་ཚོ་དེའི་ཆེད་དུ་ལ་ཡ་དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ད་ཅིག་གི་སྐུ་ཚེ་གི་ཅིག་གི་འགལ་རྐྱེན་དེ་ཚོ་དེ་ཕར་སེལ་ཡ་དང་སྐུ་ངལ་དེ་ཚོ་ཕར་སེལ་ཡ་དང་། སྐུ་ངལ་དེ་ཕར་སེལ་ནས་ཅིག་གི་ཚུར་ཕེབས་ཕྱོགས་སྐོར་ལ་ཡིན་ན་དེ་ཚོ་འདྲ་ལ་ང་ཚོས་ག་འདྲ་བྱས་ན་དགའ་ས་རེད། ཐབས་ལམ་ག་འདྲ་དགོས་ས་རེད་ཟེར་བྱས་ནས་ཞལ་འཛོམས་གནང་ཡ་མེད་པ། རང་རང་སོ་སོའི་དགོན་སྡེ་ཁོ་རང་གྲ་མ་འགྲིག་བསྡད་པ་རེད་མ་གཏོགས། གྲྭ་པ་སྟངས་འཛིན་བྱེད་ཡག་བླ་བྲང་འཛིན་སྐྱོང་བྱེད་ཡག་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་སྦྱིན་བདག་ངོ་སྲུང་བྱེད་ཡག་ལ་སོགས་པ་གཙོ་བོར་གྱུར་པའི་འཇིག་རྟེན་པའི་གི་རྣམ་གཞག་གི་ཐོག་ལ། ཁེ་དང་གྱོང་དེ་རང་གི་ཐོག་ལ་བསམ་བློ་བཏང་མ་གཏོགས་མི་འདུག་ཨང་། དེ་འདྲའི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་རེས་གསུང་དེ་བྱོན་པ་རེད། དེ་མངོན་སུམ་ཚད་མ་རེད་བ། དེ་མངོན་སུམ་ཚད་མ་རེད། དེ་རྗེས་དཔག་ཚད་མ་མ་རེད། དེ་མངོན་སུམ་ཚད་མ་རེད། ཧ་གོ་ཡ་རེད་བ་རེད། ང་ཚོ་ལམ་སང་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་ད་དེ་གིས་ང་ཚོའི་གྲས་ལ་ཡ་རྐྱེན་ཡིད་འགུལ་འདྲ་པོ་ག་རེ་ཐེབས་སོང་ཟེར་ན། ཨོ་ད་དེ་འདྲ་བསྡད་ཡ་མི་འདུག་ག། མི་རེ་རེ་གི་འགན་ཕྲག་པ་ལ་ཡང་འགན་རེ་རེ་འདུག་དེ་ཕྱིར་དུ་ད་བླ་མ་ཕྱི་ཡི་རྒྱལ་ཁབ་ལ་ཕར་ཕེབས་བྱས་ནས་ཡུན་རིང་པོ་ད་ག་ཚོད་ཅིག་ད་ཐུགས་ཞེ་ས་མ་ཞུ་ན་ཡུལ་གྱར་རེད། རེད་བ། ཡུལ་གྱར་རེད། ཕྱི་རྒྱལ་ལ་བཞུགས་པ་རེད། ཚུར་ཕེབས་ཐུབ་ཀྱི་ཡོད་མ་རེད། ཞལ་དངོས་སུ་མཇལ་བ་དང་གསུང་དངོས་སུ་ཐོས་པའི་གོ་སྐབས་མ་བྱུང་ནས་ལོ་བཞི་ལྔ་ཅིག་དྲུག་བདུན་ཅིག་འགྲོ་ས་རེད། ད་ལྟ་མཇལ་རྒྱུ་ཡོད་པ་དེ་དྲ་ལམ་ནས་མཇལ་གྱི་ཡོད་རེད། རེད་པ། ཞལ་དེ་དྲ་ལམ་ནས་མཇལ་གྱི་འདུག་བ། གསུང་དེ་ཡང་ང་ཚོ་དྲ་ལམ་ནང་ནས་མར་སླེབས་འདུག་ཟེར་གསུང་དེ་མར་ཐོས་པ་རེད་མ་གཏོགས་དངོས་སུ་གསུང་ཐོས་ཡག་གི་གོ་སྐབས་བྱུང་མ་སོང་ང་། ད་དེ་ལས་ཐབས་སྐྱོ་ས་ཅིག་དང་དེ་ལས་ཐབས་སྡུག་ས་ཅིག་ཡོད་མ་རེད། མི་རེ་རེའི་ངོས་ལ་བསམ་བློ་བཏང་། དགོན་སྡེ་རེ་རེའི་ངོས་ནས་བཀའ་དགོན་རེ་བསམ་བློ་བཏང་པ་ཡིན་ན། ནུས་པ་དེ་དཀྲུག་གི་མེད་པ། རྩལ་དེ་དཀྲུག་གི་མེད་པའི་གི་རྟགས་དེ་མཐོང་ཐུབ་ཀྱི་འདུག་ག། དེ་འདྲ་ལ་བརྟེན་ནས་ག་རེ་གསུངས་པ་རེད་ཟེར་ན། ད་རེས་གསུང་ཡ་དེ་ཁྱེད་རང་ཚོའི་བསམ་བློ་ནང་ལ་ང་ཕྱི་རྒྱལ་ལ་ཡ་འདུག་ཟེར་ཏེ་བསྡད་བསྡད་པ་རེད། ཚུར་ཡོང་གི་མི་འདུག་ཟེར་ནས་ཁྱེད་རང་ཚོ་དྲན་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་དཀའ་ངལ་དེ་དང་ཅིག་གི་རྐྱེན་དེ་ག་རེ་ཡོང་གི་ཡོད་མེད་ཁྱེད་རང་ཚོ་ཤེས་ཀྱི་མི་འདུག་དེ་གསུངས་སོང་མ་སོང་། གསུངས་སོང་མ་སོང་། གསུངས་སོང་ཨ། དེ་ངའི་སྐད་ཆ་བཟོས་པ་རེད་པས། མ་རེད་བ། གསལ་པོ་གསུངས་སོང་ཨ། འོ་དེ་རེད། ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ལྟ་བར་དུ། ད་ལྟ་བར་དུ་ལ་ཡང་འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་བྱས་ནས། ཅིག་སངས་རྒྱས་ཀརྨ་པའི་གི་མཛད་འཕྲིན་གྱི་རྣམ་གཞག་ལ་བསམ་བློ་བཏང་པ་ཡིན་ན། ང་2009་གི་གཞུག་ལ་2010་གི་ལོ་ལ་ཡ། རྒྱུད་སྟོད་ལ་ཡ་སྐུ་མདུན་ལ་བཅར་བྱས་ནས། འོ་འདུག་སེ་བཀའ་འགྱུར་ལུང་ཕུལ་བ་རེད། དེའི་སྔོན་ལ་ཀརྨ་པ་མཁའ་ཁྱབ་རྡོ་རྗེའི་གསུང་འབུམ་ལུང་ཅིག་ཕུལ་བ་རེད། དེ་ནས་གཏེར་མཛོད་ཀྱི་ལུང་ཅིག་ཕུལ་བ་རེད། ད་ཡུན་རིང་ཤོས་དེ་བཀའ་འགྱུར་གྱི་སྐབས་སུ་ལ་2010་གི་ལོ་ལ་དགུ་གི་སྨད། 2010་གི་སྟོད་དེ་ལ་ད་འདུག་སེ་སྐུ་མདུན་ལ་ཡ་ཟླ་བ་གཉིས་ཙམ་ཅིག་སྐུ་མདུན་ལ་ཡུན་རིང་ཤོས་དེའི་སྐབས་ལ་ཡ་འདུག་སེ་སྐུ་བཅར་ཞུས་པ་རེད། ད་ཤེས་ད་ལྟ་རང་ཉིད་ཀྱི་ཤེས་ས་དང་ཧ་གོ་ས་ནས། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་ད་ཅིག་གི་ལོ་མང་པོ་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། བང་རིམ་མང་པོ་ཅིག་གི་འདུག་སེ་ཕྱིན་ནས་འགྲོ་བསྡད་པའི་གི་ནང་ལོགས་ལ་ཡ། ཅིག་གི་ཞེ་ས་མ་ཞུ་ན་ཀརྨ་པའི་གི་ད་ཅིག་གི་སྐུ་ཚེ་གི་ཁུག་པ་མང་པོ་ཅིག་འདུག་སེ་ནང་ལོགས་ལ་ཡ། ཅིག་གི་མཚམས་མཚམས་ལ་ནས་སྤྲོ་པོ་ཡོད་བསྡད་པ། མཚམས་མཚམས་ལ་ནས་སྤྲོ་པོ་མེད་བསྡད་པ། མཚམས་མཚམས་ལ་ནས་སྐུ་ངལ་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲས་ཀྱི་ད་ཁུག་སོ་མང་པོ་ཅིག་འགྲིམ་བྱས་ནས། མཐའ་མ་དེ་ལ་ད་ཕྱིའི་རྒྱལ་ཁབ་ལ་ཕེབས་ནས་ད་ད་ལྟ་ཞལ་མཇལ་རྒྱུ་མེད་པ། གསུང་ཐོས་རྒྱུ་མེད་པ། ག་དུས་ཡིན་ན་ད་དྲ་ལམ་དེ་ལ་སྐྱབས་སུ་མཆི་ཟེར་དགོས་ཞིག་དུས་ཚོད་སླེབས་པ་རེད་བ། ད་དྲ་ལམ་དེ་མེད་ན་ད་མཇལ་ཡ་མེད་པ་རེད། དྲ་ལམ་དེ་མེད་ན་གསུང་ཐོས་ཡ་མེད་པ་རེད། ཨོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ད་དེའི་དཀའ་ངལ་དེ་ཚོ་དེ་ག་རེའི་ཐོག་ནས་ཡོང་གི་འདུག་དེ་ངས་ལབ་དགོས་ཡ་མི་འདུག་ཚང་མས་ཀྱི་བསམ་བློ་ཞིག་བཏང་བྱས་ནས་དེ་ལ་ཞིབ་འཇུག་ཅིག་བྱས་ཡོང་ན། དེ་ལ་ཡང་དངོས་གནས་དཔྲལ་བ་ལ་མིག་དང་ཁོག་པ་ལ་སྙིང་ཡོད་ན་ད། ཁ་ནས་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། འོ། ངས་ཚེ་རྟག་པར་འདོན་གྱི་ཡོད་རེད་པ། ཐུགས་རྗེ་ཅན་ལ་ཀརྨ་པ་མཁྱེན་ནོ། སངས་རྒྱས་ཀུན་ལ་ཀརྨ་པ་མཁྱེན་ནོ། བདེ་གཤེགས་ཀུན་ལ་ཀརྨ་པ་མཁྱེན་ནོ། ས་ཚེ་ཐམས་ཅད་ཀརྨ་པ་མཁྱེན་ནོ་ཟེར་ཏེ་འདོན་གྱི་ཡོད་རེད། ཡིན་ན་ཡང་། ཀརྨ་པ་མཁྱེན་ནོ་ཟེར་ཡ་གི་ང་ཚོ་ཀུན་སློང་། ཀུན་སྤྱོད། བསམ་པ། སྦྱོར་བ། དེ་དང་མཐུན་གྱི་འདུག་མི་འདུག་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། སྐུ་མདུན་རང་གི་ད་རེས་ཀྱི་གསུང་དེ་དྲ་ཐོག་ནས་ད་འདུག་ཟེར་ནས་མར་གསུངས་ཡོང་དུས་དེ་གསུང་གི་གོ་བ་དེ་ལ་ཅིག་ཕྱི་ནང་མང་པོ་ཅིག་ལ་གོ་བ་ལེན་ཡ་འདུག་དེ་རེད་བ། ད་ངས་གཏིང་ཟབ་ཤོས་ནས་བསམ་བློ་བཏང་གི་ཡོད་རེད། གཏིང་ཟབ་ཤོས་ཟེར་བའི་སྐབས་སུ་མདོ་དང་སྔགས་ལ་འབྲེལ་ནས་ཟེར་གྱི་ཡོད་མ་རེད་ད། རེད་འདུག་བ། མདོ་སྔགས་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་བ་རེད། གཏིང་ཟབ་ཤོས་དེ། གཏིང་ཟབ་ཤོས་དེ་གཞན་གྱི་དུས་རྒྱུན་བློ་ཡི་ནང་དུ་ཡང་ནས་ཡང་དུ་བསམ་བློ་མ་བཏང་ཡག་གི། འོ་དེ་འདྲའི་ཅིག་གི་གནས་བབ་ཅིག་ལ་ངས་བསམ་བློ་བཏང་བྱས་ནས་ད་ཚུར་ཕེབས་ཡ་ལ་ཆ་རྐྱེན་དེ། ཐུགས་འདོད་ཡོད་ཀྱང་རྐྱེན་དབང་གི་ཐོག་ནས་ཕེབས་མ་ཐུབ་པ་ཡིན་པ། དེ་འདྲའི་རྐྱེན་དབང་དེ་ལ་རྐྱེན་དེ་ལ་རྐྱེན་དེ་སེལ་ཐུབ་དང་མ་ཐུབ་དེ། ང་ཚོ་བཀའ་དགོན་ཚོ་ལ་ཡ་རག་ལས་ཀྱི་ཡོད་པ། རེད་འདུག་བ། སོ་སོའི་དོན་དག་སྒྲུབ་ན་འཇོན་ཐང་ཡོད་མཁན་རྐྱང་རྐྱང་རེད། རེད་མ་རེད། དེ་བསམ་བློ་བཏང་དགོས་རེད། དཔེར་ན་གྲྭ་ཚང་རེ་རེ་ནང་ལོགས་ཡ་གཉེར་པ་ཡིན་ན་འདྲ་འདུག་ཕྱག་མཛོད་ཡིན་ན་འདྲ་འདུག་མིང་བཏགས་ཡ་དེ་དང་པོ་ཁོ་འཇོན་ཐང་ཅིག་ཡོད་ན་བཏགས་ཀྱི་ཡོད་རེད་བ། རེད་འདུག་ཨ། སོ་སོའི་ནོར་ལོངས་སྤྱོད་སྒྲུབ་ཡ་ལ་ཁ་ཐབས་ཡོད་རེད། འཁོས་ཀ་ཡོད་རེད། མི་ངོ་སྲུང་ཐུབ་ཀྱི་རེད། དཔལ་འབྱོར་བསྡུ་སྒྲུབ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་བསྟན་པའི་སྤྱི་དོན་ལ་ཐུག་ཡོང་དུས། སངས་རྒྱས་ཀརྨ་པ་ཆེན་པོའི་སྐུ་དོན་ལ་ཐུག་ཡོང་དུས། མི་འདུག་ཨ། ངའི་ཧ་གོ་ས་ལ་ནི་མི་འདུག་ངའི་ཧ་གོ་ས་ལ་ཟེར་གྱི་ཡོད་ད། ཡང་རྩ་བ་ནས་མི་འདུག་ཟེར་ན་ཞུ་ཤེས་ཀྱི་མ་རེད་བ། ཡིན་ན་ང་རང་གི་ཧ་གོ་ས་དང་ཤེས་ས་དང་རིག་ས་ལ་ད་ལྟ་བར་དུ་ལ་སངས་རྒྱས་ཀརྨ་པའི་སྐུ་དོན་ལ་ང་ཚོས་ཚོགས་འདུ་ཚོགས་དགོས་རེད། ཚུར་ཕེབས་ཡག་གི་ཐོག་ལ་ཡ་ང་ཚོས་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས་ས་རེད། ཐབས་བརྒྱ་ཇུས་སྟོང་ག་འདྲ་ཅིག་བཀོད་དགོས་ས་རེད། ད་སྐུ་ངལ་འདི་འདྲ་ཅིག་ཆགས་བསྡད་རེད། དེ་བྱུང་དེ་ཀརྨ་པ་ཁོང་རང་བྱུང་མ་རེད། བྱུང་དེ་ང་རང་ཚོས་བྱུང་རེད། དེ་ང་ཚོས་བྱུང་བ་རེད་ད། དེ་མ་གཏོགས་དེ་འདུག་ཟེར་ཀརྨ་པ་ཕྱི་རྒྱལ་ལ་བཞུགས་བསྡད་ཡོད་རེད། ཚུར་ཕེབས་ཡ་མི་འདུག་ཟེར་ནས་ལྟད་མོ་ལྟ་བསྡད་ཡ་གི་གནས་བབ་ཅིག་མ་རེད་བ། དེ་ང་ཚོ་ཀམ་ཚང་པ་ཡིན་པའི་ཆ་ནས་ཀམ་ཚང་པ་དེ་སངས་རྒྱས་ཀརྨ་པའི་རྗེས་འཇུག་ཆགས་བསྡད་ཡོད་རེད། དེ་ལུང་གི་ཐོག་ནས་སྒྲུབ་ཡ་ཡོད་རེད། རིགས་པའི་ཐོག་ནས་ཡང་སྒྲུབ་ཀྱི་ཡོད་རེད། དེ་བསྙོན་དུ་མེད་པ་ཅིག་རེད། མེད་ཟེར་ས་ཡོད་མ་རེད། དེ་ཡིན་དུས་རང་ཉིད་སོ་སོའི་དགོན་སྡེ་གི་དབུ་འཛིན་གྱི་བླ་མ་དེ་ལ་ཇི་ཙམ་བརྩི་བཀུར་དང་སྙིང་བརྩེ་བ་དང་སྙིང་དམར་བ་ཡོད་པ་དེ་ལས་ལྷག་པ་ཅིག་གིས་དེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་ལ་ང་ཚོས་དད་གུས་དང་མོས་པ་སྤྲོ་བ་དེ་ལ་ཡང་སྙིང་དམར་བ་དེ་ལ་སྙིང་བརྩེ་བ་ཅིག་དགོས་འདུག་བ། ད་དེ་མི་གཅིག་གིས་སྐད་རྒྱབ་བསྡད་པས་འགྲིག་གི་ཡོད་མ་རེད། མང་པོ་གཅིག་གིས་ཚུར་རུག་བྱས་ནས། འོ། དེ་སྐུ་ངལ་སེལ་ཡག་ཐབས་ལམ་ཞིག་དགོས་ཀྱི་ཡོད་རེད། ད་དེ་ང་རང་གིས་ད་ལྟ་ངས་གོང་དུ་ཞུས་པ་ཡིན་པ་དེ་ང་རང་བསམ་འཆར་ཡིན། བསམ་འཆར་ཡིན། རྨོངས་འཆར་ཡིན། དེ་ཐད་ཀར་ཡིན། བདེན་གཏམ་ཡིན། དྲང་གཏམ་ཡིན། དེ་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་ཡང་ཡོད་མ་རེད། བདེན་པ་བདེན་རྐྱང་རེད་གོ། ང་ཚོས་བླ་མ་བསྟེན་ན་བླ་མ་དེ་གི་ཆེད་དུ་ལ་ག་རེ་དགོས་ཀྱི་འདུག་ད། རེད་བ། རེ་ས་ལྟོས་ས་བླ་མ་ཡིན་པ་ཡིན་དུས་དེ་འདྲའི་རེ་ལྟོས་སྐྱེ་ས་བླ་མ་དེ་ལ་དཀའ་ངལ་ཅིག་བྱུང་ཡོང་དུས་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཡ་དང་དེ་ལ་ཡི་ཐོག་ལ་ཡ་ཐབས་བརྒྱ་ཇུས་སྟོང་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་དེ་ཆོས་ཀྱི་ཐོག་ནས་འགྲོ་སྟངས་ད་ག་རང་རེད། དེ་འཇིག་རྟེན་འགྲོ་སྟངས་གང་ཡང་མ་རེད། རེད་འདུག་བ། སོ་སོའི་ཕ་གི་སྐད་ཆ་བཤད་ཀྱི་ཡོད་རེད། མ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཕ་མ་དང་སོ་སོ་དགའ་བོ་གཉེན་ཉེ་བ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད། ད་ལྟ་ངས་ཞུ་དགོས་ཡ་དེ། འོ་ད། ད་རེས་ཀྱི་གསུང་དེ་ལ་བསམ་བློ་བཏང་ཡོང་དུས་སེམས་ལ་ཡང་འགུལ་སྐྱོད་ཆེན་པོ་ཅིག་ཕོག་སོང་། དེ་འདྲ་ཡིན་དུས་དེ་ང་རང་གི་ད་རེ་བ་འདྲ་པོ་དེ་ཅིག་ཀུན་ལ་ཡ་ཅིག་ཐམས་ཅད་ཀྱི་སེམས་ཁུར་འདྲ་པོ་ཅིག་བྱས་ནས་འབད་རྩོལ་བྱས་ནས་དེ་ལ་ཡ་གང་ཐུབ་ཅི་ཐུབ་ཐུབ་ཀྱི་རེད་ཟེར་ན་སུས་ལབ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་བོད་ལ་གཏམ་དཔེ་ཅིག་ཡོད་རེད། ཁ་ཕན་ཚིག་ཕན་ཟེར་ཡ་ཅིག་ཁ་ཕན་ཚིག་ཕན་ཅིག་བཏགས་པ་ཡིན་ན་ཡང་ཁོ་འགྲིག་བསྡད་ཀྱི་ཡོད་རེད། ནུས་པ་ཡོད་རེད། དེའི་དཔག་ཚོད་ཀྱི། དེའི་དཔག་ཚོད་ཀྱི་དང་དེའི་ནུས་ཚོད་ཅིག་ནུས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དེ་རིང་གསུང་དེ་ང་གིས་མར་ཞུ་འདོད་བྱུང་། དེ་ག་རེ་ཟེར་ན་དེ་བཀའ་མོལ་དེ་ཚང་མས་གསན་ཡོད་རེད་མ་གཏོགས་ང་གཅིག་པུ་གིས་གོ་བསྡད་པ་གང་ཡང་མ་རེད་བ། ཚང་མས་གསན་ཡོད་རེད། དེ་ང་རང་གི་བསམ་འཆར་ཡིན། ང་རང་གི་བསམ་འཆར་ཡིན། འོ་ཐུགས་ལ། དེ་འགྲིག་གི་འདུག་དགོངས་དགོངས་ཡོད་ན་ཡག་པོ་རེད། དགོངས་ན་ཡང་ཡག་པོ་རེད། དེ་ཁོ་རང་ཇུས་གཏོགས་མེད་པའི་གཏམ་རེད་ཟེར་ན་ཡང་ཁྱད་པར་མེད་པ་རེད། དེ་ཙམ་ཞིག་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་རེད་འདུག་བ། མ་གཏོགས་ང་བསྡད་ས་འགྲིག་གི་མི་འདུག་ངའི་ཁང་པ་འགྲིག་གི་མི་འདུག་ངའི་ཐོབ་ཐང་ཐོག་ལ་འགྲིག་གི་མི་འདུག་ཟེར་ནས་ངས་རྩོད་གླེང་ཞུ་གི་མེད། བསྟན་པ་སྤྱི་ཐོག་ཐོག་ནས་ང་ཚོ་ད་ཅིག་བཀའ་བརྒྱུད་ཀམ་ཚང་གི་བསྟན་པ་སྤྱི་ཐོག་ཐོག་ལ། དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་དེ་ཚུར་ཕེབས་མ་ཐུབ་ན་གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་གི་ཡོད་རེད། གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་ཚར་ན་ང་པཎ་ཆེན་ཡིན་ན་ཡང་འདྲ་འདུག་འོ་ཀམ་ཚང་གི་དགོན་སྡེ་མང་པོ་ཡོད་རེད། དེ་རེ་རེ་ལ་གྱོང་གུད་ཕོག་ཚར་བ་རེད། རེད་འདུག་ག་རྩ་བ་རུལ་ཚར་ན། དེ་ཤིང་སྡོང་ཡལ་ག་མེ་ཏོག་ལོ་མ་འབྲས་བུ་ག་ཚོད་ཅིག་གཡུར་དུ་ཟ་བསྡད་ཡོད་ན་ཡང་དེ་ལ་ཕན་ཐོགས་བྱུང་མ་སོང་ང་། དེ་ཡིན་དུས་རྩ་བ་དེ་སངས་རྒྱས་ཀརྨ་པ་ཆེན་པོ་ཞལ་བཞུགས། ད་ལྟ་སྐུ་འཚོ་ཞིང་གཞེས་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གིས་དངོས་སུ་ཞལ་མཇལ་བ་གསུང་ཐུབ་པའི་དཀོན་མཆོག་གི་ཡུལ་དུ་ད་ལྟ་ད་ནི་མི་དང་མི་ཡི་འབྲེལ་བ་ནང་བཞིན་བྱས་ནས་ཆགས་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་དེ་སྙིང་གིས་མ་བཟོད་ནས། སེམས་ལ་མ་བཟོད་ནས་དེ་ཚུར་ཕེབས་ཐུབ་ཡག་གི་ཆེད་དུ་ལ། སྐུ་རིམ་སྒྲུབ་བསྡད་ཡ་གཅིག་པུ་དང་ཞབས་བརྟན་སྒྲུབ་བསྡད་ཡ་གཅིག་པུ་མ་ཡིན་པ། འཁྲུངས་སྐར་ཉིན་མོ་དེ་ལ་ཡང་འགྲོ་སོང་ཆེན་པོ་ཅིག་བཏང་བྱས་ནས་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་བ་ཙམ་ཞིག་གིས། དེ་ང་ཚོ་དགོས་དོན་ཆེན་པོ་དེ་སྒྲུབ་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་གབ་པའི་ཚུལ་གྱིས་མི་མངོན་པའི་ཚུལ་གྱིས་ང་རང་ཚོ་ལ་ཡང་ཐབས་བརྒྱ་ཇུས་སྟོང་མང་པོ་ཅིག་ལུས་བསྡད་ཡོད་རེད། དེ་འདྲའི་དེ་ད་ཡལ་བར་དོར་མ་བཞག་པ་བྱས་ནས་ང་ཚོས་འབད་རྩོལ་གྱི་ཐོག་ནས་ཇི་ལྟར་རང་གི་དོན་དག་ལ་ཐུག་ཡོང་དུས། སུ་དང་སུ་ཡིན་ན་ཡང་འབད་བརྩོན་ཆེན་པོ་ཅིག་གི་ཐོག་ནས་རང་གི་དོན་དག་དེ་མ་འགྲུབ་ཀྱི་བར་དུ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་བྱས་ནས་དོན་དག་སྒྲུབ་ཀྱི་ཡོད་པ་དེ་བཞིན་དུ། འོ་དེ་ནས་ད་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་དོན་དག་ལ་ཡང་ང་ཚོས་ཀྱི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ལྷོད་ཡངས་མེད་པ་ཞིག་གནང་དགོས་ཀྱི་འདུག་ད་དེ་ཞོར་འཕྲོས་ཡིན། དེ་རེད་འདུག་ག་དེ་འོ་དེ་རེད། ང་རང་ཆ་བཞག་པ་ཡིན་ན་ངའི་མིང་ལ་སངས་རྒྱས་མཉན་པ་ཟེར་མིང་བཏགས་ཀྱི་ཡོད་རེད། རེད་འདུག་ག་པཎ་ཆེན་དགོན་པའི་བསྟན་བདག་རེད། ད་མིང་གིས་དེ་རེད་ཟེར་གྱི་ཡོད་རེད། དེ་རེད། ད་བསྟན་བདག་ཡིན་མིན་དེ་ང་རང་ཧ་གོ་གི་རེད་བ། དེ་རྒྱུ་མཚན་ཁོ་རང་ཤེས་ཀྱི་རེད། ད་བསྟན་བདག་ཡིན་མིན་སྐད་ཆ་གང་ཡང་ཡོད་མ་རེད། བསྟན་བདག་མིན་པ་དེ་གསལ་པོ་གསལ་རྐྱང་རེད། ང་རང་འདྲ་པོ་ཆ་བཞག་པ་ན་ང་སངས་རྒྱས་མཉན་པ་ཡིན་བསམ་པའི་གི་སྤོབས་པ་ཡང་གང་ཡང་མེད། སངས་རྒྱས་མཉན་པ་སྐུ་ཡི་སྐུ་གོང་མ་ཐམས་ཅད་ཀྱི་རིམ་བྱོན་གྱི་དེ་ཚོ་གི་སྐྱེ་བའི་མཇུག་རེད་ཟེར་ནས་ང་ལ་སྤོབས་པ་ཡང་གང་ཡང་མེད། ང་རྒྱལ་ཡང་མེད། ང་མི་དཀྱུས་མ་ཅིག་ཡིན་བསམ་བྱས་ནས་ལས་ཀ་ཡང་ད་ག་རང་གི་ཐོག་ནས་ད་ལྟ་བར་དུ་བྱས་པ་ཡིན། ཆུང་དུས་ཆ་བཞག་པ་ཡིན་ན་མི་ཚང་སྐྱོ་པོ་གི་སྤུ་གུ་ཅིག་རེད། ང་ཆ་བཞག་པ་ཡིན་ན་པ་ཕ་ཨ་མ་ཡ་བྲག་གསེབ་ལ་ཡ་འབྲུག་སྤ་གྲོ་སྟག་ཚང་གི་བྲག་གསེབ་ལ་ཡ་བསྡད་བསྡད་མཁན་གྱི་མི་ཚང་ཅིག་གི་སྤུ་གུ་རེད། རེད་པ། དེ་རེད། དཔལ་འབྱོར་གང་ཡང་ཡོད་མ་རེད། ལོངས་སྤྱོད་ཡང་གང་ཡང་ཡོད་མ་རེད། ཁ་རྗེ་དབང་ཐང་ཡང་ཡོད་མ་རེད། གཞིས་ཞིང་ཁ་ཡང་ཡོད་མ་རེད། དེ་འདྲའི་ཅིག་གི་མི་ཚང་གི་ནང་ལ་ཡ་དེ་ནས་རྒྱལ་དབང་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གི་ཆོས་སངས་རྒྱས་མཉན་པའི་གི་སྤྱན་ལྟ་རེད་ཟེར་བྱས་ནས་མིང་ཅིག་བཏགས་པ་རེད། རང་དབང་མེད་པའི་ཐོག་ནས་རུམ་བཏེག་དགོན་པ་ལ་སླེབས་པ་རེད། དེ་ནས་ཐོས་བསམ་བྱས་པ་རེད། རུམ་བཏེག་དགོན་པ་ནས་འཚར་ལོངས་བྱུང་བ་རེད། བླ་མ་དུས་གསུམ་སངས་རྒྱས་ཅིག་གི་དེ་ནས་ཀྱི་སྐུ་ཡི་གྲིབ་མའི་འོག་ལ་ཡ་ད་འཚོ་རྒྱུ་བྱུང་བའི་སྐལ་པ་བཟང་པོ་ཞེ་དྲག་རེད། འཇོན་ཐང་འཇོན་ཡོད་མེད། ལས་ཀ་ལ་འཇོན་ཡོད་མེད་དེ་རང་རང་སོ་སོ་རེད། རེད་འདུག་ག་ཐུགས་རྗེ་ཕྱག་གིས་འདུག་སེ་ཡང་འདྲེན་འགྲོ་ཡ་གང་ཡང་ཡོད་མ་རེད། ལམ་སྟོན་གནང་ཡོད་རེད། ལམ་སྟོན་དེ་གི་ཐོག་ནས་འགྲོ་ཡོད་མེད་དེ་སོ་སོ་རེད། དེ་ཕྱིན་ཡོད་ན་ཁེ་བཟང་རེད། ཕྱིན་མེད་པ་ཡིན་ན་རང་གི་གྱོང་རེད། རེད་འདུག་ག་འོ་དེ་འདྲ་ཞིག་རེད། དེ་ཡིན་དུས་ད་ང་ལ་ཅིག་ང་ཀརྨ་བཀའ་བརྒྱུད་ཀྱི་ནང་ལ་ཡ་བླ་མ་ཅིག་ཡིན། བླ་མ་ནང་ནས་ཅིག་སངས་རྒྱས་མཉན་པའི་གི་མིང་ཅིག་ཡོད། ག་རེ་བཤད་བཤད་ཡིན་བསམ་བསམ་འདྲ་པོ་སྤོབས་པ་ཡང་མེད་ལ་ད་ལྟ་བར་དུ་བཤད་ཡང་མ་མྱོང་། ཡིན་ན་ཡང་ད་ད་རེས་མིང་དེ་གི་ཐོག་ནས་ཅིག་བཤད་བཞག་པ་ཡིན་ན་འདི་དབུ་ལ་ཕོག་ཡ་དང་ཞབས་ལ་ཕོག་ཡ་དང་སྐེད་པ་ལ་ཕོག་ཡ་གང་ཡང་མི་འདུག་ངས་ཀྱི་སྐད་ཆ་ག་རེ་བཤད་པ་དེ་ད་རིང་འདི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་མདུན་ཡིན། སངས་རྒྱས་ཀརྨ་པ་ཆེན་པོ་སྐུ་ཚེ་བརྟན་དགོས་རེད། མཛད་འཕྲིན་རྒྱས་དགོས་རེད། རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད། ང་རང་ཚོ་གི་དབུ་དེ་ནི་གཅིག་གི་སྐྱབས། ང་རང་ཚོ་དེ་ཡི་སྐྱབས་འོག་ལ་ཡང་ཡོད། ཉི་མ་རེ་རེ་བཞིན་དུ་ཅིག་ཞལ་དངོས་སུ་མཇལ་རྒྱུ་ཡོད། གསུང་དངོས་སུ་ཐོས་རྒྱུ་བྱུང་བའི་སྐལ་པ་བཟང་པོ་ཅིག་བྱུང་པ་ཡིན་ན། ད་མགོ་གཏད་ས་མ་ལོག་ཟེར་ཡ་དེ་དེ་རེད། ད་བཀའ་བརྒྱུད་མགོ་ཚོ་ནང་ལ་ཡོད་པ་མགོ་གཏད་ས་མ་ལོག་པ་ཞིག་དགོས་ཀྱི་ཡོད་རེད། མགོ་གཏད་ས་ལོག་ཚར་ན་དེ་ཚར་བ་རེད། ང་གཅིག་གི་སྐྱེ་བ་ཡིན། ང་གཉིས་ཀྱི་སྤྲུལ་པ་ཡིན་ཟེར་བསྡད་པའི་གི་ཕན་གྱི་ཡོད་མ་རེད། མགོ་གཏད་ས་མ་ལོག་པ་ཞིག་དགོས་ཀྱི་ཡོད་རེད། མགོ་གཏད་ས་མ་ལོག་པ་ཅིག་བྱུང་པ་ཡིན་ན། བླ་མ་བསྟེན་སྟངས་མ་ནོར་བ་ཆགས་པ་རེད། བླ་མ་བསྟེན་སྟངས་མ་ནོར་བ་ཆགས་ན་བླ་མའི་མདུན་ནས་བྱིན་རླབས་འཇུག་གི་རེད། བྱིན་རླབས་འཇུག་ན། དེ་ནས་ཉམས་ལེན་མཐར་ཕྱིན་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་དུས་གོ་རིམ་འདུག་སེ་སྒྲིག་ཡོང་དུས་ད་བླ་མ་དེ་རྩ་བ་ཆེན་པོ་ཡིན་པ་ལ་ཐུག་སྟེ་བཞག་དེ་ལ་ང་ཚོ་ལུས་ངག་ཡིད་གསུམ་རྡུལ་དུ་བརླག་བྱས་ནས། དེ་ནས་ཅིག་ཞབས་ཏོག་ཞུ་དགོས་ཡ་དེ་འགན་ཁུར་ཅིག་དེ་ཆགས་བསྡད་འདུག་དེ་འདྲ་དེ་གསང་སྔགས་རྡོ་རྗེ་ཐེག་པ་གཅིག་པུ་མ་རེད། མདོ་ཡི་སྐབས་སུ་ལ་ཡང་དེ་འདྲ་ཅིག་གསུང་བཞིན་ཡོད་རེད། སྔགས་ཀྱི་སྐབས་སུ་ལ་ད་བཤད་མི་དགོས་པ་རེད། དེ་འདྲ་ཡིན་དུས་མདོ་སྔགས་ཀྱི་ཆོས་སུ་ག་བ་བསམ་བློ་བཏང་པ་ཡིན་ན་ཡང་བླ་མ་གལ་ཆེན་པོ་ཡིན་པ། དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ད་ནི་ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་བསྡད་པའི་གི་ད་ནི་གང་ཟག་ཅིག་ཡིན་པ། དེའི་ནང་ནས་ཀྱང་ད་སངས་རྒྱས་ཀརྨ་པ་ཆེན་པོ་དེ་ད་ནི་ཅིག་སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པ། གསུང་དང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་གི་དེ་བསྟན་པ་རྒྱས་པ། འགྲོ་བའི་བདེ་སྐྱིད་སྒྲུབ་ཡ་ལ་ད་ཁྱད་པར་ཅན་ཅིག་གི་ད་ཅིག་བྱང་ཆུབ་སེམས་དཔའ་ལས་ཀྱང་བྱང་ཆུབ་སེམས་དཔའ་རེད་འདུག་སངས་རྒྱས་ལས་ཀྱང་སངས་རྒྱས་ཅིག་ཡིན་བསམ་པའི་ང་རང་ཚོ་ལ་ཡིད་ཆེས་དང་དད་པ་སྤྲོ་བ་མོས་གུས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་ད་འགྲིག་ཚར་བ་རེད། ཀརྨ་པ་མཁྱེན་ནོ་ཟེར་ཚར་གཅིག་མ་གཏོགས་མ་བསགས་ན་ཡང་བྱིན་རླབས་འཇུག་གི་རེད། ལུས་ལ་སྐུ་ཡིས་བྱིན་གྱིས་རློབས། ངག་ལ་གསུང་གིས་བྱིན་གྱིས་རློབས། ཡིད་ལ་ཐུགས་ཀྱིས་བྱིན་གྱིས་རློབས་ཟེར་ཡག་གི་སྔགས་ཀྱི་སྐབས་སུ་ལ་བྱིན་རླབས་འཇུག་སྟངས་དེ་ཚོ་ད་དེ་ནང་ནས་འགྲོ་ཐུབ་ཀྱི་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་དེ་ཚོ་ཚང་མ་ཞོར་འཕྲོས་ཡིན། ཡིན་ན་ཡང་དེ་ཡང་ལྷག་བསམ་གྱི་ཐོག་ནས་ཞུས་པ་ཡིན་མ་གཏོགས་ཡང་སོ་སོ་སྒེར་གྱི་ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ཡག་དང་ཁེ་བཟང་གི་ཐོག་ལ་བསམ་བློ་བཏང་ཡག་རང་དོན་གྱི་ཆེད་དུ་ལ་བསམ་བློ་བཏང་ཡག་དེ་འདྲ་གང་གང་ཡང་མེད། གང་གང་ཡང་མེད། དགོས་པ་ཡང་མི་འདུག་རེད་འདུག་ག་ང་ཚོ་འཇིག་རྟེན་ཐོག་ནས་ནི་ཟ་རྒྱུ་འཐུང་རྒྱུ་ཅིག་ནི་འགྲིག་འགྲོ་གི་རེད། དཔལ་འབྱོར་ནི་སུས་ཀྱིས་ཡང་སྒྲུབ་ཤེས་ཀྱི་འདུག་གཞན་ལ་མགོ་ནི་སུས་ཡང་བསྐོར་ཤེས་ཀྱི་འདུག་བསྐོར་ཤེས་ཀྱི་རེད་བ། བསྐོར་ཤེས་ཀྱི་རེད། འདྲ་ཆགས་པོ་ཞིག་བྱས་པ་ཡིན་ན་འཇིག་རྟེན་མགོ་བསྐོར་ཡ་ལས་སླ་པོ་རེད། འོ་དེ་རེད། དེ་དེའི་ཁུངས་ཆོད་ཀྱི་ཡོད་མ་རེད་ད། དེ་ཡིན་དུས་དང་པོ་སོ་སོ་ག་བ་ཅིག་ལ་ཡང་གོམ་པ་སྤོས་ཡོད། དང་པོ་སོ་སོ་སུ་ཡིན་ངོ་ཤེས་པ་བྱས་ན་དེ་དེ་འདྲ་ཅིག་བྱེད་ཕོད་པ་དང་བྱེད་རུང་བ་ཅིག་རྩ་བ་ཉིད་ནས་མ་རེད་བ། འོ་དེ་སྲིད་འདུག་སེ་ཞུ་ཡ་ཡིན། འོ་དེ་རེད། དེ་ནས། འོ་དེ་རེད་ཤག་ད། འོ། དེ་འདྲ་ཅིག་གི་ད་ད་རིང་དུས་ཚོད་བཟང་པོ། དང་པོ་བླ་མ་འཇིག་རྟེན་གྱི་ཁམས་སུ་སྐུ་འཁྲུངས། སྐུ་འཁྲུངས་ཚར་ནས་དེ་ཡི་རྗེས་སུ་ད་ཅིག་གི་གསན་བསམ་སྒོམ་པ་གནང་། དེ་གི་ཐོག་ནས་དེ་ད་ལྟ་ད་ང་ཚོ་དྲ་ལམ་ནང་ལོགས་ཡ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་གསུང་ཆོས་ཅིག་གི་ལོ་རེ་རེ་ལ་དངོས་སུ་ཞལ་མཇལ་མ་ཐུབ་ན་ཡང་དྲ་ལམ་གྱི་ནང་ལ་ཡ་ད་ཅིག་གི་གསུང་ཆོས་གདུལ་བྱ་སོ་སོ་གི་སྐལ་བ་དང་མོས་པ་དང་འཚམས་པའི་ཐོག་ནས་གསུང་ཆོས་མང་པོ་ཞིག་གནང་གི་ཡོད་རེད། རེད་བ། འོ་དེ་འདྲ་ཅིག་གི་ད་ཐོས་འདོད་པ་དེ་ད་དེ་ཚོའི་གསུང་བཞག་པ་དེ་ད་ཉམས་སུ་ལེན་བྱས་ནས། ཐོས་པའི་གི་སྒྲོ་འདོགས་བཅད། བསམ་པའི་གི་ངེས་ཤེས་རྙེད། སྒོམ་པའི་གི་གཏན་ལ་ཕབ་ནས་ཐོས་བསམ་སྒོམ་གསུམ་ཡང་དག་པ་བྱས་བྱས། ཆགས་སྡང་གི་བློ་དེ་མར་ཇེ་ཉུང་ཇེ་ཉུང་བཏང་། དད་པ་དང་མོས་གུས་བྱང་ཆུབ་ཀྱི་སེམས་དེ་ཡར་གོང་འཕེལ་ཐུགས་སེ་བཏང་བྱས་ནས་འགྲོ་གི་ཡིན། དེ་ང་དེ་རིང་ནས་བཟུང་སྟེ་ངས་དེ་འདྲ་གི་བྱ་བ་ཅིག་ལ་འཇུག་གི་ཡིན། དེ་འདྲ་གི་སྤྱོད་ལམ་ཅིག་ལ་འཇུག་གི་ཡིན། དེ་འདྲ་ཅིག་གི་ལས་ཅིག་ལ་བརྩོན་གི་ཡིན་ཟེར་བའི་ད་རིང་ཁས་ལེན་ན། སྐུ་ཡི་འཁྲུངས་སྐར་གྱི་མཆོད་པ་ཡག་ཤོས་དེ་འདི་ཆགས་ཡོད་རེད། རེད་འདུག་ག་ཐུགས་མཉེས་པ་གི་ད་ཐབས་ཆག་ཡག་ཤོས་དེ་དེ་རེད། དེ་རེད་མ་གཏོགས་ད་གིན་གོང་དུ་ཞུས་པ་གི་ད་ཟེར་རྒྱུ་དེ་ཚོ་གང་ང་ལ་ཡང་ད་རུང་ཨོ་ཙི་ཅིག་རག་འདུག་དུས་རྒྱུན་དེ་འདྲའི་རག་ཡ་མེད། དེ་རིང་བིས་ཀུ་རི་ཁོ་རང་ལ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དང་དེ་གང་ལ་ཆུ་གཅིག་བྱས་10། ཨོ་དེ་རེད། ཆུ་དེ་ཡང་འདི་རེད་ཟེར་ཁོང་ང་ཚོ་བསྟན་སོང་དེ་ཤུ་གར་ཧྥི་རི་ཡིན་ཟེར། ཨོ་དེ་རེད་ཟེར་འདུག་ད་དེ་ཚོ་གྲས་དེ་ཡང་དེ་རིང་འཁྲུངས་སྐར་བཀའ་དྲིན་རེད། ཨོ་དེ་ཚོ་ཚང་མ་བྱུང་བ་རེད་རེད་བ། ཨོ་དེ་ཁྱེད་རྣམ་པ་ཚོ་ཀེག་གི་བཞེས་ཡོད་རེད། ང་ཐོག་ཁ་ལ་ཀེག་ཆེ་ཐག་ཆོད་ཞིག་རག་སོང་། དེ་ཡང་ཤུ་གར་ཧྥི་རི་རེད་ཤག་ཨོ་དེ་འདྲ་བྱས་ཡོང་དུས་ད་དེ་འཁྲུངས་སྐར་དེ་ཁོ་ཨིན་ཇི་སྐད་དུ་མ་སོང་ན་མིས་ཡུས་བྱས་ཡོང་དུས་དེ་ཁོ་མང་པོ་ཞིག་འདུག་ག་ཁེ་བཟང་། ཨོ་དེ་རེད། དེ་ནས་འཇོན་ཐང་ཡོད་མཁན་ཐམས་ཅད་ཀྱིས་དེ་རིང་དངུལ་ཡ་ཞེ་དྲག་མང་པོ་བསྡུས་ཡོད་ཀྱི་རེད། སྦྱིན་བདག་རྩ་ནས་འཁྲུངས་སྐར་རེད་བ། ཨོ་དེ་རེད། དེ་འཇོན་ཐང་མེད་མཁན་ཐམས་ཅད་ཀྱིས་བིས་ཀུ་ཊི་ཁ་ཤས་ཤིག་ཟ། རེད་འདུག་ག་ཆུ་མངར་མོ་གི་ལཱས་གང་འཐུང་ད་དེ་རེད། དེ་འཇོན་ཐང་མེད་པའི་གི་ཁེ་བཟང་དེ་རེད། འཇོན་ཐང་ཡོད་མཁན་ཐམས་ཅད་ཀྱིས་དེ་རིང་ཕལ་ཆེར་མོ་ཊ་གཅིག་ག་ཉོས་ས་ཡོད་ཀྱི་རེད། ག་རེ་ཟེར་ན་ང་ཀརྨ་པའི་སྐུ་མདུན་ལ་ཡར་མར་མང་པོ་འགྲོ་དགོས་ཀྱི་འདུག་དེ་ཡིན་དུས་ང་མོ་ཊ་གཅིག་མེད་ན་དེ་ཐབས་ཆག་དེ་བཞག་ཟེར་དུས་ཙང་ཨ་ཁག་མེད་སྙིང་རྗེ་ཡིན་ད་ཡིན་ཟེར་གྱི་རེད་བ། ག་རེ་ཟེར་ན་མཚན་དེ་ཀརྨ་པ་སླེབས་ཚར་དུས་དེའི་ཐུགས་རྗེ་དང་དེའི་བྱིན་རླབས་དང་ནུས་པ་ལ་བརྟེན་ད་དེ་ཐོབ་ཀྱི་ཡོད་རེད། འོ་དེ་རེད། ད་ངས་ག་རེ་བསམ་བློ་འཁོར་སོང་ཟེར་ན་ད་རིང་ཅིག་བརྒྱ་བཤད་བཅུ་བཤད་མང་པོ་ཞུ་མ་དགོས་པ་བྱས། དོན་དག་དེ་སངས་རྒྱས་ཀརྨ་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ང་ཚོ་དང་པོ་ག་རེ་དགོས་ཀྱི་ཟེར་ན་འདི་ད་ལྟ་རྒྱལ་བ་རྒོད་ཚང་པས་འབྲུག་པ་བཀའ་བརྒྱུད་ཀྱི་གསུང་ནས་རྒྱལ་བ་རྒོད་ཚང་པས་ཀྱི་ད་སྒྲིག་འཛུགས་བཞི་ཟེར་ཡ་ཞིག་འདུག་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་སྒྲིག་འཛུགས་བཞི། ད་སྒྲིག་འཛུགས་བཞིའི་ནང་ནས་དང་པོ་དེ་གལ་ཆེ་ཤོས་ག་རེ་ཟེར་ན་བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་པ་ཟེར་ཡ་དེ་དང་པོ་བཞག་འདུག་ད་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། རེད་འདུག་ག་དེ་དེ་རིང་འབྲེལ་བ་ཆེན་པོ་ཡོད་རེད། བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་པ་ཟེར་ཡོང་དུས་རྟེན་འབྲེལ་རྟེན་འབྲེལ་ཟེར་ཡ་ད་དེ་རིང་ང་ཚོ་ད་རྟེན་འབྲེལ་རེད་རྟེན་འབྲེལ་རེད། ག་རེ་རྟེན་འབྲེལ་རེད། སྐུ་ཡི་འཁྲུངས་སྐར་རྟེན་འབྲེལ་རེད། ད་ག་རེ་རྟེན་འབྲེལ་རེད། མོག་མོག་གི་རྟེན་འབྲེལ་རེད། ཀེག་གི་རྟེན་འབྲེལ་རེད། ད་ད་ག་ནང་བཞིན་གྱི་རྩེད་མོ་རྩེ་ཡག་གི་རྟེན་འབྲེལ་ཡོད། སེང་གེ་འཁྲབ་ཡག་གི་རྟེན་འབྲེལ་ཡོད་རེད། ད་གང་རེད་དོ་དོ་དགོང་དག་ཕལ་ཆེར་ཤོ་དང་བག་རྒྱག་ཡག་གི་རྟེན་འབྲེལ་བྱེད། དེ་ནས་གང་འཚམ་ཅིག་ལ་དེ་ནས་ཆང་བཞེས་ཡག་གི་རྟེན་འབྲེལ་བྱེད། དེ་ནས་ར་བཟི་ཡག་གི་རྟེན་འབྲེལ་བྱེད། དེ་ནས་ནང་ལ་འཁྲུག་པ་ཤོར་ཡག་གི་རྟེན་འབྲེལ། ད་འོ་དེ་འདྲ་ཡོང་གི་འདུག་དེ་འཇིག་རྟེན་པའི་རྟེན་འབྲེལ་རེད་ད། རེད་འདུག་ག་སྐྱེས་སྐར་བརྩི་བའི་སྐབས་སུ་དེ་འདྲ་རེད་བ། ད་ཆང་འཐུང་། རྩེད་མོ་རྩེ། ཤོ་སྦག་རྩེ། ཆང་འཐུང་། དོན་དོན་ར་བཟི། ཨ་ནི་འཁྲུག་པ་ཤོར། དེ་ནི་དཀར་ཡོལ་བཅག་ཇ་དམ་བཅག་འདུག་སེ་བྱས་ནས་ད་དེ་འགྲོ་གི་ཡོད་རེད། རེད་འདུག་ག་ད་ང་ཚོས་དེ་ཕར་གཡུག་བྱས་ནས་ད་རྒྱལ་བ་རྒོད་ཚང་པའི་གི་རྣམ་ཐར་ནང་ལ་ཡ་དང་པོ་བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་དགོས་རེད་ཟེར་བའི་སྐབས་སུ་ད་མོས་གུས་དེ་གལ་ཆེན་པོ་འདུག་ཟེར། དེ་རིང་གི་བླ་མའི་བཀའ་དྲིན་དྲན་དགོས་བ། རེད་འདུག་ག་མོས་གུས་ཟེར་ཡ་དེ། ཐ་སྙད་འདི་དམིགས་བསལ་ཞིག་རེད། དུས་རྒྱུན་ང་ཚོ་དད་པ་དད་པ་ཟེར་གྱི་ཡོད་རེད་བ། ད་ལྟ་འདི་མོས་གུས་ཟེར་བའི་སྐབས་སུ་ལ་དམིགས་བསལ་གྱི་ཅིག་རེད། ད་ལྟ་ང་ཚོ་ཐུན་བཞི་བླ་མའི་རྣལ་འབྱོར་འདོན་ཡོང་དུས་ཡང་ཀརྨ་པ་རྗེ་འབངས་མི་བསྐྱོད་རྡོ་རྗེ་ག་རེ་འདུག་ངེས་པར་འཆི་བ་སྙིང་ནས་དྲན་པ་དང་། མོས་གུས་རྣལ་མ་རྒྱུད་ལ་བརྟེན་གྱིན་ཟེར་གྱི་འདུག་བ། མོས་གུས་རྣལ་མ་ཟེར་ཡ་དེ་མོས་གུས་དཀྱུས་མ་མ་ཡིན་པ་ཞིག་དགོས་ཀྱི་ཡོད་རེད། རང་རང་སོ་སོ་གི་བླ་མ། ད་སངས་རྒྱས་ཀརྨ་པ་གཙོ་བོར་གྱུར་པ་རང་རང་སོ་སོ་ལ་བླ་མ་རེ་རེ་ཡོད་རེད་བ། ཆོས་ཞུ་ས་གི་འབྲེལ་བ། ད་ང་ཚོའི་བླ་མ་ཟེར་ཡོང་པའི་སྐབས་སུ་ལ་ཡ་གྲྭ་ཚང་སོ་སོ་ལ་ཡ་ཁ་ཕུ་རུ་བྱས་ནས་བླ་མ་ཅིག་འདུག་བ། དེ་འགྲིག་གི་མི་འདུག་དེའི་བླ་མ་ཟེར་གྱི་ཡོད་མ་རེད་ད། དེའི་བླ་མ་དེ་དེའི་བླ་མ་དེ་ཟེར་གྱི་ཡོད་མ་རེད། དེ་ཆགས་སྡང་འཕེལ་བའི་བླ་མ་རེད་བ། ངའི་བླ་མ་ཟེར་རེད་འདུག་བ། ངའི་བླ་མ་ལ་གུས་ཞབས་ཞུས་མ་སོང་ཟེར་ཕྲག་དོག་ཁོང་ཁྲོ། ངའི་བླ་མ་ལ་ཡ་འདྲ་འདྲ་ཐད་ཐད་བྱེད་ཀྱི་འདུག་ཕྲག་དོག་ཞེ་སྡང་། ཁོ་ངའི་བླ་མ་དང་འདྲ་འདྲ་བྱས་ནས་བསྡད་ཀྱི་འདུག་ཕྲག་དོག་ཞེ་སྡང་འདུག་བ། འོ་དེ་མ་རེད། སྡེ་ཚན་དང་ལུང་ཚན་གྱི་བླ་མ་དེ་ངས་ཟེར་གྱི་མེད། དེ་ལྟར་འདིའི་སྐབས་ལ་བླ་མ་ཟེར་ཡ་བླ་མ་དེ་ཡ་ནས་མ་དམ་པའི་མན་ངག་ཐམས་ཅད་དེ་མ་གསུངས་བྱས་ནས། ཆོས་ཡ་ནས་མ་གསུངས་བྱས་ནས། འོ་དེ་ང་རང་ཚོས་ཉམས་སུ་ལེན་ནས་རྒྱུད་ལ་ཡ་རྟོགས་པ་སྐྱེ་ཡ་ཡོད་པས། འོ་དེ་འདྲས་ཀྱི་རྐྱེན་བྱེད་ཡ་དེ་ག་རེ་རེད། དང་པོ་མོས་གུས་ཅིག་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བཀའ་བརྒྱུད་དེ་མོས་གུས་ཀྱི་བཀའ་བབས་ཡིན་པ་ཡིན་དུས་བླ་མ་དུས་གསུམ་སངས་རྒྱས་ལ་ཡ་དངོས་གནས་དྲང་གནས་ཀྱི་མོས་གུས་ལྟེམ་རྐྱང་མེད་པ་ཅིག་མོས་གུས་ལྟེམ་རྐྱང་མེད་པ་ཟེར་བའི་སྐབས་སུ་རྐྱེན་ལ་རག་མ་ལས་པ་ཞིག་དགོས་ཀྱི་ཡོད་རེད། བླ་མ་ཐུགས་མཉེས་ན་ཨ་ནི་མོས་གུས་ཡོད་པ་འདྲ་བོ། བླ་མ་ཐུགས་མ་མཉེས་ན་བླ་མ་ཁོང་ཁྲོ་བའི་གི་རྣམ་པ་མཐོང་ན་བླ་མ་ལ་མ་གུས་པ་འདྲ་བོ་དེ་ཡོང་གི་འདུག་བ། ང་ཚོ་སྐྱག་རྫུན་བཤད་ཡ་མི་འདུག་བ། ང་ཚོ་བླ་མ་མང་པོ་མཉམ་དུ་འདྲིས་མྱོང་རེད། བླ་མའི་མདུན་ལ་དེ་ནས་གསོལ་དཔོན་ཡོད་རེད། གཟིམ་དཔོན་ཡོད་རེད། ཕྱག་མཛོད་ཡོད་རེད། མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ནས་གཅིག་གི་དེ་འདྲ་གི་རྐྱེན་ཡོང་དུས་བླ་མའི་གི་གཅིག་གི་རྐྱེན་ལ་བརྟེན་ཡོང་དུས་ཞབས་ཕྱི་ཐམས་ཅད་ཁོང་ཁྲོ་ཟ་བྱས་ནས་བླ་མ་ལ་ཡ་སྐུར་འདེབས་ཞུ་མཁན་མང་པོ་ཡོད་རེད། འོ་དེ་འདྲའི་དབང་དུ་མ་སོང་བ་དེའི་སྐད་ཆ་མེད། ངའི་བླ་མའི་མོས་གུས་ཟེར་ཡ་དེ་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་བའི་སྐབས་སུ་ལ་དུས་ཀྱི་ཁྱད་པར་དེ། ཟླ་བ་རེ་རེ་གཉིས་རེ་ལོ་རེ་རེ་གཉིས་རེ་འོ་དེ་འདྲའི་སྐད་ཆ་མ་ཡིན་པ། དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ། ཡང་ན་དེ་རིང་ནས་བཟུང་སྟེ་དུས་དེ་རིང་ནས་བཟུང་སྟེ་སྐུ་ཡི་འཁྲུངས་སྐར་ཉིན་མོ་འདི་ནས་བཟུང་སྟེ་སངས་རྒྱས་ཀརྨ་པ་གི་ད་ཅིག་གི་ཐུགས་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་རང་གི་སེམས་རྒྱུད་ལ་མ་སྐྱེས་ཀྱི་བར་དུ། དེ་མངོན་དུ་མ་གྱུར་གྱི་བར་དུ། འོ་དེ་འདྲ་ཅིག་དུས་ཀྱི་ཁྱད་པར། དངོས་པོའི་ཁྱད་པར། ཡོན་ཏན་གྱི་ཁྱད་པར། མང་པོ་ཞིག་འདུག་བ། འདུག་ག་འོ་དེ་འདྲའི་བསམ་བློ་བཏང་ཡོང་དུས་བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་དེ་རིང་འགྲིག་དགོས་པ་རེད་ད། ཁྱེད་རང་ཚོ་སངས་རྒྱས་ཀརྨ་པ་སྐུ་དངོས་སུ་ཞལ་མཇལ་མྱོང་མཁན་ཡོད་རེད། དངོས་སུ་མཇལ་མ་མྱོང་བ་དྲ་ལམ་དང་སྐུ་པར་ལ་སོགས་པ་ནས་མཇལ་བསྡད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་སངས་རྒྱས་ཀརྨ་པ་དེ་སོ་སོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཚེ་རབས་ཀྱི་ལས་ཀྱི་འབྲེལ་བ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་གི་མཚན་དེ་ཐོས་ཡོང་དུས་ལུས་ལ་བ་སྤུ་ལྡང་། མིག་ནས་མཆི་མ་འཁྲུག་རེད་འདུག་བ། འོ། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་བྱོན་ན་ཡང་བླ་མ་དེ་ལས་ལྷག་པ་མེད་བསམ་པའི་གི་ང་ཚོ་བསམ་བློ་དེ་འདྲ་ཞིག་བྱས། གསང་སྔགས་ཀྱི་ཆོ་ག་སྐབས་སུ་ལ་རྒྱུད་སྡེ་གོང་མ་རྣམས་སུ་སྒྲུབ་ཡོང་པའི་སྐབས་སུ་ལ་ཡང་། དེ་ནས་ཅིག་གི་ལྷ་དང་དཀྱིལ་འཁོར་སྒྲུབ་ཡོང་པའི་སྐབས་སུ་ལ། ལྷ་ཡི་གཙོ་བོ་དཔེར་ན་རྗེ་བཙུན་སྒྲོལ་མ་ལྟ་བུ་དང་། དེ་ནས་ཅིག་གི་ཚེ་སྒྲུབ་ཚེ་དཔག་མེད་ལྟ་བུ་ཡིན་ན། རང་ཉིད་ཚེ་རིང་བར་འདོད་ན། དེ་ནས་སངས་རྒྱས་རང་གི་སངས་རྒྱས་ཀརྨ་པ་ཡིན་ན་རེད། རང་གི་རྩ་བའི་བླ་མ་དེ་སངས་རྒྱས་ཚེ་དཔག་མེད་ལ་བསྒོམ་པ། འོ། རྗེ་བཙུན་སྒྲོལ་མ་དཀར་མོ་དེ་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པའམ་ངོ་བོ་གཅིག་ཏུ་འདུས་པ་ཡིན་པ། ནད་ཞི་བར་འདོད་ན། དེ་ནས་རང་གི་རྩ་བའི་བླ་མ་དེ་ག་རེ་རེད་ཟེར་ན་སངས་རྒྱས་སྨན་གྱི་བླ། འོ། དེ་འདྲ་རེད་འདུག་བ། ཤེས་རབ་འཕེལ་དགོས་ཀྱི་ཡོད་ན་རང་གི་རྩ་བའི་བླ་མ་དེ་འཕགས་པ་འཇམ་པའི་དབྱངས་ཡིན་བསམ་པའི་གི་དེ་འདྲའི་གི་ལྷ་གཙོ་བོ་དཀྱིལ་འཁོར་གྱི་གཙོ་བོའི་གི་ལྷ་གང་དང་གང་ཡིན་པ་དེ་རང་གི་རྩ་བའི་བླ་མ་དང་དབྱེར་མི་ཕྱེད་པ་ཡིན་པ་བསྒོམ་པ་དེ་ལ་བརྟེན་ནས་ང་ཚོ་ཐ་སྙད་ག་རེ་རྒྱག་ཡོད་ཟེར་ན། རིགས་ཀུན་གྱི་ཁྱབ་བདག་ཟེར་གྱི་ཡོད་པ། རེད་བ། རིགས་ཀུན་ཁྱབ་བདག་རིགས་ཐམས་ཅད་ཀྱི་ཁྱབ་བདག་རིགས་ཐམས་ཅད་ཟེར་བ་ག་རེ། ཨ་ནི་ལྷ་དང་དཀྱིལ་འཁོར་ཐམས་ཅད་ཀྱི་ཁྱབ་བདག་དེ། དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པོ་དེ། བླ་མ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། བླ་མ་མེད་ན་དེ་ལ་བརྟེན་ནས་ཡི་དམ་ལ་སོགས་པ་ཡོང་གི་མེད་པ་ཡིན་དུས། དཀྱིལ་འཁོར་ཐམས་ཅད་ཀྱི་ཁྱབ་བདག་རིགས་ཐམས་ཅད་ཀྱི་ཁྱབ་བདག་ཟེར་གྱི་ཡོད་རེད། དེ་འདྲ་ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་གྱི་ཡོད་རེད། འོ་དེ་ལ་བརྟེན་ནས་ད་བླ་མ་དེ་འདྲ་ཅིག་སྒོམ་ཐུབ་དགོས་ཀྱི་ཡོད་རེད། རེད་འདུག་ག་ད་དེ་དེ་རིང་ཁས་ལེན་ནས་དེ་རིང་ནས་བཟུང་སྟེ། འོ། མོས་གུས་དེ་ལ་བརྟེན་ཞིང་བླ་མ་ལ་དད་པ་དང་མོས་གུས་དེ་འདྲ་ཞིག་ལ་བརྟེན་ནས་ངས་ཉམས་ལེན་མཐར་ཕྱིན་པ་ཞིག་ད་རེས་ནས་བཟུང་སྟེ་ཉམས་ལེན་འགོ་བཙུགས། སློབ་སྦྱོང་འགོ་བཙུགས། སློབ་སྦྱོང་དང་ཉམས་ལེན་བྱས་པའི་གི་གྲུབ་འབྲས་དེ་ཨ་ནི་གཅིག་གི་ཉམས་ལེན་ལ་ཡང་བརྟན་པ་ཐོབ་པ་ཅིག་མ་བྱས་ཀྱི་བར་དུ་ངས་བློས་བཏང་གི་མེད་ཟེར་ནས། དེ་འདྲ་ཞིག་ཁས་ལེན་བྱས་པ་ཡིན་ན་དེ་ག་རེ་ཆགས་ཡོད་རེད། མོས་གུས་ཀྱི་རྟེན་འབྲེལ་འགྲིག་པ། འོ་དེ་ཐུགས་ལ་བཞག་དགོས་ཡོད་རེད་ད། རེད་འདུག་ག་ཐོས་བསམ་ཡིན་ན་དེ་རེད། སྒོམ་ཡིན་ན་དེ་རེད། ད་དེ་རིང་དེ་འདྲ་ཞིག་བྱས་པ་ཡིན་ན་ད་སྐུ་ཡི་འཁྲུངས་སྐར་གྱི་རྟེན་འབྲེལ་ཟབ་ཤོས་དེ་དེ་རེད། དེ་འདྲ་ཡིན་དུས་སྒྲིག་དུས་ཤིག་ནང་ནས་དང་པོ་བླ་མའི་མདུན་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་པ། ད་གཉིས་པ་དེ། འཇིག་རྟེན་བློས་བཏང་གི་དུས་སུ་ཞེན་ལོག་གི་རྟེན་འབྲེལ་འགྲིག་པ། འདུག་ག་ད་དེ་ཟེར་ཡོང་དུས་ཐེག་པ་ཐུན་མོང་ཐོག་ནས་ཆ་བཞག་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་འཁོར་གསུངས་པ་རེད། བདེན་བཞིའི་ཆོས་འཁོར་གསུངས་པའི་གི་དང་པོ་དེ་ག་རེ་གསུངས་པ་རེད་ཟེར་ན། སྡུག་བསྔལ་ནི་ཤེས་པར་བྱའོ་ཟེར། སྡུག་བསྔལ་ཤེས་བྱ་ནས་འགོ་བཙུགས་འདུག་ག་འདུག་ག་དེ་འདྲ་བྱས་ཡོང་དུས་ད་ང་ཚོ་ག་རེ་རེད་བསམ་བློ་ནང་ལ། ཞེན་ལོག་ཟེར་དེ་རེད། འཁོར་བ་དེ་སྙིང་པོ་ཡོད་མ་རེད། ཆགས་སྡང་ཟེར་མཁན་དེ་ལ་སྙིང་པོ་ཡོད་མ་རེད། འཇིག་རྟེན་གྱི་བྱེད་སྤྱོད་དེ་ཚོ་འདི་འདྲ་རྨི་ལམ་ནང་བཞིན་རེད། དེ་ལ་སྙིང་པོ་ཡོད་མ་རེད། དེ་སྙིང་པོ་མེད་པ་ཅིག་ལ་སྙིང་པོར་བཟུང་བྱས་ནས་བདེན་པར་བཟུང་པ་ཡིན་ན། རང་ཉིད་རང་ཉིད་ངན་སོང་དུ་འགྲོ་བ་དང་ལམ་ཕྱིན་ཅི་ལོག་པར་འགྲོ་བ་ལ་རྐྱེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཇིག་རྟེན་འདི་བློས་བཏང་དགོས་ཀྱི་འདུག་ཟེར་ནས་ཆོས་ཀྱི་དང་པོ་དེ་ནས་འགོ་ཚུགས་ཀྱི་ཡོད་རེད། རེད་མ་རེད། རེད་འདུག་བ། དེ་བསམ་བློ་བཏང་མཁན་དཀོན་པོ་རེད་ད། ང་ཚོ་ཁ་ནས་ལྟ་བ་མཐོན་པོ་ཞེ་པོ་ཅིག་བཤད་ནས་སྤྲོས་བྲལ་རེད། སྟོང་ཉིད་རེད། ཟུང་འཇུག་རེད། བསྐྱེད་རིམ་རེད། རྫོགས་རིམ་རེད་ཟེར་བཤད་བསྡད་པ་རེད་མ་གཏོགས། འགག་ཆེ་ས་དེ་བསམ་བློ་བཏང་མཁན་དཀོན་པོ་རེད་ད། རེད་འདུག་མི་འདུག་སོ་སོས་བསམ་བློ་བཏང་སྟེ་ཉི་མ་རེ་ལ་ངེས་འབྱུང་བློ་ག་ཚོད་སྐྱེ་གི་འདུག་དྲང་པོ་གསུངས་ཏེ་ཡ་སྐྱག་རྫུན་མ་བཤད། དངོས་གནས་ཟེར་ཡིན་ད། ཨ་ལ། ངེས་འབྱུང་གི་བློ་སྐྱེ་གི་འདུག་བས། འདུག་ག་ང་ལ་ལབ་མི་དགོས། ང་ལ་ག་ལབ་མི་དགོས། ཁྱེད་རང་ཚོ་དྲི་བ་ཁྱེད་རང་བཏང་། ལན་ཁྱེད་རང་གིས་བརྒྱབ། འོ་རེད། རེད་འདུག་ག་ངེས་འབྱུང་གི་བློ་སྐྱེ་གི་འདུག་བས། འཇིག་རྟེན་གྱི་ཆགས་སྡང་གི་ལས་ཟེར་མཁན་དེ་ལ་སྙིང་པོ་ཡོད་མ་རེད་བསམ་པའི་བསམ་བློ་འཁོར་གི་འདུག་བས། འཁོར་མི་འདུག་བ། ང་ཚོ་ཆོས་པ་དེ་ཚོ་གཟབ་གཟབ་མ་བྱས་ན་ཆགས་སྡང་མང་ང་ཡོད་རེད། ད་རུང་འཇིག་རྟེན་པ་ལས་ཀྱང་། ཆོས་པ་ཕན་ཚུན་གཅིག་གིས་གཅིག་ལ་ཕྲག་དོག་རི་ཁྲོད་པ་ཐམས་ཅད་གཅིག་གིས་གཅིག་ལ་ཡང་ཕྲག་དོག་མཚམས་པ་ཐམས་ཅད་གཅིག་གིས་གཅིག་ལ་ཡང་ཕྲག་དོག་མང་པོ་འདུག་བ། ཆགས་སྡང་བཅོམ་དགོས་ཀྱི་ཡོད་རེད་དེ། ཆགས་སྡང་སྤེལ་བའི་གི་ལས་ཀ་མང་པོ་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ངེས་འབྱུང་གི་བསམ་པ་ཡོང་གི་མི་འདུག་བ། ངེས་འབྱུང་གི་བསམ་པ་མེད་ན་ག་རེ་ཡོད་མ་རེད། གཉིས་པ་ག་རེ་ཡོད་མ་རེད། ངེས་འབྱུང་གི་བསམ་པ་མེད་ན། སྐྱེ་གི་ཡོད་མ་རེད། སྐྱབས་འགྲོ། ཨོ། ངེས་འབྱུང་གི་བསམ་པ་མེད་ན་སྐྱབས་འགྲོ་ཡོང་གི་མ་རེད་བ། ཨོ་དེ་ལན་རྒྱག་ཡ་མི་འདུག་ལན་རྒྱག་དགོས་རེད་བ། ག་དུས་ཡིན་ན་ཡིན་པ་ཐག་མིན་པ་ཐག་ཟེར་དེ་འདྲ་ད་བརླག་འགྲོ་གི་འདུག་བ། ཨོ་དེ་ཀ་བ་བུམ་པ་ཅན་ཡང་རྩོད་ད་ན། ཨོ་དེ་འདྲ་ཡིན་དུས་ད་ངེས་འབྱུང་གི་བློ་མེད་ན་ག་རེ་ཡོང་གི་མ་རེད། སྐྱབས་འགྲོ་ཡོང་གི་མི་འདུག་སྐྱབས་འགྲོ་རྣམ་དག་རྒྱུད་ལ་མ་ལྡན་ན་ག་རེ་ཡོང་གི་མི་འདུག་དེ་ནི་བྱང་ཆུབ་སེམས་སྐྱེ་གི་མི་འདུག་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་དང་པོ་ངེས་འབྱུང་གི་རྩ་བ་གལ་ཆེ་བ་ཡིན་དུས་བཅོམ་ལྡན་འདས་ཀྱིས་ཆོས་འདུལ་བའི་ནང་ལ་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ད་ཚིག་དེ་ཡོང་གི་ཡོད་རེད། རེད་འདུག་བ། ངེས་འབྱུང་ཟེར། རེད་བ། གང་ནས་ངེས་པར་འབྱུང་བ། གང་གིས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ་གསུམ་གྱི་ཐོག་ནས་ངེས་འབྱུང་གི་བློ་བསྐྱར་མ་ཅིག་གཤའ་མ་ཅིག་སྐྱེས་ནས་དེ་ནས་བླ་མའི་སྐུ་མདུན་ལ་འགྲོ་ནས་གཙུག་ཕུད་བྲེག་པར་སྤྲོ་བའམ་ཟེར་དུས་སྤྲོ་ལགས་ཟེར་ནས་དེ་ནས་སྐྲ་དེ་བཞེས་ཀྱི་འདུག་བ། དེ་མ་གཏོགས་སྤྱི་འགྲེ་བཟོས་ཤོག་ཟེར་གྱི་ཡོད་མ་རེད་ད། ད་རིང་ནས་བཟུང་སྟེ། རེད་འདུག་བ། ག་རེ་ཟེར་ན་བཀྲ་ཤིས་ཕུལ་བ་ལ་དུ་ཆུ་འཁོར་བ་དང་འབྲེལ་ཐག་ཆོད་པ་རེད། ལུས་ཀྱི་བྱ་སྤྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་ཡ་ཚང་མ་དེ་ཆོས་དང་མཐུན་པ་ཞིག་དགོས་ཀྱི་རེད་ད། འཇིག་རྟེན་དང་མ་མཐུན་པ་ཞིག་དགོས་ཀྱི་རེད། ལུས་ཀྱི་འགུལ་སྐྱོད་ཡིན་ན་ཡང་འགྲོ་འདུག་ཐམས་ཅད་ཡང་འཇིག་རྟེན་དང་མ་མཐུན་པ་ཞིག་དགོས་ཀྱི་ཡོད་རེད། ངག་གི་སྨྲ་བརྗོད་དེ་ཚོ་ཡང་དེ་རིང་ནས་བཟུང་སྟེ། སྐྱབས་སུ་འགྲོ་ཚར་ནས་ཤུགས་དུ་དེ་ནས་ངག་གི་སྨྲ་བརྗོད་ཐམས་ཅད་དེ་ཡང་ཆོས་དང་མཐུན་པ་ཞིག་དགོས་ཀྱི་རེད་ད། སེམས་ཀྱི་བསམ་བློ་བཏང་ཕྱོགས་དེ་ཚོ་ཚང་མ་ཡང་འཇིག་རྟེན་པའི་གི་རྣམ་རྟོག་དང་མ་འདྲེས་པ་ཅིག་ཆོས་རང་གི་ཐོག་ལས་དེ་བསམ་པ་བཟང་པོ་ཅིག་དགོས་ཀྱི་རེད་ཟེར་ནས་བཤད་ཡོང་དུས། དེ་ནས་གཙུག་ཕུད་བྲེག་པར་སྤྲོའམ་ཟེར་སླེབས་ཡོང་དུས་སྐྱབས་འགྲོ་ཡོང་གི་འདུག་བ། ཨོ། དེ་ཡིན་དུས་ད་ཐ་ན་འདི་སྐབས་སུ་གཉིས་པ་དེ་ག་རེ་གསུངས་འདུག་འཇིག་རྟེན་བློས་བཏང་པ་ཟེར་འདི་དེ་རེད་ད། འཇིག་རྟེན་བློས་བཏང་ཟེར་དུས་ག་རེ་བྲོས་སོང་ཟེར་བ་སྐད་ཆ་མ་རེད། རེད་འདུག་བ། ད་ང་འཇིག་རྟེན་བློས་བཏང་པ་ཡིན། ཨ་ཕ་བའི་བའི། ཨ་མ་བའི་བའི་ཟེར། ཨོ་དེ་ཟེར་གྱི་ཡོད་མ་རེད་ད། དེ་ཟེར་གྱི་ཡོད་མ་རེད། མ་རེད་བ། འོ་ན་ག་རེ་འཇིག་རྟེན་བློས་བཏང་ཟེར་དུས་སེམས་ཀྱི་ནང་ལ་ཡང་འབྲེལ་ཐག་བཅད་དགོས་རེད། རེད་འདུག་བ། ལུས་དེ་ང་ཚོ་གྲོང་པའི་ནང་ལ་བསྡད། གྲོང་ཁྱེར་གྱི་ནང་ལ་བསྡད། མི་ཚང་གི་ནང་ལ་བསྡད་ན་ཡང་ཁྱད་པར་ཡོད་མ་རེད། གཙོ་བོ་དེ་ག་རེ་སེམས་ཀྱི་ནང་ལ་ཡང་བསམ་བློ་བཏང་ཕྱོགས་དེ་ལ་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་རེད། ཆགས་པ་དང་ཞེན་པ་ལྡོག་དགོས་ཀྱི་ཡོད་རེད། དེ་མ་ཐག་ཏུ་ལྡོག་ཐུབ་ཀྱི་མ་རེད་དེ། གཉེན་པོའི་སྟོབས་ཀྱིས་ལྡོག་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་སྐྱོན་ཤེས་པའི་ཐོག་ནས། སྐྱོན་དང་ཡོན་ཏན་སོ་སོར་ཤེས་པའི་ཐོག་ནས། གཅིག་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་འཇིག་རྟེན་དང་མཐུན་སོང་ན། འཇིག་རྟེན་པ་ཇི་ལྟ་བ་བཞིན་དུ་ཆགས་སོང་པ་ཡིན་ན། དེ་ལ་སྐྱོན་ཡོད་པ་ཤེས་ཡོང་དུས་ཙམ་པ་ལ་དེ་འདོར་ཤེས་པ་དགོས་ཀྱི་ཡོད་རེད། དེ་དང་མ་མཐུན་པ་བྱས་ནས་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་དེ་ཆོས་དང་མཐུན་པ་ཅིག་ནས་ཡོང་གི་ཡོད་ན། དེ་ལ་དགེ་མཚན་ཅིག་དང་ཡོན་ཏན་ཅིག་ཡོད་པ་ཤེས་ཡོང་དུས། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ནས་ཤེས་ཡོང་དུས། དེ་དང་དུ་བླང་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་གི་སྤང་བླང་གི་རྣམ་གཞག་ཤེས་ན། བདེན་བཞི་གི་བླང་དོར་ཕྱིན་ཅི་མ་ལོག་པར་འགྲོ་གི་རེད་ཟེར་ཡ་ད་དེ་ནས་ཡོང་གི་ཡོད་རེད། ཆོས་ཀྱི་དང་པོ་རེད་བ། ང་ཚོ་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འཁོར་བའི་རྒྱུ་འབྲས་གཉིས་བཤད་རེད་བ། མྱང་འདས་མངོན་དུ་བྱེད་རེད་བ། འགོག་པ་ཐོབ་པར་བྱ། དེ་ཐོབ་པའི་ཕྱིར་ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ནས་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་དུས། སྤང་བླང་གི་རྣམ་གཞག་དེ་ང་ཚོ་ལག་ལེན་གྱི་ཐོག་ལ་འགྲོ་གི་འདུག་བ། མ་གཏོགས་སྐྱབས་སུ་མཆིའོ། ཡོང་བར་ཤོག་འགྲུབ་པར་ཤོག་ཟེར་ཡ་མ་རེད། ད་ལས་ཀ་ལས་དགོས་ཀྱི་ཡོད་རེད། སྟ་རེ་དང་སྡོང་པོ་གཉིས་མཉམ་དུ་བཞག་ན་དོན་དག་འགྲུབ་ཡ་ཡོད་མ་རེད། སྟ་རེ་ཡར་གནམ་ལ་འཕྱར་བྱས་ནས་སྡོང་པོ་བཅད་དགོས་པ་ལྟར་དུ། ཆོས་ནས་བཤད་པའི་གི་ལག་ལེན་དེ་ཚོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས། པཎྜི་ཏ་ཡིས་བཤད། ལོ་ཙཱ་བས་ཀྱིས་བསྒྱུར་ནས་ད་ལྟ་བར་དུ་ལ་ཡ་གཅིག་གི་ཆོས་ཀྱི་བརྒྱུད་རིམ་དེ་འདྲ་གཅིག་གི་ནང་ལ་ཡ་ང་ཚོ་བྱེད་སྟངས་ཤེས། སྒྲུབ་སྟངས་ཤེས། སྤང་སྟངས་ཤེས། ཚུལ་བཞིན་མ་ཡིན་པའི་ཡིད་བྱེད་ག་རེ་ཡིན་པ་དེ་ཤེས། དེ་འདྲའི་གི་རྣམ་གཞག་དེ་ཚོ་ཤེས་བཞིན་དུ་དང་དུ་མ་བླངས་ནས། ད་རུང་ཡང་འཇིག་རྟེན་གྱི་ཆགས་སྡང་གི་བློ་རང་ག་བའི་ནང་ལ་ཕར་འཇུག་བྱས་ནས། ཉིན་མཚན་ཁོར་མོ་ཡུག་ཏུ་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་དེ་70%ཐམ་པ་དེ་འཇིག་རྟེན་པ་རང་གི་ལས་ཀ་དེ་བྱས། ད་3%ཙམ་ཞིག་ཡིན་ན། དེ་འདྲའི་ཅིག་ད་30%ཙམ་ཞིག་དེ་ཡ་ག་ལ་ཁ་བ་རེད། ད་10%ཙམ་ཞིག་ཡིན་ན་མིན་ན། འོ་དེ་འདྲའི་ཅིག་ད་ཅིག་ག་རེ་རེད། ད་ཅིག་ཏེས་ཏེས་ད་ག་རེ་ཅིག་ཤི་དུས་གང་དྲག་བསམ་བསམ་འདྲ་པོ་ཅིག་བསམ་བློ་ཅིག་ཕར་ཅིག་འཁོར་སྲིད་ཀྱི་ཡོད་ཀྱི་རེད། རེད་བ། སྙིང་ལ་ཟུག་རྒྱག་ཡོང་དུས་ཨ་བོ་ཧ་ཏྲ་ཏྲ་མེད་འགྲོ་བ་བསམ་བསམ་འདྲ་བོ་ཅིག་བསམ་བློ་ཅིག་འཁོར་གྱི་ཡོད་ཀྱི་རེད། རེད་བ། འོ་ད་དེ་འདྲའི་སྐབས་སུ་ཆོས་ཅིག་དྲན་གྱི་འདུག་བ། བླ་མ་མཁྱེན་ནོ་ཟེར་ཡ་ཅིག་དེ་ཡག་པོ་རེད། བག་ཆགས་བཟང་པོ་ཞེ་དྲག་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། ག་རེ། རླུང་འཇུག་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་ཟེར་ཡོད་པ་ཞི་བ་ལྷ་གིས། ཨོ་དེ་ནང་བཞིན། བློ་གྲོས་རེ་འགའ་བ་སླེབས་ན་ཡག་པོ་རེད་བ། དེ་ཡང་དཀའ་ལས་ཁག་པོ་རེད། ཨོ་དེ་འདྲ་ཡིན་དུས་ད་ངས་ཞུ་དགོས་ད་རིང་འདི། རྒྱལ་བ་རྒོད་ཚང་པའི་གསུང་དང་བསམ་གྱིས་མི་ཁྱབ་པས། ད་རེས་ལྷག་པར་དུ་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ཆོས་ཀྱི་མཆོད་པ་ནང་ལ་ང་ཚོས་ཁས་ལེན་ཟེར་ན་ཡང་མི་འདུག་རེད་འདུག་བ། ཆོས་ཉམས་ལེན་བྱེད་ཡག་གི་བང་རིམ་དང་བརྒྱུད་རིམ་ཟེར་ན་མི་འདུག་དེ་འདྲ་ཅིག་ནང་འགྲོ་དགོས་ཀྱི་ཡིན་དུས། གཉིས་པ་དེ་དང་པོ་བླ་མ་བསྟེན་དགོས་པ། བླ་མ་མེད་ན་ཐབས་ཆག་བསྡད་པ་ཅིག་ང་ཚོ་ཤེས་དགོས་ཀྱི་འདུག་བ། དེ་ད་སྔགས་སྐབས་ཀྱི་སྐད་ཆ་གཅིག་པུ་མ་རེད། ང་ཚོ་མདོ་གི་སྐབས་སུ་ལ་ཡང་དགེ་བའི་བཤེས་གཉེན་ཟེར་མཁན་དེ་དགོས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལོགས་ལ་ཡང་དགེ་བའི་བཤེས་གཉེན་བསྟེན་པར་བྱའོ། བསྙེན་བཀུར་བར་བྱའོ། རིམ་གྲོ་བྱའོ་ཟེར་ནས་དགེ་བའི་བཤེས་གཉེན་མེད་ན་ཐབས་ཆག་བསྡད་པ་ཅིག་གསུང་གི་ཡོད་རེད། དུས་གསུམ་སངས་རྒྱས་ཐམས་ཅད་ཡང་དགེ་བའི་བཤེས་གཉེན་བསྟེན་པ་ལ་བརྟེན་ནས་བྱུང་བ་རེད། ད་གསང་སྔགས་རྡོ་རྗེ་ཐེག་པ་དང་ལྷག་པར་ང་རང་ཚོ་བཀའ་བརྒྱུད་འདིའི་ནང་ན་དེ་ཀམ་ཚང་གི་ནང་ལོགས་ལ། ཀམ་ཚང་ཟེར་ན་ད་བཀའ་བརྒྱུད་རང་རེད། བཀའ་བརྒྱུད་དེ་མོས་གུས་ཀྱི་བཀའ་བབས་ཡིན་པ་ཡིན་དུས། ད་ནི་བླ་མ་དུས་གསུམ་སངས་རྒྱས་ལ་བལྟ་དགོས་པ། བྱིན་རླབས་བླ་མ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་པ། རེད་འདུག་བ། བླ་མ་འདི་ཡོད་ན་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་ཡང་འདི་ནང་ལ་ཡོད་བསྡད་པ། འདི་མེད་སོང་བ་ཡིན་ན་དུས་གསུམ་སངས་རྒྱས་ཐམས་ཅད་བཞུགས་ན་ཡང་འགྲིག་གི་མེད་པ། ཡོད་ན་ཐབས་ཡོད་ན་དེས་ཆོག་པ། མེད་ན་ཐབས་ཆག་བསྡད་པ་ཅིག་དང་། ང་ཚོ་དང་པོ་ཡིད་ཆེས་དེ་མོས་གུས་ཀྱི་ཐོག་ནས་འགྲོ་དགོས་པ། མོས་གུས་དེ་ཡང་ལྟེམ་རྐྱང་མེད་པ་ཅིག་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་ཏེ་དུས་ཅི་བྱས་པ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་བཞག་དགོས་པ། དེ་འདྲ་གི་བླ་མ་དེ་རང་ལ་བཀའ་བཀྱོན་གནང་ན་འདྲ། ཕྱག་འཇུག་གནང་ན་འདྲ། ཐུགས་མཉེས་པའི་གི་རྣམ་པ་སྟོན་ན་འདྲ། ཐུགས་མ་མཉེས་པའི་རྣམ་པ་སྟོན་ན་ཡང་འདྲ། རྐྱེན་དེ་དག་ལ་རག་མ་ལས་པ། བླ་མ་འདི་ཁོ་ན་ཞེས་པའི་གི་ཡིད་ཆེས་བློ་གཏད་ཅིག་ཅི་མཛད་ལེགས་པར་མཐོང་བ། ཅི་གསུང་ཚད་མར་འཛིན་པའི་གི་ང་ཚོ་ཡིད་ཆེས་དང་མོས་གུས་ཅིག་དགོས་ཀྱི་འདུག་བ། དེ་ཡིན་དུས་དང་པོ་དེ་ག་རེ་རེད། མོས་གུས་ཀྱི་རྟེན་འབྲེལ་འགྲིག་པ། གཉིས་པ་དེ་དེ་ནི་འཇིག་རྟེན་བློས་བཏང་པའི་སྐབས་སུ་ལ་ག་རེ་དགོས་ཀྱི་འདུག་ཟེར། དེ་ནི་ཞེན་ལོག་གི་རྟེན་འབྲེལ་འགྲིག་པ། ཞེན་པ་ལོག་པ། ད་ཞེན་པ་ལོག་དགོས་ཀྱི་འདུག་བ། ཞེན་པ་ལོག་ཟེར་ག་རེ། ངེས་འབྱུང་ཟེར། ད་ འཇིག་རྟེན་བློས་བཏང་པ་རེད། དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་ལྟ། སློབ་སྦྱོང་བྱས། མཚམས་བསྡད། རི་ཁྲོད་བསྡད། ཨ་ནི་ཉམས་ལེན་བྱེད་པའི་སྐབས་སུ་ད་ཆགས་ཞེན་མེད་པ་ཞིག་དགོས་ཀྱི་རེད། རེད་འདུག་ག་ད་ཆགས་ཞེན་མེད་ཟེར་བའི་སྐབས་སུ་ལ་ཞེན་ཉན་མ་རེད། ཆགས་ཉན་མ་རེད་ཟེར་བ་ཙམ་མ་ཡིན་པ། ང་རང་ཚོ་སེམས་ཀྱི་ནང་ལོགས་ལ་ཡ་བདག་མེད་པའི་གནས་ཚུལ། སྟོང་པ་ཉིད་ཀྱི་གནས་ཚུལ། སྤྲོས་བྲལ་གྱི་གནས་ཚུལ་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ལྟ་སྤྱོད་འཇུག་ནང་ལ་ཡ་དེ་ནས་ཁ་ན་མ་ཐོ་མེད་དངོས་ལ་ག་རེ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིན་ཏེ་རྟག་ཏུ་གཟུང་བར་བྱ་ཟེར་འདུག་ག་ཁ་ན་མ་ཐོ་བ་མེད་པའི་དངོས་པོ་རྣམས་ལ་དབང་བསྒྱུར་དགོས་ཀྱི་རེད་བ། དབང་བསྒྱུར་བ་ལ་ཨ་ནི་ཐབས་ཟབ་ཤོས་དེ་ག་རེ་ཟེར་ན། ང་རང་ཚོའི་སེམས་ནང་ལ་ཡ་བདག་མེད་པ། སྤྲོས་བྲལ། ཆོས་ཐམས་ཅད་རང་བཞིན་མེད་པ། ཆགས་སྡང་ཟེར་ཡ་དེ་རང་བཞིན་གྱིས་མེད་པ། དེ་ནས་དེ་འདྲའི་གི་ད་འཛིན་ཆགས་རང་བཞིན་མེད་པ་ཅིག་གི་བློས་དེ་རྟག་པར་དངོས་སུ་རྟོགས་མ་ཐུབ་ན་ཡང་སེམས་པའི་ཐོག་ལ་ཡ་སྙིང་པོ་ཡོད་མ་རེད། ཞེན་ཆགས་བྱེད་རྒྱུ་ཡོད་མ་རེད། འཁོར་བའི་ཆོས་དེ་ལ་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ཚེ་ལ་ངེས་པ་ཡོད་མ་རེད་བསམ་པའི་གི་ཅིག་གི་མི་རྟག་པའི་འདུ་ཤེས། བདག་མེད་པའི་འདུ་ཤེས། རྟེན་འབྲེལ་གྱི་འདུ་ཤེས། སྟོང་པ་ཉིད་ཀྱི་འདུ་ཤེས། རང་བཞིན་མེད་པའི་འདུ་ཤེས་འདི་ལ་ང་ཚོ་ད་གོམས་ཤིང་འདྲིས་དགོས་ཀྱི་ཡོད་རེད། དེ་ཆུང་ཆུང་སྒང་ནས་ད་ལྟ་ནས་གོམས་ཤིང་འདྲིས་དགོས་ཀྱི་རེད་མ་གཏོགས་ཧོབ་ཏེ་ཁ་ཅིག་ལ་བདག་མེད་རྟོགས་པ་རེད་ཟེར་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་བདག་མེད་ལ་ཐོས་བསམ་གྱི་ཐོག་ནས་དང་པོ་དཔྱད་པ་བྱས། ཐོས་བསམ་དེས་དྲངས་པའི་ག་རེ་ཨ་ནི་སྒོམ་གྱི་མཉམ་བཞག་གི་དངོས་གནས་ཀྱི་ད་ཅིག་ལ་ཟླ་བའི་གི་རྟོགས་པ་དེ་སྐྱེ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ལ་ཡང་ད་ཞེན་ལོག་ཟེར་དེ་རེད། ད་ཞོགས་ཀས་ནས་སོང་སྟེ་ཞེན་ལོག་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕར་ཚུར་ཕེབས་པའི་སྐབས་སུ་ཡིན་ན་རེད། ལས་ཀ་བྱེད་པའི་སྐབས་སུ་ཡིན་ན་རེད། ག་དུས་ཡིན་ན་ཡང་འཁོར་བ་འདི་ལ་སྙིང་པོ་ཡོད་མ་རེད། རྟག་པ་བརྟན་པ་གང་ཡང་མི་འདུག་ཚེ་ལ་ནི་ངེས་པ་གང་ཡང་མི་འདུག་ནམ་འཆི་ནི་ཆ་མེད་རེད་བསམ་པའི་གི་མི་རྟག་པའི་འདུ་ཤེས། ཚེ་ལ་ངེས་མེད་ཀྱི་འདུ་ཤེས། ད་ག་ནང་བཞིན་གྱི་ཅིག་དེ་འདྲ་བོ་གི་ད་ཅིག་གི་ལྷག་པར་དུ་དེ་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་བ། འོ་རྟེན་འབྲེལ་གྱི་རྒྱུ་རྐྱེན་འདུས་ཙམ་མ་གཏོགས་རང་བཞིན་ཉིད་ཀྱིས་མེད་པའི་གི་གནས་ཚུལ་བསམ་བློ་བཏང་ཡོང་དུས་དེ་ཡིས་ག་རེ་ཕན་གྱི་རེད་ཟེར་ན། ཆགས་སྡང་གི་བློ་དེ་མར་ཏོག་ཙམ་མར་བྲི་ཐུབ་པ། ཉུང་དུ་འགྲོ་ཐུབ་ཡ། ང་རྒྱལ་དང་ཕྲག་དོག་དང་ཅིག་གི་བདག་འཛིན་གྱི་བློ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་རྟེན་འབྲེལ་ལ་ཡ་ཅིག་གི་ཏོག་ཙམ་ཅིག་གི་སེམས་དེ་འདྲེས་ཡོང་དུས། རྟེན་འབྲེལ་གྱི་གོ་བ་དེ་སླེབས་ཡོང་དུས། རྟེན་འབྲེལ་གྱི་ཅིག་གི་ཉམས་ལེན་དེ་ག་ལ་གང་འཚམ་ཅིག་སེམས་ནང་ལ་ཚུར་བག་ཆགས་དེ་སད་ཡོང་དུས། དེའི་སྟོབས་ཀྱིས་ཆགས་སྡང་གི་བློ་དེ་རང་བཞིན་གྱིས་མར་བག་ལ་ཞ་ཡ་དང་མར་ཉམས་ན་བྲི་རུ་འགྲོ་ཡ་མར་རྒུད་དུ་འགྲོ་ཡ་གི་ཁྱད་པར་ཆེན་པོ་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ན་ད་ད་ལྟ་འདི་ཞུ་དགོས་ཡ་དེ་འོ་དེ་རེད་དོ། འཇིག་རྟེན་བློས་བཏང་གི་དུས་སུ་ཞེན་ལོག་གི་ག་ས་དེ་བྱེད་དགོས་རེད། ཞེན་ལོག་གི་དེ་དགོས་རེད། ད་དེ་བྱས། ཞེན་ལོག་གི་རྟེན་འབྲེལ། ད་གསུམ་པ་དེ་ལ་སྒྲུབ་པའི་དུས་སུ་ཉམས་ལེན་གྱི་རྟེན་འབྲེལ་འགྲིག་པ། འོ་ད་དེ་སྒྲུབ་པའི་དུས་སུ་ཞེས་པའི་གི་སྒྲུབ་པ་ཞེས་པའི་ཐ་སྙད་དེ་ག་རེ་གོ་གི་རེད་ཟེར་ན། སྒོམ་རྒྱག་པ་ཟེར་བའི་སྐད་ཆ་གཅིག་པུ་མ་རེད། རེད་འདུག་བ། ང་ཚོ་ཆོས་སྒྲུབ་སྟངས་ལ་ག་ཚོད་ཡོད་རེད། རྣམ་པ་གསུམ་ཡོད་རེད་བ། དང་པོ་ག་རེ་གི་ཐོག་ནས་སྒྲུབ་དགོས་རེད་ཟེར་ན། ཐོས་པ་ཐོག་ནས་ཐོས་པ་ཕྱོགས་མེད་དུ་བྱས་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཐོས་པའི་དོན་དེ་རང་གི་སེམས་རྒྱུད་ལ་ཡང་ནས་ཡང་དུ་བསམ་བྱས་ནས་ཆོས་སྒྲུབ་སྟངས་གཅིག་ཡོད་རེད། ཐོས་བསམ་གྱིས་དྲངས་པའི་གི་དོན་དེ་དེ་ནི་སེམས་ལ་རྩེ་གཅིག་ཏུ་ཚུར་སྦྱར་བྱས་ནས་དེ་གང་ཟག་དང་ཆོས་གཉིས་པོ་དེ་ལྟོ་སྦྱར་བྱས་ནས་ཉམས་སུ་དངོས་སུ་མྱོང་ནས་ཅིག་གི་རེད་འདུག་ཟེར་གོ་བ་ཐོག་ནས་བསམ་བློ་བཏང་པ་དང་། ཡིད་དཔྱོད་ཀྱི་ཐོག་ནས་དེ་རེད་འདུག་བསམ་པ་འདྲ་བོ། རིགས་པའི་ཐོག་ནས་དེ་རེད་འདུག་ཟེར་སྒྲུབ་བསྡད་པ་གཅིག་པུ་མ་ཡིན་པ། རེད་འདུག་བ། ཕྱག་དཔེ་ནང་ནས་གསུངས་བཞག་པ། རང་གི་གོ་བའི་གི་རྙེད་བསྡད་པ། བསམ་པའི་གི་ངེས་ཤེས་རྙེད་པའི་དོན་དེ། ཨོ་ད་དུས་གསུམ་སངས་རྒྱས་ཞལ་བསྡུར་ནས་མདུན་གྱི་ནམ་མཁའ་ལ་ཕེབས་ནས་ཆོས་ཀྱི་ད་ལྟ་བ་དེ་ནོར་སོང་། དགོངས་པ་དེ་ནོར་སོང་གསུངས་ན་ཡང་ཨོ་དེ་དྲང་དོན་གྱི་གསུང་རེད། དོན་ལ་ད་ག་རང་རེད་བསམ་པའི་གི་མི་བརྗེད་པའི་གི་གདེང་ཚོད་ཅིག་ཐོབ་དགོས་ཀྱི་འདུག་བ། ཨོ་ད་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་སྒྲུབ་དགོས་ཀྱི་རེད། སྒྲུབ་པའི་དུས་སུ་དེ་འདུག་ག་སྒྲུབ་པའི་དུས་སུ་ཟེར། ཨོ་སྒྲུབ་པའི་དུས་སུ་ཉམས་ལེན་གྱི་རྟེན་འབྲེལ་འགྲིག་པ། ད་ཉམས་ལེན་ཟེར་བའི་སྐབས་སུ་ལ་ཡང་འགའ་ཤས་བསམ་བློ་ནང་ལ་ཡང་མིག་གདངས་དེ་ལ་ཉམས་ལེན་རེད་བསམ་འདུག་ཐོབ་ཐང་ནང་ལ་ཧ་ཡང་ཚིག་གསུངས་ན་ཡང་ཧ་མ་གོ་མདོག་མདོག་བྱེད་དེ། ཨོ་དེ་འདྲ་མང་པོ་ཡོད་རེད། ད་ཁ་ཤས་འདུག་བ། ཧ་ཡང་ཁུང་ཕུག་ཏུ་འདུག་ཟེར། ཚོད་མ་ཚང་མ་ཚིག་ཚར་འདུག་ག་རེ་ཟེར་ན་ཧ་གོ་མ་སོང་ཟེར། དྲི་མ་ཁ་མ་སོང་མ་སོང་ཟེར། ག་རེ་ཟེར་ན་རྩེ་གཅིག་གི་རྣལ་འབྱོར་ལས་འདུག་ཟིན་འཇམ་སོང་འདུག་ཟེར། ཁྲམ་པ་བཤད་དེ། ཡིན་མདོག་མདོག་བྱས་དེ་རེད། རེད་འདུག་བ། ཆོས་ཐམས་ཅད་ཀྱི་གནས་ལུགས་རྟོགས་པའི་སྐབས་སུ་ལ་མཉམ་རྗེས་གཅིག་ཏུ་འབྲེལ་བའི་སྐབས་སུ་ལ་ཡང་གནས་སྟངས་ཚང་མ་ག་སོ་རེད་མ་འདྲེས་པ་མཐོང་ཐུབ་ཀྱི་རེད་མ་གཏོགས་གཅིག་ཧ་གོ་གཅིག་ཧ་མ་གོ་བ་ག་བ་ལྷག་བསྡད་ཀྱི་རེད། དེ་ཧ་གོ་ན་གྲུབ་ཐོབ་ལྐུགས་པ་ཟེར་དེ་ལ། འོ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཉམས་ལེན་ཟེར་དུས་མིག་གདངས་ཡང་སྐད་ཆ་མ་རེད། གཟན་རུ་ཏོ་གཅིག་དང་ཤམ་ཐབས་རུ་ཏོ་གཅིག་གོན་ན་ཡང་ཉམས་ལེན་པ་ཟེར་དེ་མ་རེད། སྐྲ་ཟིང་ཟིང་ཡིན་ཚོ་དེ་ནང་ནས་ཤིག་བརྒྱབ་བསྡད་པ་དེ་ཉམས་ལེན་པ་ཟེར་དེ་མ་རེད། འོ་དེ་ཚོ་ཚང་མ་མཁྱེན་དགོས་རེད་ད། ང་ཚོ་དེ་ནོར་གི་འདུག་བ། དེ་ནོར་གི་འདུག་ད། འོ་དེ་བྱེད་རྒྱུ་ཡོད་མ་རེད་ད། ཡང་ཁ་ནས་གཅིག་གི་སྒོམ་སྐད་མཐོན་པོ་ལྟ་སྐད་མཐོན་པོ་དེ་འདྲ་བཤད་བསྡད་མཁན་ཞིག་འདུག་བ། འོ་རྫོགས་ཆེན་དང་ཕྱག་ཆེན་རེད་ཟེར་ནས། དེ་ཡང་མ་རེད། ཤེས་སོང་ཨ། ད་ག་རེ་ཉམས་ལེན་ངོ་མ་དེ། དཔེ་ཆ་སློབ་སྦྱོང་ཡག་པོ་བྱས། མདོ་སྔགས་རབ་འབྱམས་དང་བཅས་པ་ཐམས་ཅད་ལ་ཐོས་པ་ཕྱོགས་མེད་དུ་བྱས། རེད་འདུག་བ། འོ། དེ་ནས་ཐོས་པ་ཕྱོགས་མེད་དུ་བྱས་བཞག་པའི་དོན་དེ་དེ་ག་ས་བཞག་བཞག་པ་མ་ཡིན་པར་དཔེ་ཆ་ནང་ལ་ལྷག་སོང་བ་དང་དེབ་ནང་ལ་ལྷག་སོང་བ་དང་། འོ་དེང་སང་ག་རེ་ད། དེ་ཨའི་པེཌ་ནང་ལ་ལྷག་སོང་བ་དང་། ཨའི་ཕོན་ནང་ལ་ལྷག་སོང་བ། དེ་འདྲ་མ་དེང་སང་ཚོགས་པ་ཚོགས་པའི་སྐབས་སུ་ལ་ཨའི་པེཌ་དེ་སང་འདོན་པ་འདོན་ག་བྱེད་ཀྱི་འདུག་བ། ད་ལྟ་བེ་ཊི་རི་རྫོགས་སོང་དེ་ཚར་རེད། དེ་མི་འདུག་ག་ དེ་ཚར་རེད་ད། སྔོན་མ་ང་ཚོ་ཕ་གི་དགོན་པ་ནང་ལོགས་ཡ་དགྲ་ཆོས་འདོན་པ་རེད། དེ་ཚོ་ཁ་ཤས་ཤིག་ཡོད་རེད། དགྲ་ཆོས་འདོན་པའི་སྐབས་སུ་དང་པོ་ཨེ་ནི་ཨེ་ཟློག་ཨེ་ཟློག་ཨེ་ཟློག་ཟློག་ཟློག་ཟེར་སྐད་ཞེ་པོ་བརྒྱབ་ནས་སྔགས་ཐམས་ཅད་རལ་འགྲོ་ས་རེད་བསམ་བསམ་འདོན་པ་རེད། གློག་ཤི་སོང་བ་རེད། འཇམ་ཐིང་ངེ་རེད། དེ་ད་ག་རེད། སྔགས་ཁོ་རང་བརྡུང་བསྡད་པ་རེད་མ་གཏོགས་སྐད་ཅིག་རང་མི་འདུག་ཟེར། ཏག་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 འོ་དེ་རེད། འོ་དེ་ཡུང་ང་ཡང་ཡོད་རེད། འོ་དེ་ཡིན་དུས་གློག་དང་འཕྲུལ་ཆས་ལ་ཡང་ཞེ་དྲག་ཡིད་ཆེས་ཡ་མི་འདུག་ག་ཞབས་འདྲེན་ཞུ་གི་རེད་ད། སྒོམ་ཆེན་ཞབས་འདྲེན་ཞུ་ཡ་ཉེན་ཁ་ཡོད་རེད་དོ། རེད་འདུག་ག་དེ་ནས་ཅིག་ཡིན་མདོག་ཁ་པོ་ཞེ་པོ་ཅིག་རྩ་བ་དེ་ཅོ་ག་ཅིག་ནོར་གློག་ཤི་ས་ཡ་ང་གློག་ལ་ཟིན་རྒྱུ་མ་བྱུང་ཟེར་ན། དེ་ཡག་པོ་བྱུང་མ་སོང་ང་། འོ་དེ་ཡིན་མ་རེད། དེ་ཡིན་དུས་རྩ་བ་བློ་ལ་ཟིན་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རྩ་བ་བློ་འཛིན་བྱེད་ཡ་དེ། ཕན་ཐོགས་ཆེན་པོ་ཡོད་རེད། ང་ཚོ་རྒྱུད་སྡེ་ཆོ་ག་ཞིག་འདོན་པ་ཡིན་ན་ཡང་ཕག་མོ་གི་རྒྱུད་སྡེ། བདེ་མཆོག་གི་རྒྱུད་སྡེ་ལ་སོགས་པ་བློ་ལ་ཡོད་ཡོང་པའི་སྐབས་སུ་དེ་འདོན་པ་འདོན་པའི་སྐབས་སུ་དེ་ནས་དེའི་བདག་བསྐྱེད་པ་མདུན་བསྐྱེད་པ་བུམ་པ་བསྐྱེད་པ་ལ་སོགས་པ་དང་དེ་ནས་དབང་བཞི་གི་རིམ་པ་མར་ལེན་སྟངས་དེ་ཚོ་གྲས། ཨོ་དེ་ཚོ་གྲས་དེ་ཆ་ཚང་དེ་ཡིད་ཀྱི་དམིགས་པ་གི་ཐོག་ནས་འགྲོ་ཡོང་དུས་ཙམ་པ་ལ་ཚིག་དང་ཐ་སྙད་དཔེ་ཆ་ལ་དཔེ་རིས་ལ་ལྟ་མ་དགོས་པ་ཕན་ཐོགས་ཆེན་པོ་ཡོད་རེད། དེ་དམིགས་པ་གསལ་པོ་ཡོང་ཡག་རེད་དོ། བསྐྱེད་རིམ་གྱི་དམིགས་པ་གསལ་པོ་ཡོང་ཡག་རྫོགས་རིམ་གྱི་དམིགས་པ་གསལ་པོ་ཡོང་ཡག་ཆེད་དུ་བློ་ལ་སེམས་ཤོག་ཟེར་གྱི་ཡོད་རེད་མ་གཏོགས་གཞན་དོན་དག་གང་ཡང་མི་འདུག་བ། དེ་དང་དེ་འདྲ་བ་སྤྱོད་འཇུག་ཡིན་ན་རེད། ད་ག་ནང་བཞིན་གྱི་གཞུང་ཆེན་བཀའ་པོད་ག་རེ་བལྟས་པ་ཡིན་ན་དེ་ཚོ་ཐམས་ཅད་དེ་བློ་ལ་བྱང་ཞིང་ཆུད་པ་ཡོད་ན། དེ་ནི་གཅིག་ཁོ་དུས་ཚོད་འདྲ་བོ་ཐུན་འདྲ་བོ་ཅིག་བཟོ་མ་དགོས་པ་ཅིག་ག་དུས་ཁོམ་པ་དང་ག་དུས་དལ་བ་འགྲོ་འདུག་གང་གི་སྐབས་སུ་ཡིན་ན་ཡང་དེ་ནི་དེ་དཔེར་ན་ལེའུ་རེ་རེ་རྩ་གཅིག་གི་བློ་ལ་སྐྱོར་ནས་བསམ་བློ་བཏང་ཐུབ་ན་ཁ་འདོན་ཡག་ཤོས་དེ་ཆགས་ཀྱི་འདུག་བ། འོང་དཔེ་ཆ་ལྟ་བ་ཡག་ཤོས་དེ་ཆགས་ཀྱི་འདུག་བ། དེ་ལ་གོ་བ་ཅིག་བཏང་དེ་ལ་བསམ་བློ་ཅིག་བཏང་ན། དེ་བཞིན་དུ་དཔེ་ཆ་ཅིག་ཁུར་ནས་འགྲོ་མ་དགོས་པ་དེ་ཕན་ཐོགས་ཆེན་པོ་འདུག་བ། ཨའི་པེ་ཌི་དང་ཨའི་ཕོན་ཁྱེར་ནས་འགྲོ་མ་དགོས་པ་དེ་ཕན་ཐོགས་ཆེན་པོ་རེད་ད། འོ་དེ་འདྲ་ཡིན་དུས་ཐོས་པ་བྱེད་ཡ་དེ་རེད། ད་དེ་གི་དོན་དེ་བསམ་པ་ཡང་ནས་ཡང་དུ་དེ་ལ་བརྟག་ཅིང་དཔྱད་དགོས་ཀྱི་འདུག་བ། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་བཅོམ་ཟེར་ཕྱག་ཆེན་སྨོན་ལམ་ན་ཡོད་པ། ཐེ་ཚོམ་གྱི་མུན་ནག་སེལ་ཡ་ལ་ཐོས་དོན་དེ་ལ་ཡང་ནས་ཡང་དུ་དེ་ནས་དཔྱད་པ་ཕྲ་རགས་ཀྱི་ཐོག་ནས་བསམ་དགོས་པ་རེད་འདུག་བ། དེ་ལྟར་ཐོས་དོན་དང་བསམ་དོན་གཉིས་ཀྱི་གཏན་ལ་ཕབ་པའི་དོན་དག་དེ་དེ་ནི། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ་སོ་ད་སེམས་ལ་ཚུར་སྦྱར་བ་རེད། རེད་འདུག་བ། དཔེ་ཆ་ནང་ལ་གོ་བ་ལ་བསམ་བློ་བཏང་མ་དགོས་པ། རིགས་པའི་གི་ཐོག་ནས་བསམ་བློ་བཏང་མ་དགོས་པ། ལུང་གི་ཐོག་ལ་སྐྱབས་སུ་བསྟེན་མ་དགོས་པ་བྱས། དེ་ནི་ཁོ་སེམས་རྒྱུད་ལ་སྦྱར་ཚར་བའི་སྐབས་སུ་དེ་ནི་ཆུ་དང་འོ་མ་འདྲེས་པ་ལྟ་བུ། རེད་འདུག་བ། འོ་དེ་ནི་རྟོགས་པ་རྒྱུད་ལ་སྐྱེ་ཡོང་བའི་སྐབས་སུ་ལ་དེ་ནི་ལག་པའི་མཐིལ་ལ་སྐྱུ་རུ་ར་བཞག་པ་ནང་བཞིན་འཁོར་འདས་ཀྱི་ཆོས་ཐམས་ཅད་ཇི་བཞིན་དུ་གསལ་པོར་མཐོང་ཐུབ་པ། ད་དེའི་སྐབས་སུ་ལ་དྲང་དོན་ངེས་དོན་དགོས་ཀྱི་ཡོད་མ་རེད། དེ་རེད་འདུག་བ། དེ་ནི་གཅིག་གི་བརྗོད་བྱ་དང་རྗོད་བྱེད་ཀྱི་རྣམ་གཞག་ལ་དེ་བཞག་དགོས་ཀྱི་ཡོད་མ་རེད། ད་ཡིན་ལུགས་ཀྱི་གནས་ཚུལ་ལ་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་ཡིན་ལུགས་ཀྱི་ནང་ནས་ཤར་གྱིན་གདའ་ཟེར་འདུག་བ། འོ་ད་ཡིན་ལུགས་ཀྱི་ནང་ནས་ཤར་གྱི་འདུག་ཟེར་ཡ་དེ་ཡིན་ལུགས་དེ། ཐ་སྙད་དང་མ་འདྲེས་པ། བརྗོད་བྱའི་བརྗོད་བྱ་དང་འདྲེས་མ་དགོས་པ། དཔེ་དང་རིགས་པ་ལ་སོགས་པ་དང་འདྲེས་མ་དགོས་པ། རྗེན་པར་ཤར་གྱི་འདུག་གསལ་བར་ཤར་གྱི་འདུག་ངོ་། ཕ་རོལ་དངོས་གནས་ཀྱི་ཁོ་རང་མིག་གིས་གཟུགས་དངོས་སུ་མཐོང་བ་ལྟ་བུ། འོ་དེ་འདྲ་ཞིག་ད་མཐོང་ཡ་ཡོད་པ། རྟོགས་ཡ་ཡོད་པ། ཉམས་སུ་མྱོང་ཡ་ཡོད་པ། འོ་ད་དེ་འདྲ་ཞིག་དེ་རེད། ད་སྒྲུབ་པ་དེ་རེད་འདུག་བ། སྒྲུབ་པའི་དུས་སུ་ཉམས་ལེན་གྱི་རྟེན་འབྲེལ་འགྲིག་པ་གསུམ་པ་དེ་ད་ནུས་པ་ཆེན་པོ་འདུག་བ། ཚིག་དེ་ཚོ་དེ་ཡིན་དུས་ང་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ད་འདུག་བ། དཔེ་ཆ་ལྟ་དགོས་ཀྱི་འདུག་བ། དཔེ་ཆ་ལྟ་དགོས་ཀྱི་འདུག་དཔེ་ཆ་བལྟས་པའི་དོན་དག་བསམ་དགོས་ཀྱི་འདུག་དེ་སེམས་ལ་སྦྱར་དགོས་ཀྱི་འདུག་བ། འོ་དེ་མ་གཏོགས་དེ་ག་ཚོད་དཔེ་ཆ་ལྟ་ནས་མ་བསྡད་ན་རི་ཁྲོད་ཅིག་ལ་མཚམས་བསྡད་ཀྱི་ཡིན་ཟེར་ན་དཀའ་ལས་ཁག་པོ་རེད། ཡང་མིན་ན་ནི་བླ་མ་ཁྱད་པར་ཅན་ཅིག་ལ་ཡར་བསྟེན་བྱས་ནས་དེ་ནས་ཐ་སྙད་དང་ཚིག་དང་རྗོད་བྱེད་ལ་འབྲེལ་མ་དགོས་པ་རྟོགས་པ་དོན་གྱི་ཉམས་ལེན་གྱི་ཐོག་ནས་བླ་མ་ཐབས་ལ་མཁས་པའི་གི་གདུལ་བྱ་སྐྱོང་མཁས་པ་དཔེར་ན་མར་པ་དང་མི་ལ་འོ་དེ་འདྲ་པོ་ཅིག་ཡོད་པ་ཡིན་ན་གནས་ཚུལ་ལོགས་ཀ་རེད། དེ་མིན་ན་འོ་བསྟན་པ་སྤྱི་སེམས་ཀྱི་དབང་དུ་བྱས་ཡོང་པའི་སྐབས་སུ་ལ་དང་པོ་ང་ཚོ་ཐོས་པ་ཕྱོགས་མེད་དུ་བྱེད་དགོས་ཡ། དེའི་སྟོབས་ཀྱིས་བསམ་པ་བྱེད་དགོས་ཡ། དེའི་ཐོག་ནས་སྒོམ་པ་བྱེད་དགོས་ཡ། ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ལ་བརྟེན་ནས་འགྲོ་དོན་ཕྱོགས་མེད་དུ་རྒྱས་ཐུབ་ཡ་གི་ནུས་པ་དེ་དེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ལ་སྒྲུབ་པའི་དུས་སུ་ཉམས་ལེན་གྱི་རྟེན་འབྲེལ་འགྲིག་པ། གསུམ་པ་དེ། རྟེན་འབྲེལ་གསུམ་པ། ད་རྟེན་འབྲེལ་ཟེར་ཡ་དེ་ཡི་ཚིག་ནི་ཡག་པོ་འདུག་བ། རྟེན་འབྲེལ་རྟེན་འབྲེལ་རྟེན་འབྲེལ་ཟེར་ཡ་དེ། ད་བཞི་པ་དེ་གང་རེད། འགྲོ་དོན་གྱི་དུས་སུ་གཞན་ཕན་གྱི་རྟེན་འབྲེལ་འགྲིག་པ། ད་སེམས་ཅན་གྱི་དོན་བྱས་པ་རེད། དེ་འདྲ་ཅིག་གི་ཐོས་བསམ་ད་ལྟ་འདི་ཞེན་ལོག་གི་རྟེན་འབྲེལ་དང་གཅིག་ད་ག་ནང་བཞིན་ཉམས་ལེན་གྱི་རྟེན་འབྲེལ་དང་གཉིས། འོ་དེ་ནས་སྒྲུབ་པའི་རྟེན་འབྲེལ་དེ་གསུམ་དེ་སྔོན་དུ་མ་འགྲོ་ན་འགྲོ་དོན་བྱེད་ཀྱི་ཡིན་ཟེར་ན་དེ་ནི་དཔེ་ཆ་ལ་ཐུག་པ་རེད་ད། རེད་འདུག་བ། དེ་འགྲོ་དོན་ཟེར་མཁན་དེ་དཔེ་ཆ་ལ་གོ་བ་རེད། སྦྱིན་བདག་མང་པོ་བསྡུ་ཡ། དངུལ་མང་པོ་བསྡུ་ཡ། ཕྱུག་པོ་བཟོ་ཡ། འོ་དགོན་པ་རྫིག་པོ་བཟོ་ཡ། དགོན་པ་ཕྱི་ལོགས་ལ་གསེར། ནང་ལ་གསེར། ཆ་ཚང་གསེར། གང་བསམ་ཅི་ལ་བླ་མ་ཁོ་རང་གི་གཟིམ་ཆུང་ནང་ལ་ཆ་ཚང་གསེར། རེད་འདུག་ག་འོ་དེ་འདྲ་ཆགས་ཡ་དེ་དཀར་ཡོལ་དང་སྡེར་མ་དང་ཆ་ཚང་གསེར། དེ་གཞན་དོན་འཕྲིན་ལས་མ་རེད་བ། འདི་སྐབས་སུ་ལ་གཞན་དོན་འགྲོ་དོན་གྱི་དོན་གཞན་ཕན་ཟེར་ཡ་དེ་ཐབས་ལ་མཁས་པའི་ཐོག་ནས་རང་ཉིད་ཀྱི་རྟོགས་པ་མཐར་ཕྱིན་བྱས་ནས་སྒྲོ་འདོགས་སེམས་ནང་ཆོད་ཚར་བའི་སྐབས་སུ་ལ་དེ་ནས་སེམས་ཅན་གཞན་རྗེས་སུ་འཛིན་ཐུབ་པ། རེད་འདུག་བ། འོ་དེ་འདྲ་བྱས་ཡོང་དུས་ཙམ་པ་ད་དེ་བཞིའི་ནང་ནས་དེ་གལ་ཆེ་ཤོས་དེ་དང་པོ་ག་རེ། དེ་ནས་བླ་མ་རེད། ད་ངས་ད་ལྟ་ཞུ་དགོས་ཡ་དེ་རྟེན་འབྲེལ་བཞི་གི་ནང་ནས་དང་པོ་དེ། དེ་རིང་བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་པའི་གི་ངའི་སྐད་ཆ་ཚང་མ་དེ་འཕྲོས་པའི་འཕྲོས་གཞུང་དེ། དེ་ནི་བླ་མ་རྩ་ནས་གྲོལ་གྱི་ཡོད་པ་རེད། རེད་འདུག་བ། བླ་མ་ནང་ནས་ཀྱང་རྩ་བའི་བླ་མ་རེད། རྩ་བའི་བླ་མ་ཟེར་ཡ་དེ་ག་བ་བཞག་ཡོད་རེད་ཟེར་ན། ཡལ་ག་ལོ་འདབ་མེད་མཁན། ཤིང་དང་པོ་ཡལ་ག་ལོ་འདབ་སྐྱེས་པ་ཡོང་ས་གི་གཞི་ཡི་རྩ་བ་དེ་ཤིང་གི་རྩ་བ་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་འཇིག་རྟེན་ན་འཇིག་རྟེན་ལས་འདས་པའི་གི་དངོས་གྲུབ་ཐམས་ཅད་དེ་རྩ་བའི་བླ་མ་ལ་བརྟེན་ནས་ཡོང་གི་ཡོད་པ། བླ་མ་དེ་དུས་གསུམ་སངས་རྒྱས་ཡིན་པ་ལ་ད་ང་ཚོ་ཡིད་ཆེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ཞུ་དགོས་ཡ་དེ་བླ་མའི་དྲུང་དུ་མོས་གུས་ཀྱི་རྟེན་འབྲེལ་འགྲིག་པ་དང་གཅིག་དེ་ཐུགས་ལ་བཞག་དགོས་འདུག་བ། འཇིག་རྟེན་བློས་བཏང་གི་དུས་སུ་ཞེན་ལོག་གི་རྟེན་འབྲེལ་འགྲིག་པ་དང་གཉིས། སྒྲུབ་པའི་དུས་སུ་ཉམས་ལེན་གྱི་རྟེན་འབྲེལ་འགྲིག་པ་དང་གསུམ། བཞི་པ་དེ་དེ་ལ་བརྟེན་ནས་ཏན་ཏན་འགྲོ་དོན་གྱི་དུས་སུ་གཞན་ཕན་གྱི་གཞན་ལ་ཕན་པ་ཟེར་ཡ་དེ་ད་བྱང་ཆུབ་ཀྱི་སེམས་མེད་ན་གཞན་ལ་ཕན་པ་ཡོང་གི་མི་འདུག་བ། གཞན་ལ་ཕན་པ་ཅིག་དགོས་ཡོད། གཞན་ལ་ཕན་པ་སྒྲུབ་ཡ་ལ། ག་རེ་དགོས་ཟེར། ལུས་ངག་ཡིད་གསུམ་བསམ་སྦྱོར་མཐའ་དག་དེ་བྱང་ཆུབ་ཀྱི་རླབས་ཆེན་པོ་ལ་སྤྱོད་ཐུབ་པ་ཞིག་དགོས་ཀྱི་ཡོད་རེད། བསམ་སྦྱོར་ཐམས་ཅད་བྱང་ཆུབ་རླབས་ཆེན་པོ་ལ་སྤྱོད་མ་ཐུབ་ན། གཞན་དོན་ཡོང་གི་མ་རེད་དོ། གཞན་ཕན་ཡོང་གི་མ་རེད། གཞན་ཕན་ཟེར་དུས་གཞན་ལ་ག་རེ་ཕན་དགོས་ཀྱི་ཡོད་རེད། ཕན་ཡ་དེ་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་དེ་གི་ཕན་གསུང་གི་ཡོད་མ་རེད། འོ་ན་ག་རེ་གི་ཐོག་ནས་ཕན་དགོས་རེད་ཟེར་ན། རང་ཉིད་ཀྱི་ཚུལ་ཇི་ལྟ་བ་བཞིན་དུ་ཡང་དག་པར་ཉམས་སུ་བླངས་པའི་གི་ཐབས་དེ་གཞན་ལ་ལམ་མ་ནོར་བ། གཞི་མ་ནོར་བ། རྩ་བ་མ་ནོར་བ། ཐབས་མ་ནོར་བ་ཅིག་གི་ཐོག་ནས་སྟོན་བྱས་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཆོས་འདུལ་བ་ནས་འགོ་བཙུགས་ཏེ། གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་ལ་ད་ང་ཚོ་དུས་ཆེན་ཕྱི་ཡི་གནས་ཡུལ་ནང་གི་རྩ་རླུང་ཁམས་གསང་བ་རང་གི་སེམས་དང་དབྱེར་མེད་ཟེར་ཡག་གི་ཐབས་ལམ་ཐབས་ཟབ་མོ་དེ་འདྲའི་གཅིག་གི་ཉམས་ལེན་གྱི་རིམ་པ་ཐམས་ཅད་དེ་གཅིག་གིས་གཅིག་ལ་འགལ་འདུར་མ་སོང་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་གི་ཐོག་ནས། མདོར་ན་མདོ་སྔགས་རབ་འབྱམས་དང་བཅས་པའི་གསུང་རབ་དགོངས་འགྲེལ་ལ་བཅས་པ་ཐམས་ཅད་དེ་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་ཡང་སྒྲིག་ཤེས་ན། གཞན་ཕན་དེ་རེད། རེད་འདུག་མི་འདུག་རེད་འདུག་བ། གཞན་ཕན་ཟེར་ཡ་དེ། དེ་རེད་འདུག་བ་མ་གཏོགས་གཞན་ཕན་ཟེར་བའི་སྐབས་སུ་ལ་དེ་ག་ཚོད་བྱས་ནས་མི་རེ་རེ་གཉིས་རེ་ངོ་སྲུང་ཡ་གི་གཞན་ཕན་མ་རེད་ད། དེ་མ་གཏོགས་ཡང་ངོ་སྲུང་ཡ་གི་སྐད་ཆ་ཞིག་སླེབས་ཡོང་འདུག་བ། འོ་དེ་ད་དེ་རེད། དེ་ངས་ཅིག་ཞུ་དགོས་བསམ་སོང་། དེ་རེད། དེ་ནས་ད། འོ་ན། བླ་མ་ཟེར་མཁན་དེ་དེ་འདྲའི་བསྟེན་དགོས་ཡ་རྒྱུ་མཚན་ག་རེ། རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བཤད་ཡོང་དུས་བླ་མ་འབྲི་གུང་པ་ཆེན་པོ་གིས་ད་བདེ་སྐྱིད་ཐམས་ཅད་བླ་མའི་དྲིན་དུ་ཤེས། བྱས་པ་ཤེས་ན་བདེ་བ་འཕེལ་བའི་རྒྱུ། རེད་འདུག་བ། དེ་ནས། དེ་ཟེར་དུས་ད་བདེ་སྐྱིད་ཐམས་ཅད་བླ་མའི་དྲིན་དུ་ཤེས་ཟེར་དུས་ཚེ་འདི་ལ་བདེ་བ། ཚེ་ཕྱི་མ་ལ་སྐྱིད་པ། བསམ་དོན་ཐམས་ཅད་ཆོས་བཞིན། བདེ་སྐྱིད་ཟེར་བའི་སྐབས་ནོར་ལོངས་སྤྱོད་སྐད་ཆ་བཤད་ཡོད་མ་རེད་ད། ཆོས་བཞིན་སྒྲུབ་པ་ཡིན་ན་བདེ་སྐྱིད་ཡོང་གི་ཡོད་རེད། དེ་རེད་བ། ང་ཚོ་བདེ་སྐྱིད་ཡོང་དགོས་ཀྱི་ཡོད་ན་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་ཆོས་ལུགས་གཅིག་གི་ནང་ལ་འཛུལ་བྱས་ནས་ཆ་བྱད་མ་འདྲ་བ་དང་རྣམ་པ་མ་འདྲ་བ་བཟོ་དགོས་པའི་སྐད་ཆ་མ་རེད། ང་ཚོ་སེམས་དེ་ལ་བཟོ་བཅོས་བཏང་ན་ཆོས་དེ་རེད། ཆགས་སྡང་གི་བློ་དེ་ཉུང་དུ་བཏང་། རེད་འདུག་བ། དགའ་སྡུག་དང་རྐྱེན་ངན་པའི་གི་རྣམ་རྟོག་ཕྱིན་ཅི་ལོག་པ་མ་རུངས་པའི་རྣམ་རྟོག་དེ་ཚོ་འདྲ་དེ་མར་ཉུང་དུ་བཏང་། ཉི་མ་རེ་རེ་བཞིན་དུ་ག་རེ་ཆོས་ཉམས་ལེན་བྱས། དཔེ་ཆ་ག་རེ་བལྟས། སྒྲུབ་པ་ག་རེ། ང་ཚོ་དུས་རྒྱུན་ལབ་ཡ་ལབ་གི་ཡོད་རེད། ཐོས་ཐག་ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་མེད་པ་ཟེར་གྱི་ཡོད་རེད་དེ། འདི་ཚིག་འདི་ནུས་པ་ཆེན་པོ་འདུག་བ། ཐོས་ཐག་ཟེར་དེ་ཞི་དུལ་དགོས་ཀྱི་ཡོད་རེད། ཞི་དུལ་ཟེར་བའི་སྐབས་སུ་ལ་ཞི་མི་དེ་ཙི་ཙི་ག་ས་དེ་ཞི་མི་འགྲོ་འགྲོ་བྱེད་འགྲོ་ཟེར་གྱི་ཡོད་མ་རེད། ཞི་དུལ་ཟེར་བའི་སྐབས་སུ་ལ་ཞི་ཞིང་དུལ་བ། ཞི་དུལ་མ་བྱས་ན་སྐྱོན་ཡོད་པ་ཤེས་ཡོང་དུས་དེ་ནས་རྩུབ་པའི་གི་སྤྱོད་པ་ཐམས་ཅད་སྤང་ཡ། ཞི་དུལ་བྱས་པ་ཡིན་ན་ལུས་ངག་ཡིད་གསུམ་ཞི་ཞིང་དུལ་བ་བྱས་ན་ཡོན་ཏན་ཡོད་པ་ཤེས་ཡོང་དུས་ཙམ་པ་ལ་དེ་ནི་ཞི་དུལ་རང་བཞིན་གྱིས་ཆགས་འགྲོ་གི་འདུག་བ། ཐོས་ཐག་ཞི་ཞིང་དུལ་བ། དེ་ནི་སྒོམ་པའི་རྟགས་ལ་ཉོན་མོངས་ཟད་པ་ཟེར་དེ་ཡོང་གི་རེད། ད་ཉོན་མོངས་ཟད་དགོས་ཀྱི་ཡོད་རེད། རྩ་བ་དེ་བདག་འཛིན་ཟད་དགོས་ཀྱི་ཡོད་རེད། བདག་འཛིན་ཟད་ན་ཉོན་མོངས་ཟད་ཀྱི་རེད། ཉོན་མོངས་ཟད་ན་ལས་ཟད་ཀྱི་རེད། དེ་ཟད་ན་འཁོར་བ་ལ་སྐྱེ་བ་ཟད་ཀྱི་རེད། སྐྱེ་བ་ཟད་པས་སྡུག་བསྔལ་ཟད་ཀྱི་རེད། རེད་འདུག་བ། དེ་ནི་འཁོར་བ་ཟད་པ་རེད་བ། འོ་དེ་འདྲ་ཡིན་དུས་ཀུན་གྱི་རྩ་བ་དེ་ང་ཚོ་དང་པོ་དེ་བདག་ཏུ་འཛིན་པའི་བློ་དེ་ཟད་དགོས་ཀྱི་འདུག་བ། འོ་དེ་ངས་ཟད་པར་བྱེད་ཀྱི་ཡིན་ཟེར་ན། ད་དེ་རིང་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ད་ཁས་ལེན་ཡག་ཤོས་དེ་རེད། བླ་མའི་ཐུགས་དེ་མཉེས་ཀྱི་རེད། མཆོད་པ་ཐམས་ཅད་ནང་ནས་མཆོད་པ་མཆོག་ཏུ་གྱུར་པ་དེ་འདི་རེད། དུས་གསུམ་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་དེ་ལས་ལྷག་པའི་མཆོད་པ་ཡོད་མ་རེད། རེད་དོ། བློ་དཀོན་མཆོག་ལ་གཏད། བློ་བླ་མ་ལ་གཏད། བློ་དམ་པའི་ཆོས་ལ་སོང་ན། འོ་ད་མཆོད་པ་ཡག་ཤོས་དེ་རེད་དོ། རེད་དོ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་མངར་བ། རེག་བྱ་འཇམ་པ་ལ་སོགས་པ་དེ་ཚོ་སྤྲད་དེ་རང་གི་བསོད་ནམས་ཚོགས་རྫོགས་པའི་ཆེད་དུ་ལ་ཕུལ་དགོས་ཀྱི་ཡོད་རེད་མ་གཏོགས་བླ་མ་རྣམས་ལ་དགོས་ཀྱི་ཡོད་མ་རེད། ངས་དུས་རྒྱུན་བཤད་ཀྱི་ཡོད་པ། ང་ཚོའི་སེམས་ལ་ཡ་གཙང་བ་དང་བཙོག་པ། བདེ་བ་དང་སྡུག་བསྔལ། གཙང་དེ་ནས་བཟང་པོ་དང་ངན་པ་ཟེར་མཁན་གྱི་འདུ་ཤེས་ཡོད་ཀྱི་རིང་ལ་ང་ཚོ་མཆོད་པ་ཕུལ་བའི་སྐབས་སུ་ལ་ཡང་དེ་ནས་ཟང་ཟིང་གི་མཆོད་པ་ཕུལ་དགོས་ཀྱི་ཡོད་རེད། མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཕུལ་དགོས་ཀྱི་ཡོད་རེད། དེ་ཡང་དེ་ནས་གཅིག་གི་གཙང་བ་མཛེས་པ་ཡིད་དུ་འོང་བ་གྱ་ནོམ་པ་ཕུལ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་རང་ཉིད་ཀྱི་སེམས་ལ་ང་རང་སེམས་ལ་ཡ་གཙང་བཙོག་གི་འདུ་ཤེས་ཡོད་ན་དེའི་རིང་དེ་ལ་ཡ་གཙང་མ་ཕུལ་དགོས་ཡ་དང་བཙོག་པ་ཕུལ་མི་རུང་བ་ཆགས་ཀྱི་ཡོད་རེད། དགེ་སྡིག་བཤད་པའི་སྐབས་སུ་ལ་ཡང་དགེ་བ་ལ་དགེ་བ་ཡོད་ཀྱི་དགེ་བ་ལ་དགེ་བར་འཛིན་པའི་བློ་ཡོད་ཀྱི་རིང་ལ། རང་ལ་ཡང་རང་གི་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། རེད་འདུག་བ། སྡིག་པ་ལ་སྡིག་པ་ཡིན་པ་གི་འདུ་ཤེས་ཡོད། སྡིག་པའི་སྟོབས་ཀྱིས་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་པ་དེ་ལ་དེ་གི་ཡིད་ཆེས་ཀྱི་ཡོད་ཀྱི་རིང་དེ་ལ་ང་ཚོ་སྡིག་པ་སྤང་དགོས་ཀྱི་ཡོད་རེད། ག་རེ་ཟེར་ན་བདེ་སྡུག་འབྲས་བུ་བདེ་སྡུག་དེ་རྒྱུ་སྡིག་སྡུག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། འོ་དེ་རྒྱུ་དེ་སྤང་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ང་ཚོ་གཉིས་འཛིན་གྱི་བློ་ཡོད་ཀྱི་རིང་ལ་དགོས་ཀྱི་ཡོད་རེད། ད་དགེ་མེད་སྡིག་མེད་ཀྱི་ལྟ་བ་རྟོགས། རེད་འདུག་བ། དགེ་མེད་སྡིག་མེད་ཀྱི་ལྟ་བ་རྟོགས། བདེ་བ་མེད་པ་དང་སྡུག་བསྔལ་མེད་པའི་གི་གནས་ལུགས་རྟོགས་པ་ཡིན་ན་གནས་ཚུལ་ལོགས་ཀ་རེད། སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་དེ་སྐད་ཆ་ཁ་ཁ་རེད། དེ་མ་རེད་བར་དུ་ལ་ད་ང་ཚོ་དེ་དགོས་ཀྱི་ཡོད་པ་ཡིན་དུས་བདེ་སྐྱིད་ཐམས་ཅད་བླ་མའི་དྲིན་དུ་ཤེས། བྱེད་པ་ཤེས་ན། བྱེད་པ་ཤེས་ན་བདེ་བ་འཕེལ་བའི་རྒྱུ་ཟེར་རེད། ད་བྱེད་པ་ཤེས་ཟེར་དུས་བླ་མ་སྐུ་དྲིན་དྲན་དགོས་རེད་གསུང་བ་རེད། བླ་མའི་སྐུ་དྲིན་དྲན་དགོས་བ། བླ་མའི་སྐུ་དྲིན་དྲན་དགོས་བ་རེད། འོ་བླ་མའི་སྐུ་དྲིན་དྲན་ནས་ད་ལྟ་ང་རང་གི་ཅིག་དགེ་བའི་བཤེས་གཉེན་གྱི་སྐུ་མདུན་ལ་བལྟས་ནས་ད་དཔེ་ཆ་བལྟས་སློབ་སྦྱོང་བྱས། དགེ་བའི་ཕན་ཡོན་བཤད། སྡིག་པའི་ཉེས་དམིགས་བཤད། འོ་སྤང་བླང་གི་རྣམ་གཞག་དེ་ཚོ་བཤད། དེ་བཤད་ཡོང་དུས་ད་སྡིག་པ་ལ་སྡིག་པ་ཡིན་པ་ཤེས་ནས་དེ་སྤང་བའི་གི་ཐབས་ལམ་འགོ་བཙུགས། དགེ་བ་ལ་དགེ་བ་ཡིན་པ་ཤེས་ནས་དེ་སྒྲུབ་པའི་གི་ཐབས་ལམ་འགོ་བཙུགས་པ་རེད། དེ་བཙུགས་ཡོང་དུས་དེ་ཚང་མ་དེ་བླ་མའི་བཀའ་དྲིན་དང་དགེ་བའི་བཤེས་གཉེན་གྱི་བཀའ་དྲིན་རེད་འདུག་བསམ་ཡོང་དུས་རང་ཉིད་ཀྱིས་བླ་མས་གསུངས་པའི་གདམས་ངག་དང་བླ་མའི་བཀའ་དྲིན། བླ་མ་བཀའ་དྲིན་གང་གི་ཐོག་ནས་བཤད་ན་བླ་མའི་གདམས་ངག་གནང་བ་ལ་བརྟེན་ནས་བཀའ་དྲིན་ཆེ་བ། བཀའ་དྲིན་ཆེ་བའི་རྒྱུ་མཚན་གང་ཡིན་ཞེ་ན། བླ་མས་གནང་པའི་གདམས་ངག་དེ་ཚུལ་བཞིན་དུ་ཉམས་སུ་བླངས་པས་གདམས་ངག་ནས་གསུངས་པ་ལྟར་དུ། སྤང་བྱ་ཟད། བླང་བྱ་རང་ལ་ཐོབ་ནས་སྤང་བླང་གི་རྣམ་གཞག་དེ་ཚོ་མ་འཛོལ་བ་ཞིག་སླེབས་ཡོང་དུས་དེ་ནས་བཤད་པའི་གི་འབྲས་བུ་ཡང་དག་པ་ག་རེ་ཡིན་པ་དེ་ཐོབ་ཐུབ་པ་རང་ལ་ཉམས་སུ་མྱོང་ཡོང་དུས། ཨོ་དེ་འདྲའི་གི་བདག་རྐྱེན་དེ་བླ་མ་ལ་བརྟེན་ནས་བྱུང་བ་ཡིན་དུས་ད་བླ་མ་དེ་བཀའ་དྲིན་ཆེན་པོ་རེད་ཤག་བསམ་པའི་གི་བླ་མ་ལ་དེ་དད་པ་དང་མོས་གུས་སྐྱེ་གི་འདུག་བ། འདུག་མི་འདུག་དེ་འདྲ་ཡིན་དུས་བླ་མ་ལ་ཡང་མོས་གུས་ཁྱད་པར་ཅན་དང་དད་པ་ཁྱད་པར་ཅན་སྐྱེ་བ་ལ་བླ་མས་གསུངས་པའི་གདམས་ངག་དེ་སེམས་ལ་བཞག་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད་འདུག་བ། དེ་མེད་ན་ང་ཚོ་བླ་མ་ལ་ཅི་ལྟར་སྐྱབས་སུ་མཆིའོ་ཟེར་དུས་ཞེན་ཁོག་འདྲ་པོ་ཅིག་འདུག་བ། དེ་ང་ཚོ་ཞེན་ཁོག་མང་པོ་འདུག་བ། ཁ་ཕུ་རུ་འདྲ་པོ་བྱས་ནས་ཅིག་གི་མི་མང་པོ་ནང་ལ་ཡིན་ན་ཡང་ངའི་བླ་མ་དེ་ཅིག་གི་མ་འདྲ་བ་ཅིག་བྱེད་དགོས་ཀྱི་འདུག་བསམ་ན་འདྲ་པོ། ཡར་བཀྱག་དགོས་ཀྱི་འདུག་བསམ་ན་འདྲ་པོ། ཁྲི་མཐོན་པོ་ཅིག་བརྒྱབ་པ་ཡིན་ན་ཡང་འབོལ་གདན་གཉིས་ཡོད་ན་ངའི་བླ་མ་དེ་ལ་ངས་འབོལ་གདན་གསུམ་བརྒྱབ་དགོས་ཀྱི་འདུག་བསམ་པ་འདྲ་པོ། དེ་ལ་གཞན་གྱིས་གུས་ཞབས་མ་བྱས་ན་རང་ཉིད་ཁོང་ཁྲོ་བ་དང་རྩིག་པ་ཟ་བ་ལ་སོགས་པ་དེ་ཚོ་ཡོང་བ་དེ་དེ་བླ་མ་ལ་གུས་པ་ཞུ་སྟངས་མ་རེད་བ། དེར་འདུག་བ། བླ་མ་བཀའ་དྲིན་ཆེ་ཆུང་ཟེར་ཡ་དེ་དེ་བླ་མའི་གི་ད་ཅིག་གི་གདམས་ངག་གནང་པ་དེ་སེམས་ལ་བཞག་ཡོང་དུས་དེ་ལ་དངོས་ཡོད་དེ་འབྲས་བུ་དེ་ཐོབ་ཀྱི་ཡོད་པ་ཡིན་དུས་བདེ་སྐྱིད་ཐམས་ཅད་བླ་མའི་དྲིན་དུ་ཤེས། བྱེད་པ་ཤེས་ན་བདེ་བ་འཕེལ་བའི་རྒྱུ། སྡུག་བསྔལ་བྱུང་ན་སྔོན་གྱི་ལས་སུ་བསམ། ལས་ངན་ཟད་ན་སྡུག་བསྔལ་འབྱུང་དོན་མེད་ཟེར། ད་འདྲེ་གིས་གནོད་སོང་། འབྱུང་པོ་གིས་གནོད་སོང་། ཀླུ་ཡིས་གནོད་སོང་། གདོན་གྱིས་གནོད་སོང་ཟེར་རྒྱུ་མ་ཡིན་པ་རེད་འདུག་བ། ང་ཚོ་ལྷ་འདྲེ་གཞི་བདག་ཟེར་མཁན་དེ་ལ་ཡིད་ཆེས་ཆེན་པོ་ཡོད་རེད། རེད་འདུག་བ། དཔེ་ཆ་མཁས་པ་ཡིན་ན་ཡང་ན་ཡོང་དུས་ཙམ་པ་ལ་མོ་རྩིས་པ་ཅིག་གིས་དང་མོ་བཏབ་མཁན་ཅིག་གིས་ཨོ་དེ་ཁྱོད་གསོན་འདྲེ་ཅིག་གིས་གནོད་འདུག་ཟེར་ན། ཨ་ད་དེ་ལྟས་ངན་ཁོ་ང་གསོན་འདྲེ་ག་ནས་ཐུག་ཡིན་ན་བསམ་ན་འདྲ་བོ་ཅིག་ལམ་སང་མ་གཏོགས་དེ་སྐབས་ལ་དཔེ་ཆ་བསམ་བློ་དེ་ཡོད་མ་རེད། ཡང་བརྗེད་ཚར་རེད། རེད་འདུག་བ། དེ་ཡིན་དུས་སེམས་ལ་འཛིན་ཆགས་དེ་ད་རུང་བསྡད་བསྡད་པའི་སྐད་ཆ་རེད་འདུག་བ། ད་དཔེ་ཆ་ག་ཚོད་ཅིག་མཁས་པ་ཡིན་ན་ཡང་ཅིག་བདག་མེད་པའི་གནས་ཚུལ་དང་ཅིག་ག་རེ་ཟེར་དགོས་རེད། བདེན་འཛིན་དང་བདག་འཛིན་ཐམས་ཅད་དེ་སྐྱོན་ཡིན་པ་ཤེས་ག་ཚོད་ཅིག་ཧ་གོ་བ་ཡིན་ན་ཡང་ཕ་ནས་སྨད་ར་ཏོག་ཙམ་བཏང་ཡོང་དུས་ཙམ་པ་ལ་ཅིག་འདི་ལ་ཁབ་འདྲ་པོ་ཞིག་ཟུག་བསྡད་ཀྱི་མི་འདུག་བས། ད་གྲི་ད་ཟུག་གི་ཡོད་ཀྱི་མ་རེད། དེ་ག་ཚ་ཞིག་མི་འདུག་བ། ཁབ་འདྲ་པོ་ཞིག་ཏོག་ཙམ་ཟུག་གི་མི་འདུག་བས། ཚ་ཤག་ཤག་ར་ཞིག་མི་འདུག་བ། ཨ་ཁ་ད་དེ་འདྲ་ད་བྱེད་རྒྱུ་མེད་པ་བསམ་བསམ་འདྲ་པོ་ཞིག་ཡང་དེ་ལ་གཉེན་པོ་ཅིག་གིས་བསྟེན་བྱས་ན་ཡང་དེ་ཞིག་རེད་འདུག་བ། མཁས་པའི་སྡིག་པ་ལྕི་ཡང་ཡང་ཟེར་ཏེ་དེ་རེད་བ། ཁོ་རྩེད་མོ་བཏང་ཡོང་དུས་ཡང་ཏོག་ཙམ་ཡང་རུ་ཁ་ཏུ་ཡུན་རིང་པོ་བཞག་གི་མ་རེད་བ། ཡིན་ནའང་ལམ་སང་ཡོང་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་བག་ཆགས་ངན་པ་ཟེར་ཡ་དེ་སྤང་དེ་དཔེ་དཀའ་ལས་ཁག་པོ། ཐབས་བརྒྱ་ཇུས་སྟོང་བྱས་ནས་ང་ཚོ་དཀའ་ངལ་མང་པོ་ཅིག་དང་དཀའ་ལས་མང་པོ་ཅིག་ལ་གདོང་འཛེམ་བྱེད་དགོས་རེད། བཅོམ་ལྡན་འདས་ཀྱིས་ཡང་མེ་ཚོ་སྤུ་གྲིའི་སོ་ཡང་བརྒལ་ནས་ནི་ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར་དུས་ད། དཀའ་བ་མང་པོ་ཞེ་དྲག་སྤྱད་ཡོད་རེད། རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་ལྟ་དང་དཀའ་བ་ག་ཚོད་ཅིག་སྤྱད་འདུག་རེད་འདུག་ག་ཁོང་གི་རྣམ་ཐར་དེ་དང་། འོ་དེ་འདྲའི་བསམ་བློ་དང་ང་ཚོ་མི་ལ་རས་པའི་རྣམ་ཐར་ཟེར་ཡ་དེ་དེ་ག་ཚ་ཅིག་གི་དུས་ཚོད་སྐྱེལ་ཡ་འདྲ་པོ་དང་ཅིག་གླུ་བཏང་ཡ་དང་གཞས་བཏང་ཡ་དང་མགུར་འཐེན་ཡ་གཅིག་པུ་མ་ཡིན་པ་རྣམ་ཐར་ཡིད་ལ་དྲན་དགོས་ཀྱི་ཡོད་རེད། རྣམ་ཐར་དེ་ལ་བརྟེན་ནས་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དང་པོ་ལས་ནག་པོ་སྤྱོད་པའི་གི་རྣམ་ཐར། བར་དུ་ལས་དེ་ནས་ཅིག་དཀར་པོ་སྤྱོད་པའི་གི་རྣམ་ཐར། མཐར་དཀར་ནག་གཉིས་ཀ་དང་བྲལ་བའི་གི་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་པོ་དེ་སྐུ་ཚེ་དེ་ཉིད་ལ་མངོན་དུ་བྱས་པའི་རྣམ་ཐར་དེ་ལ་བསམ་བློ་བཏང་ཡོང་དུས་དཀའ་བ་ག་ཚོད་སྤྱད་འདུག་ལུས་སྲོག་འབེན་དུ་བཙུགས་ནས་གནས་གཡའ་རི་དང་གངས་རི་རྫ་རི་རྣམས་སུ་ལ་ཡ། མཚན་མོ་གཉིད་བཅག་ཉིན་མོ་ཟས་བཅག་བྱས་ནས་དེ་ནས་ཅིག་གྲོངས་སོང་གྲོངས་སོང་ཟེར་ཡ་གི་རྣམ་ཐར་དེ་ད་མང་པོ་བྱུང་ཡོད་རེད། རེད་འདུག་བ། ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་རྫོང་དྲུག་ཡང་རྫོང་220། ཡོངས་སུ་གྲགས་པའི་ཕུག་ཆེན་བཞི་དང་མ་གྲགས་པའི་ཕུག་ཆེན་དེ་ཚོ་ནང་ལ་ཡ་ད་དཀའ་བ་ག་ཚོད་སྤྱད་འདུག་རེད་འདུག་བ། དེ་ང་ཚོ་དེ་འདྲ་ཅིག་མ་བྱས་ན། དུས་ཚོད་སོང་ཅིག་ན་སྐྱིད་པོ་བྱས་ནས་བསྡད་ནས་དེ་འདྲ་ཡོང་དགོས་ན་ད་ཡོང་གི་མ་རེད། རྟོགས་པ་རྒྱུད་ལ་སྐྱེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་སྡུག་བསྔལ་བྱུང་བ་ཡིན་ན་སྔོན་གྱི་ལས་སུ་བསམ་བློ་བཏང་བྱས་ནས་ད་ལས་ངན་ཟད་དགོས་རེད་བ། ལས་ངན་ཟད་པའི་ཐབས་ལ་ད་ཡག་ཤོས་ག་རེ་རེད། དེ་དཔེ་ཆ་ལྟ་ཡ་དེ་རེད། བྱང་ཆུབ་སེམས་སྒོམ་ཡ་རེད། དད་པ་སྒོམ་ཡ་རེད། སྙིང་རྗེ་སྒོམ་ཡ་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། བདག་མེད་པའི་སྒོམ་ཡ་རེད། འོ། དེ་ནས་སྤྲོས་བྲལ་སྒོམ་ཡ་རེད། སྟོང་ཉིད་སྒོམ་ཡ་རེད། ཟུང་འཇུག་སྒོམ་ཡ་རེད། མཉམ་ཉིད་སྒོམ་ཡ་རེད། འོ་དེ་ཚོ་འདྲ། ལྷག་པར་དུ་དེ་ནས་ད་ཡ་གསང་སྔགས་ཟབ་མོ་རྒྱུད་སྡེ་རྣམས་ལ་ཡ་དེ་ནས་ལམ་བསྐྱེད་པའི་རིམ་པ་འབྲས་བུ་རྫོགས་པའི་རིམ་པ་དེ་ཚོ་འདྲ། དེ་ནས་གཉུག་སེམས་ཕྲ་མོ་ཐོག་ལ་སླེབས་ཡོང་བའི་སྐབས་སུ་ལ་དེ་ནས་ད་ཅིག་གི་ཡང་དག་པའི་རྟོགས་པ་ཅིག་སྐྱེ་ཡ་ཡོད་པ་རེད་འདུག་བ། དེ་ནས་ཁོ་སྟབས་གཅིག་ཏུ་ལས་ཟད་ཐུབ་པ་རེད་འདུག་བ། འོ་དེ་མ་གཏོགས་ད་ཡ་སྐྱབས་རྟེན་ཕུལ་ཡིན་ཟེར་ཡ་ཅིག་རིམ་གྲོ་འགྲོ་རོགས་བྱེད་ཟེར་ལབ་པ་ཡིན་ན་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཡིན་དུས་སྡུག་བསྔལ་བྱུང་ན་སྔོན་གྱི་ལས་སུ་སོང་། ལས་ངན་ཟད་ན་སྡུག་བསྔལ་འབྱུང་དོན་མེད། འོ་ད་དེ་ལ་བསམ་བློ་བཏང་ཡོང་དུས་དེ་རིང་ངས་ཞུ་དགོས་ཡ་རྩ་བ་དེ་བླ་མ་ཟེར་མཁན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན། བླ་མ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནི་བླ་མའི་མདུན་ནས་གདམས་ངག་ཐོབ་ཀྱི་ཡོད་པ། བླ་མའི་མདུན་ནས་གདམས་ངག་ཐོབ་ན་ གདམས་ངག་དེ་ཉམས་སུ་ལེན་དགོས་ཀྱི་ཡོད་པ། ཐོས་ལོ་ཙམ་དང་གོ་ལོ་ཙམ་ལ་བཞག་བཞག་པ་མ་ཡིན་པར་རང་གི་སེམས་ཐོག་ལ་སྦྱར་དགོས་པ། སེམས་ཐོག་ལ་སྦྱར་ཟེར་བའི་སྐབས་སུ་ག་འདྲས་སེ་སྦྱར་དགོས་རེད་ཟེར་ན། ཐོས་པའི་ཐོག་ནས་སེམས་ཐོག་ལ་སྦྱར་དགོས་ཡ། བསམ་པའི་ཐོག་ནས་སེམས་ཐོག་ལ་སྦྱར་དགོས་ཡ། སྒོམ་པའི་ཐོག་ནས་སེམས་ཐོག་ལ་སྦྱར་དགོས་ཡ། དེ་སྦྱར་བའི་སྐབས་སུ་ལ་ཡང་རང་ལ་རྟོགས་པ་ཅིག་མ་སྐྱེས་ཀྱི་བར་དུ་མུ་མཐུད་བྱས་ནས་དཀའ་ལས་མང་པོ་ཅིག་ལ་ཡང་ཁྱད་དུ་བསད་ནས། དཀའ་སྤྱད་མང་པོ་ཅིག་ལ་ཡང་བརྒྱུད་རིམ་ནས། སྙིང་རུས་དང་ཞེ་བཅད་ཀྱི་ཐོག་ནས་རང་ལ་རྟོགས་པ་ཨེན་ཙམ་ཅིག་མ་སྐྱེས་ཀྱི་བར་དུ་ངས་འདི་ནས་ཅིག་གི་ལུས་འགུལ་སྐྱོད་མི་བྱེད། ངག་གི་སྨྲ་བརྗོད་མི་བྱེད་བསམ་པའི་གི་དམ་བཅའ་ཆེན་པོ་ཅིག་བྱས་བྱས་ནས་རང་ལ་རྟགས་ཅིག་ཐོན་དགོས་ཀྱི་འདུག་ག་ལ། དེ་གལ་ཆེན་པོ་རེད། དེ་བླ་མའི་སྐུ་མདུན་ནས་ཁས་ལེན་དེ་དགོས་ཀྱི་ཡོད་རེད། ད་རྟེན་འབྲེལ་རེད་འདུག་ག་རྟགས་ཅིག་ཐོན་དགོས་རེད། རྟགས་མ་ཐོན་བར་དུ་ལ་དེ་ག་བྱས་པ་ན་ཉི་མ་འཕུར་སྐྱོད་ཟེར་དེ་ལ། དེ་ཉི་མ་འཕུར་སྐྱོད་ཟེར་བ་ག་དེ་རིང་ད་ག་སང་ཉིན་ད་ག་གནངས་ཉིན་ད་ག་ལོ་གཞུག་མ་ལ་ད་ག་དེ་ཅིག་གི་དཔེ་ཆ་བལྟས་ཡིན་ཟེར་ཡ་ཅིག་བྱས། ཉམས་ལེན་བྱས་ཡིན་ཟེར་ཡ་འདྲ་པོ། ཐུན་བསྐྱལ་ཡིན་ཟེར། མཚམས་བསྡད་ཡིན་ཟེར། ཅིག་གི་རི་བྱ་རླུང་བྱ་བྱས་ཡིན་ཟེར་ནས་མིང་མང་པོ་ཡོད་པ་ཅིག་བྱས། ཡིན་ན་ཡང་ཅིག་གི་ཉམས་ཚད་ལ་ཕན་ཡ་དེ་སོ་སོའི་སེམས་ལ་ཨའོ་ད་ཞེ་སྡང་དེ་ཉུང་ཙམ་ཕྱིན་ཤག་ཁོང་ཁྲོ་དེ་ཡང་ཉུང་ཙམ་ཕྱིན་འདུག་ཕྲག་དོག་དེ་ཡང་ཉུང་ཙམ་ཕྱིན་འདུག་དད་པ་ཡང་ཨེན་ཙམ་ཅིག་སྐྱེས་འདུག་བསམ་བསམ་འདྲ་པོ། བདག་གཞན་མཉམ་བརྗེ་གི་བློ་ཡང་ཕྲན་བུ་ཅིག་སླེབས་འདུག་བསམ་བསམ་འདྲ་པོ། དེ་འདྲའི་གི་རྟགས་ཅིག་མ་བྱུང་བར་མ་བྱུང་བར་དུ་ལ་ང་ཚོ་ཉམས་ལེན་བྱེད་དགོས་ཀྱི་འདུག་བ། དེ་ཞེ་དྲག་གལ་ཆེན་པོ་རེད། རྟགས་ལ་དེ་ལ་ཡང་གསོན་རྟགས་གཤིན་རྟགས་གཉིས་ཡོད་པའི་ནང་ནས་གསོན་རྟགས་དེ་གལ་ཆེ་བ་རེད་གོ། གསོན་རྟགས། གསོན་རྟགས་ཟེར་བའི་ད་ལྟ་གསོན་པོ་ཡོད་པའི་སྐབས་སུ་ལ་ང་རང་ཚོ་གསོན་པའི་སྐབས་དེ་ལ་ཡང་ཆོས་སྒྲུབ་པའི་ཨོ་རྟགས་དེ་འདུག་ད་ཉམས་ལེན་དེ་འདྲ་བྱས་ན་དེ་ལ་འབྲས་བུ་དེ་འདྲ་ཞིག་ཐོབ་ཡ་འདུག་བསམ་པ་ཡིན་ན་རང་སེམས་ལ་བྲོད་པ་སྐྱེ། དགའ་བ་སྐྱེ། སྤོབས་པ་སྐྱེ། གཞན་ལ་ཡང་ད་ནི་བསྐུལ་ཐུབ་པ། མི་འདུག་ག་འོ་དེ་རེད། ད་རྗེ་བཙུན་མི་ལ་རས་པས་ང་ཚོ་རྟག་པར་མགུར་འདོན་གྱི་ཡོད་པ། ཆོས་ཕྱིར་དཀའ་བ་སྤྱོད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་དེ་ག་རེ་ཐོག་ནས་བསྐུལ་དགོས་ཟེར་ན། དེ་ནི་རང་ཉིད་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་སྔོན་དུ་འགྲོ་ནས་དེའི་དབང་གིས་གཞན་འཇུག་ཅིང་བསྐུལ་བ་ལ་དེ་བཀའ་དྲིན་ཡོང་བསྡད་ཡོད་རེད། ད་དེ་རེད་འདུག་ག་འོ། དེ་ནས་དེ་ལ་བརྟེན་ནས་ད་རྗེ་བཙུན་མི་ལ་རས་པ་གིས་ཁོ་རང་རྣམ་ཐར་དེ་གཅིག་བྱས་རེད་གཉིས་བྱས་རེད་ཟེར་བ་མ་ཡིན་པ། སྐུ་ཚེ་དེ་ཉིད་ལ་ཡང་དངོས་གནས་དྲང་གནས་ཀྱི་མངའ་བདག་མར་པ་ལོ་ཙཱ་བ་བསྟེན། དེ་ཡི་མདུན་ནས་གདམས་ངག་ཞུ། དཀའ་བ་ཚ་གྲང་ཁྱད་དུ་བསད། འོ་གནས་དབེན་པ་དེ་ཚོ་གྲས་ལ་ཡང་རི་བྲག་ལ་སོགས་པ་གཡའ་རི་གངས་རི་རྫ་རི་རྣམས་སུ་ཁོ་ན་ལ་བཞུགས། འཇིག་རྟེན་མི་དང་མ་བསྟུན། ལུས་ཀྱི་འགུལ་སྐྱོད་ངག་གི་སྨྲ་བརྗོད་བསམ་བློ་བཏང་ཕྱོགས་ཚང་མ་དེ་འཇིག་རྟེན་པའི་པ་ཁོ་ར་ཕྱི་མའི་གི་ཐལ་བ་བཞིན་དུ་བོར། སྒྲུབ་པ་རྩེ་གཅིག་ཏུ་ཉམས་སུ་ལེན་ནས་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་ལ་གནང་ནས་ད་ལྟ་ཡང་དེ་ནས་རྗེ་བཙུན་མི་ལ་རས་པ་ཟེར་བའི་སྐབས་སུ་མཚན་ཐོས། རྣ་བ་ལ་ཐོས་པ་ཙམ་གྱིས་སེམས་ལ་ཡག་ཅིག་ཐར་པའི་ས་བོན་བཞག་ཐུབ་ཡག་བག་ཆགས་ངན་པ་དེ་རིམ་གྱིས་མར་བྲི་ཐུབ་ཡག་ཨོ་དཀར་པོ་དགེ་བའི་གི་གནས་ལ་ཡག་ཅིག་སྤྲོ་བ་དང་དད་པ་ཨེན་ཙམ་སྐྱེ་ཐུབ་ཡག་དེ་བླ་མའི་གི་རྣམ་ཐར་ཐོས་ནས་ཡོང་གི་འདུག་བ། དེར་འདུག་བ། ཨོ་དེ་ཡིན་དུས་ཙམ་པ་ད་མི་ལ་རས་པའི་རྣམ་ཐར་དེ་ཡང་ནས་ཡང་དུ་ཀློག་དགོས་ཀྱི་ཡོད་པ། བླ་མ་གོང་མའི་གི་རྣམ་ཐར་དེ་ཀློག་དགོས་ཀྱི་ཡོད་པ། དང་པོ་དེ་ཚོའི་ཆོས་ཀྱི་ཐོག་ལ་སློབ་སྦྱོང་ག་འདྲ་བྱས་ཤག་བསམ་པ་ག་འདྲ་བྱས་འདུག་སྒོམ་པ་ག་འདྲ་བྱས་འདུག་དཀའ་བ་བརྒྱ་ཕྲག་ཁྱད་དུ་ག་འདྲ་བསད་འདུག་དེ་ཚང་མ་ཡང་ཁོ་རང་ཚོའི་དོན་དག་མ་རེད། ང་རང་ཚོའི་དོན་དག་ལ་རེད་འདུག་ག་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ལྟ་17་པའི་བར་དུ་ལ་ཡང་སྐུ་ཡི་ཕྲེང་བ་17་ཕེབས་ཡོད་རེད། སྐུ་འདུག་སེ་བྱས་ནས་རྒས་སོང་བ་རེད་མ་གཏོགས་སངས་རྒྱས་ཀྱི་བསྟན་པ་དང་འགྲོ་དོན་གྱི་ཐོག་ལ་ཡང་རླབས་ཆེ་བའི་གི་དེ་ནི་ཅིག་གི་རྣམ་ཐར་དང་གཟི་བརྗིད་ཆེན་པོ་དེ་འདྲ་ཡོད་བསྡད་པ་དེ་ཚོ་འདྲ་དེ་ཡང་ཡོད་རེད་ཟེར་ནས་བཞག་བཞག་པ་མ་ཡིན་པ་རྣམ་ཐར་ལ་རྗེས་སུ་སློབ་དགོས་ཀྱི་ཡོད་པ། ང་ཚོ་བདག་འཇུག་གཅིག་གི་གསོལ་འདེབས་འདོན་ཡོད་པའི་སྐབས་སུ་ལ་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ་ཆོས་རྗེ་སྒམ་པོ་པ་དུས་གསུམ་ཤེས་བྱ། ཀུན་མཁྱེན་ཀརྨ་པ་ཆེ་ཞིང་ཆུང་གི་བརྒྱུད་པ་འཛིན་རྣམས་དང་། འབྲི་སྟག་ཚང་སོགས་དཔལ་ལྡན་འབྲུག་པ་སོགས། ཟབ་ལམ་ཕྱག་རྒྱ་ཆེ་ལ་མངའ་བརྙེས་པའི། མཉམ་མེད་འགྲོ་མགོན་དྭགས་པོ་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བཀའ་བརྒྱུད་བླ་མ་རྣམས། བརྒྱུད་པ་འཛིན་ནོ་ཟེར་ད་ཚིག་འདི་འདུག་བ། བརྒྱུད་པ་འཛིན་ནོ་ཟེར་བའི་ག་རེ། བླ་མ་གོང་མ་ཚོ་གིས་ཐོས་བསམ་སྒོམ་གསུམ་ག་རེ་གནང་ཡོད་པ་དེ་དེ་ངས་དེ་བྱེད་ཀྱི་ཡིན་ཟེར་དུས་ཁས་ལེན་བྱེད་དགོས་ཀྱི་འདུག་བ། འདུག་མི་འདུག་རྣམ་ཐར་འཛིན་ནོ། རྣམ་ཐར་འཛིན་གྱི་ཡིན་ཟེར། རྣམ་ཐར་ངས་བྱེད་ཀྱི་ཡིན་ཟེར། སྒྲུབ་ཀྱི་ཡིན་ཟེར། ངས་དེ་རིང་ནས་བཟུང་སྟེ་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཀྱི་ཡིན་ཟེར། སློབ་སྦྱོང་བྱེད་ཀྱི་ཡིན། ཉིན་མོ་ཡང་དངོས་གནས་ལས་བཅག་མཚན་མོ་གཉིད་བཅག་ཟེར་ནས་ངས་ཐོས་བསམ་ཅིག་མ་བྱས་ན། བསམ་བློ་ཞིག་བཏང་དགོས་འདུག་ང་ཚོ་ཐོས་བསམ་ཅིག་མ་བྱས་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ག་དུས་ཤི་ཡོང་ན་ངེས་པ་མི་འདུག་དེ་རིང་ང་གཟུགས་པོ་ཐང་པོ་ཡོད་བསམ་ན་ཕན་གྱི་མི་འདུག་རེད་འདུག་ག་ཨ་ད་ཧོབ་ཏེ་ཁ་ཅིག་ལ་ན་ནས་འགྲོ་ཡ་སྲིད་པ་རེད། འོ། སང་ཉིན་གནངས་ཉིན་ཙམ་གྱིས་མ་གཏོགས་ཚེ་ངེས་པ་མེད་པ། ང་ཚོ་ག་དུས་ཤི་ཡོང་ངེས་པ་ནི་མི་འདུག་ད་ད་ལྟ་གསོན་པོ་ཡོད་པའི་སྐབས་འདི་ལ་དུས་ཚོད་ཏོག་ཙམ་ཡོད་པའི་སྐབས་འདི་ལ་ཡང་བསམ་བློ་ཅིག་བཏང་བྱས་ནས། བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། བླ་མ་ལ་མོས་གུས་རྣམ་པར་དག་པ་ཞིག་སྐྱེས། ཉིན་མཚན་ལྟོས་མེད་ལ་ཡང་བླ་མ་ཡིད་ལ་སྒོམ། བླ་མའི་མཚན་ནས་འབོད། དེ་འབོད་པ་ཙམ་མ་ཡིན་པར་རང་གི་སེམས་དེ་ཡང་ཆོས་དང་ག་ཚོད་ཡིན་ན་ཕར་འབྲེལ་ཐུབ་ཐུབ་བྱས། རེད་འདུག་ག་ཆགས་སྡང་གི་བློ་རེ་རེ་སྐྱེས་སོང་ན་ཡང་ཨོ་དེ་ཆགས་སྡང་གི་བློ་སྐྱེས་སོང་ཨ་ཟེར་ནས་ལམ་སང་དང་པོ་ངོས་འཛིན་བྱེད་ཐུབ་ཡ་བྱས། དེ་བྱེད་ཐུབ་པ་ཡིན་ན་ག་རེ་ཕན་ཡོད་རེད་ཟེར་ན། ཆགས་སྡང་གི་བློ་དེ་ཡུན་རིང་པོ་མ་བསྡད་ཡ་ཐབས་ཤེས་ཡོད་རེད། དེ་ཐབས་ཤེས་དེ་རེད་བ། ཡུན་རིང་པོ་བསྡད་ཀྱི་མ་རེད། ལམ་སང་གཉེན་པོའི་སྟོབས་ཀྱིས་བག་ཡོད་དྲན་ཤེས་ཀྱི་ཐོག་ནས་དེ་ཆགས་སྡང་ལ་ཆགས་སྡང་ཡིན་པ། ཆགས་སྡང་གི་བློ་སྐྱེ་བ་ཤེས་ཡོང་དུས་ཁོ་སྐད་ཅིག་དེ་ཉིད་ལ་ཆགས་སྡང་གི་བློ་དེ་མར་ཞི་འགྲོ་གི་འདུག་བ། དེ་འདྲའི་ཟེར་ནས་སོ་རྒྱབ་བྱས་ནས་མུ་མཐུད་ནས་ལྟ་གི་ཡིན་ན་རིམ་པས་བཞིན་དུ་ཁོ་ཡར་འབུར་དོད་ཡག་གི་ཆགས་སྡང་གི་བློ་འབུར་དུ་ཡར་དོད་ཡག་གི་བློ་དེ་མར་ཇེ་ཉུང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 ་ཇེ་སོ་ཇེ་སོ་ཇེ་སོར་འགྲོ་གི་རེད། དེ་འགྲོ་ཡོང་དུས་དེ་ནས་གཉེན་པོའི་གི་སྟོབས་ཀྱི་ཡོན་ཏན་དེ་གོང་འཕེལ་གོང་འཕེལ་ལ་སོང་། ཉོན་མོངས་པའི་གི་བློ་ཡི་དྲི་མ་ཐམས་ཅད་དེ་ཇེ་ཟབ་ཇེ་ཟབ་མར་དམའ་རུ་དམའ་རུ་དམའ་རུ་འགྲོ་ཡོང་དུས་དེ་ནས་དེ་སྐབས་ལ་ག་རེ་ཟེར་བ་རེད། དེ་ལམ་ལ་བརྟན་པ་ཐོབ་པ་ཟེར་བ་རེད་ད། ད་ལམ་ལ་བརྟན་པ་ཐོབ་པ་རེད། དེང་སང་མ་སོང་ན་དེ་ནི་out of danger zone ཟེར་དེ་རེད་ད། རེད་འདུག་བ། ད་danger zone ནས་མར་ཕྱི་ལོགས་ཐོན་ཚར་བ་རེད། ད་ཉེན་ཁ་མེད་པ་རེད། དེའི་བར་དུ་ལ་ལྟ་བ་མཐོན་པོ་ག་ཚོད་ཅིག་བཤད་བསྡད་པ་ཡིན་ན་འདྲེད་ཐག་ཅིག་ཤོར་བའི་སྐབས་སུ་ལ་རྐུབ་གྲ་མ་བརྡབ་གི་རེད། འདུག་ག་འོ། དེ་རྐུབ་བརྡབ་ཚར་བའི་སྐབས་སུ་དེ་རྐུབ་བརྡབ་སྟངས་དེ་སྡུག་པོ་ཅིག་བརྡབ་གི་རེད་འོ། འོ་དེ་འདྲ་ཡིན་དུས་གཟབ་གཟབ་བྱེད་དགོས་རེད། ལྟ་བ་མཐོ་སྙེག་དང་དགོངས་པ་མཐོ་སྙེག་གིས་ཕན་གྱི་མ་རེད། རྒྱལ་བའི་བསྟན་པ་དང་འཇུག་པའི་ལམ་གྱི་རིམ་པ་དེ་ང་ཚོ་གོ་རིམ་བྱས་ནས་འགྲོ་ཐུབ་པ་ཡིན་ན། འོ་ད་དེ་ང་རང་ཚོ་བཤད་གྲྭ་བ་གཅིག་པུ་སྐད་ཆ་མ་རེད་ད། ཆ་ཚང་གི་རེད། རེད་བ། ཐར་པ་དོན་གཉེར་གྱི་བློ་ཡོད་མཁན། བདག་ལེགས་སུ་འདོད་པ་ཟེར། ང་ཡག་པོ་ཡོང་དགོས་ཀྱི་འདུག་ང་དཀའ་ངལ་ཡོང་དགོས་ཀྱི་མི་འདུག་ང་དཀའ་ངལ་ལ་འདོད་པ་མེད། སྡུག་བསྔལ་ལ་འདོད་པ་མེད། ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས། སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་དགོས་བསམ་པའི་རང་གིས་རང་ལ་ཤ་ཚ་ནས་བདག་ལེགས་སུ་འདོད་པ་ཐམས་ཅད་ཀྱི་འགན་འཁྲི་དེ་ཆགས་བསྡད་ཀྱི་ཡོད་རེད། རེད་འདུག་ག་དེ་ནས་བླ་མ་སྒྲུབ་ཡོང་པའི་སྐབས་སུ་བླ་མའི་སྒྲུབ་སྟངས་ཡང་དེ། བླ་མ་སྒྲུབ་སྟངས་ཡང་དེ་རང་རེད། འོ་དེ་རིང་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ལ་ཡང་ང་རང་ཚོ་ཆོས་ཀྱི་བགྲོ་གླེང་འདི་འདྲ་ཞིག་བྱས། རེད་འདུག་ག་ད་ལྟ་འདི་བཤད་བཞག་པ་ཚང་མ་འོ་ན་ང་ལ་ཉམས་མྱོང་བྱས་ནས་བཤད་པ་རེད་པས་ཟེར་ན་མ་རེད། ཉམས་མྱོང་བཤད་པ་གང་ཡང་མ་རེད། ཡིན་ན་ཡང་སོ་སོ་ཡིན་ན་ཡང་དཔེ་ཆ་ནང་ལ་མཇལ། དེ་ནས་འདུག་སེ་བླ་མས་གསུངས་པའི་གདམས་ངག་དེ་ཚོ་སེམས་ལ་བཞག་ཡོང་དུས་ཅིག་སྐབས་རེ་སྐབས་རེ་དེ་འདྲ་རེད་འདུག་བ་བསམ་པའི་གི་ཅིག་གི་ལེགས་པའི་ཕྱོགས་སུ་བསམ་བློ་ཅིག་བཏང་ཡོང་ན་ཡང་དེ་ལ་ཕན་ཐོགས་ཤིག་ཡོད་བསྡད་པ་རེད། དེ་དེ་ནས་གཞན་ལ་དེ་འདྲ་འདུག་ཟེར་ནས་དྲན་གསོ་ཞུས་པ་རེད། དེ་དྲན་གསོ་ཞུས་པ་ཡིན་ན་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་ཀྱི་རེད། མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་དེ་རེད་འདུག་རེད་འདུག་བ། བླ་མ་སངས་རྒྱས་བླ་མ་ཆོས། བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ང་ཚོ་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དགེ་འདུན། བླ་མ་ཡི་དམ། བླ་མ་དཔའ་བོ། བླ་མ་མཁའ་འགྲོ། ཆོས་སྐྱོང་སྲུང་མ་ཐམས་ཅད་གཅིག་ཏུ་འདུས་པའི་བདག་ཉིད་ཡིན་པ་རེད། ཡིན་པ་ལ་ཡིན་པར་ཤེས་པའི་ཐོག་ནས་དེ་ལ་ཡང་ད་ཅིག་གི་བཀའ་དྲིན་གསོབ་དགོས་ཀྱི་ཡོད་རེད། བཀའ་དྲིན་གསོ་བ་ལ་དྲིན་ལན་དེ་ག་རེ་གི་ཐོག་ནས་གསོ་དགོས་ཟེར་ན། བཀའ་བཞིན་རྗེས་སུ་སྒྲུབ་པའི་མཆོད་པས་མཉེས་དགོས་ཀྱི་ཡོད་རེད། བཀའ་བཞིན་རྗེས་སུ་སྒྲུབ་ཟེར་དུས་སྡིག་པ་སྤང་ཤོག་དགེ་བ་སྒྲུབ་ཤོག་སེམས་འདུལ་ཤོག་ཆོས་རྣམ་དག་བྱེད་ཤོག་ཉོན་མོངས་པའི་གི་བློ་ཐམས་ཅད་དེ་མར་ཇེ་ཉུང་གཏོང་ཤོག་ཐར་པ་དམ་པའི་གི་བློ། བྱང་ཆུབ་ཀྱི་སེམས་དང་དད་པ་དང་མོས་གུས་རྟེན་འབྲེལ་གྱི་བློ་དེ་ཚོ་སྤྲད་དེ་ཡར་གོང་འཕེལ་བཏང་ཤོག་ཟེར་གསུངས་ཡོད་རེད། གདམས་ངག་དེ་ལས་ལྷག་པ་གང་ཡང་ཡོད་མ་རེད། དེ་ཚོ་ཐམས་ཅད་རང་གི་སེམས་ལ་ཚུར་སྦྱར་བྱས་ནས་དེ་ནས་ག་ཚོད་ཡིན་ནའང་སྤང་ཡག་ཡར་གོང་དུ་བྱས་པ་ཡིན་ན་ད་མཆོད་པ་དེ་རེད། རེད་འདུག་བ། འོ་ད་དེ་ཞུ་ཡ་ཡིན་དེ་རེད། ད་དེ་ལས་ལྷག་ཙམ་ཞུ་ཡ་གང་མི་འདུག་འོ་ཆོས་ཀྱི་མཆོད་པ་ཟེར་ན་དེ་ཡིན། ང་རང་ཚོ་ཅིག་གྲོགས་ཚངས་པ་མཚུངས་པར་སྤྱོད་པ་ནང་ལོགས་ཡ་གཅིག་གིས་གཅིག་ལ་ཡ་དྲན་གསོ་བཏང་ཡ་ཟེར་ན་དེ་ཡིན། མ་གཞི་ནས་སྤྱིར་བཏང་ད་མཁན་པོ་དགེ་བའི་བཤེས་གཉེན་ཚང་མས་ཀྱི་ད་དཔེ་ཆ་བ་ཚང་མས་མཁྱེན་གྱི་ཡོད་རེད་དེ། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཡིན་པ་ཡིན་དུས་གཅིག་གིས་ཆོས་ཀྱི་མཆོད་པ་ཟེར་མཁན་དེ་ཡང་ནས་ཡང་དུ་ཆོས་ཀྱི་བགྲོ་གླེང་ཟེར་ཡ་དེ་ཡང་ནས་ཡང་དུ་བྱེད་དགོས་པ་ཞིག་རེད་མ་གཏོགས་ད་བཤད་སོང་དཔེ་ཆ་ཁ་རྒྱབ་ཤོག་ཟེར་བའི་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་ལ་གཅིག་གིས་སྤང་གཉེན་གྱི་གཅིག་གི་ཁུག་སོ་དེ་ཚོ་ཚང་མ་དེ་ཕར་མཐར་མ་ཕྱིན་གྱི་བར་དུ་ལ་ང་ཚོ་གཅིག་གིས་གཅིག་ལ་བགྲོ་གླེང་དང་གཅིག་གིས་ད་ག་ནང་བཞིན་གྱི་དེ་ད་དྲན་གསོ་བཏང་ཡ་དེ་གལ་ཆེན་པོ་རེད། འོ་ད་ང་རང་ངོས་ནས་དེ་རིང་ཞུ་ཡ་དེ་ཙམ་ཞིག་ཡིན།